ཀྱི་ཕ་རོལ་ཏུ་ཕྱིན་པ་ལྟར་སྣང་ཕྱག་རྒྱ་ཆེན་པོ་འདོད་པ་དགག་པ་ཞེས་བྱ་བ་སྟེ་བཞི་པའི་སྐབས་ཡིན། དེ་ལ་ཡང་སྔ་མ་འགའ་ཞིག་གོང་དུ་བསྟན་ཟིན་ནས་སླར་ཡང་འདི་ལྟར་གསུངས་ཏེ། སྔ་མ་འགའ་ཞིག་གོང་དུ་བསྟན་ཟིན་ནས་ཁ་ཚང་གི་འཕྲོ། གནས་ལུགས་ཀྱི་དོན་བསྒོམ་པ་ལ་ལུགས་མང་བ་སྣང་གསུངས། གནས་ལུགས་དང་སྟོང་ཉིད་ཀྱི་དོན་དག་སྒོམ་འོང་དུས་སྒོམ་སྟངས་གནས་ལུགས་སྟོང་ཉིད་བྱས་ན་ད། བྱེ་བྲག་སྨྲ་བ་ཡིན་ན་ནི་སྔགས་རྡོ་རྗེ་ཐེག་པའི་བར་གྱི་དེ་ནས་སུ་གིས་བཤད་ན། གཞི་དངོས་པོའི་གནས་ལུགས་དེ་མ་རྟོགས་འགྲོ་དུས་འཁོར་བ་ལ་འཁྱམས་སོང་ནི་རེད། གཞི་དངོས་པོའི་གནས་ལུགས་གང་ཡིན་པ་དེ། འཁྲུལ་བའི་དྲི་མ་ཕྲ་ཞིང་ཕྲ་བ་དང་བཅས་པ་སྤོང་བའི་སྒོ་ནས། ད་དངོས་པོ་གི་གནས་ཚུལ་མཐར་ཐུག་པ་དེ་རྟོགས་འགྲོ་དུས་དེ་གྲོལ་འགྲོ་ལེ་རེད་ཟེར་རྒྱུ་དེ་ཚང་མ་འདྲ་འདྲ་རེད་འདུག་ལ་རེད་ལ། དེ་ནས་དེ་ཡིན་འོང་དུས། དེ་ནས་དེའི་གནད་ཀྱིས་ཚང་མ་གི། དེ་ནས་མཐར་ཐུག་གི་གྲོལ་བ་དེ་དོན་དུ་གཉེར་དགོས་ན་དངོས་པོའི་གནས་ལུགས་སྒོམ་དགོས་ཟེར་འོང་ཟེར་བ་དང་ལ་ཚང་མ་གཅིག་པ་གཅིག་རྐྱང་རེད་འདུག་ལ། དེ་ནས་དེ་ཡིན་དུས་དངོས་པོའི་གནས་ལུགས་སྒོམ་སྟངས་མ་འདྲ་བ་མང་པོ་འདུག་གསུངས་རེད། དེ་ནས་དེ་བཟུང་དུས་དངོས་པོའི་གནས་ལུགས་ངོས་བཟུང་སྟངས་དེ་ཡང་དེ་གྲུབ་མཐའ་སོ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 ་ལས་མི་འདྲ་བ་མང་པོ་འདྲ་ཅིག་རེད་གསུངས་ནི་རེད་ལ། དེ་ཡིན་དུས་གནས་ལུགས་ཀྱི་དོན་བསྒོམ་པ་ལ་ལུགས་མང་བ་སྣང་གསུངས་རེད། དེའི་ནང་ནས་ཉན་ཐོས་ཀྱིས་བདེན་པ་བཞི་སྒོམ་རྒྱུ་དེ་བྱས་འདུག་གསུངས། འདི་ཉན་ཐོས་དེ་བྱེ་མདོ་གཉིས་ལྟ་བུའི་གཙོ་བོ་ཉན་ཐོས་སྡེ་གཉིས་ཀྱི་གྲུབ་མཐའ་དེ་རེད། དེ་ཡིན་དུས་ཉན་ཐོས་སྡེ་གཉིས་ཀྱི་གཞུང་ནང་ལས། དེ་ནས་ད་ལྟ་ཤེས་བྱ་ཐམས་ཅད། དེ་ནས་སོ་སོ་ད་སངས་རྒྱ་ལ་ཉེ་བར་འཁོར་བ་ལ་ཟེར་ན་འཁོར་བ་རྒྱུ་འབྲས་དང་མྱང་འདས་རྒྱུ་འབྲས་ཀྱིས་བསྡུས་པའི་ཆོས་ཚང་མ་དེ་བདེན་པ་བཞིའི་ཁོངས་སུ་བསྡུས་ནས། འཁོར་བའི་ངོ་བོ་ག་འདྲ་རེད་འདུག་སྟེ། དེའི་རྒྱུ་གང་རེད་འདུག་སྟེ། མྱང་འདས་ཀྱི་ངོ་བོ་གང་རེད་འདུག་སྟེ། དེའི་རྒྱུ་གང་རེད་འདུག་སྟེ་ནི་བདེན་པ་བཞི་དེ་འཁོར་འདས་གཉིས་ཀྱི་རྒྱུ་འབྲས་ཀྱི་ཆ་དེ་རེད་འདུག་ལ། དེའི་སྒོ་ནས་བདེན་བཞི་མི་རྟག་16་སྒོ་ནས་དེ་གསུངས་རེད། ཉན་ཐོས་བདེན་པ་བཞི་སྒོམ། སེམས་ཙམ་རྣམ་མེད་སྒོམ་གསུངས། སློབ་དཔོན་ཤཱནྟི་པས། རྩེ་གཅིག་རོ་གཅིག་སྤྲོས་བྲལ་སྒོམ་མེད་དེ། དེ་འདྲའི་རྣལ་འབྱོར་བཞི་ལ་བྱེད་པ་སྣང་གསུངས། དབུ་མ་རང་རྒྱུད་པས་ཟུང་འཇུག་རབ་ཏུ་མི་གནས་པ་ལ་བྱེད་གསུངས། ཐལ་འགྱུར་བས་སྟོང་ཉིད་རབ་ཏུ་མི་གནས་པ་ལ་བྱེད་གསུངས། གསང་སྔགས་རྙིང་མ་བས་ཐེག་པ་རིམ་པ་དགུ་ཡི་མཐར་ཐུག་ཤིན་ཏུ་རྣལ་འབྱོར་ལ་བྱེད་གསུངས། དེ་ནས་གསང་སྔགས་གསར་མ་བས་དབང་བཞི་དང་ལམ་རིམ་པ་གཉིས་ཀྱི་ཡེ་ཤེས་ལ་བྱེད་གསུངས། དེ་ལ་རྒྱུད་ཐ་དད་ཀྱི་དགོངས་པས་དོན་གཅིག་ཀྱང་དམིགས་པའི་རིམ་པ་མི་འདྲ་བ་ཡོད་གསུངས་རེད། དེ་བཟུང་སྟེ་དེ་འདི་ཚོ་ཚང་མ་དེ་ལས། མ་འཁྲུལ་བའི་སྒོ་ནས་དེ་ནི་གཞུང་གི་དགོངས་པ་ཡག་པོ་རེ་རེ་ལེན་ཤེས་ནས། དེ་དེ་བཟོ་སོང་ན་ནི། དེ་ནས་ད་ལྟ་སངས་རྒྱས་དང་གྲུབ་ཐོབ་དགོངས་པ་གཅིག་ཟེར་མི་གི་ཆོས་དང་འགྲོ་བའི་དོན་འགྲུབ་རེ་ཡོད་གསུངས་དེ་གསུངས་རེད། དེ་ནས་ད་ལྟ་ནོར་ས་དང་འཁྲུལ་ས། དེ་ནས་ཐོས་བསམ་གྱི་སྒྲོ་འདོགས་ཡག་པོ་མ་བཅད་ན། དེ་ནས་ནོར་ས་འཁྲུལ་ས་ཡོད་འདུག་ལ་རེད། དེ་དེ་ཡིན་དུས། དེ་ལ་རྒྱུད་ཐ་དད་ཀྱི་དགོངས་པས་དོན་གཅིག་ཀྱང་དམིགས་པའི་རིམ་པ་མི་འདྲ་བ་ཡོད་གསུངས་རེད། སློབ་དཔོན་འཚོ་བྱེད་ཕྱིན་ཅི་མ་ལོག་པའི་དེ་ཁོ་ན་ཉིད་ཅེས་གསུངས། སློབ་དཔོན་རྣལ་འབྱོར་གྱི་དབང་ཕྱུག་འདུལ་བ་པ་ཤིན་ཏུ་རྣམ་པར་དག་པའི་དེ་ཁོ་ན་ཉིད་ཅེས་གསུངས། སློབ་དཔོན་ཀླུ་སྒྲུབ་རིམ་པ་ལྔ་ཡི་མཐར་ཐུག་ཟུང་འཇུག་ཅེས་ཀྱང་གསུངས་གསུངས་རེད། རིམ་པ་གཉིས་ལ་ཕྱག་རྒྱ་བཞི་རུ་བྱས་ན་ལས་ཀྱི་ཕྱག་རྒྱ། ཆོས་ཀྱི་ཕྱག་རྒྱ། དམ་ཚིག་གི་ཕྱག་རྒྱ། ཕྱག་རྒྱ་ཆེན་པོ་ཞེས་ཀྱང་གསུངས་གསུངས་རེད། དེ་ལ་སོགས་པའི་རིམ་པ་མང་པོ་ཡོད་ཀྱང་སངས་རྒྱས་དང་གྲུབ་ཐོབ་དགོངས་པ་གཅིག་གསུངས་རེད། འདི་ཐམས་ཅད་དབང་བཞི་དང་ལམ་རིམ་པ་གཉིས་ཀྱི་ཏིང་ངེ་འཛིན་གྱི་བྱེ་བྲག་ཡིན་གསུངས་རེད། འདིའི་གནད་ཟབ་མོ་གསང་སྔགས་ཀྱི་སྐབས་སུ་འབྱུང་བས་ན་འདི་མི་བཤད་དོ་ཟེར། ད་དེ་བཟོ་འོང་དུས། དེ་གི་སྔགས་ཀྱི་སྐོར་དང་འབྲེལ་བསྡད་ལས་ཀྱི་དེའི་སྐོར་རུ་དེ་ཡོངས་སུ་རྫོགས་པ་དེ་སྤྱི་དང་ཕྱི་རོལ་རེ་འདྲ་ཕྱིན་ཚད་ཅིག་རེད་མ་གཏོགས་པ་ཆོས་ཀྱི་ས་པཎ་གྱི་གསུང་སྟངས་འདི་ད་གསང་སྔགས་རྒྱུད་སྡེ་དང་མཐུན་པ་ཟེར་དུས་ཡིན་གཅིག་མིན་གཉིས་ཀྱི་ཁོ་རང་གསང་སྔགས་ཀྱི་སྐོར་དེ་བཤད་དགོས་ཚར་ནས་བཟུང་དེ་ལས་སྔོན་དུ་ན་ལ། དབང་ཡིན་གཅིག་མིན་གཅིག་ཐོབ་དགོས་གསུངས་འདུག་ལ། དེ་ཡིན་དུས་གོ་རིམ་འགྲོ་སྟངས་འདྲ་སྟེ། དབང་མ་ཐོབ་པ་ལ། དེ་ནས་ད་ལྟ་འདི་གི་ཁྲིད་མི་བྱེད། ཁྲིད་མ་ཐོབ་པ་ལ་གདམས་ངག་མི་འབོགས། གདམས་ངག་མ་ཐོབ་པ་ལ་ལུང་མི་འབོགས་ཟེར་མི་འདུག་བཟོ་ནས། དེ་ནི་འགྲོ་སྟངས་འགྲོ་སྟེ་དང་པོ་སྨིན་བྱེད་ཀྱི་དབང་། དེ་ནས་གྲོལ་བྱེད་ཀྱི་ལམ། གྲོལ་བྱེད་ཀྱི་ལམ། རྒྱབ་རྟེན་གྱི་ལུང་ཟེར་མི་འདུག་དེ་དེ་འདྲ་བྱས་ནས་འགྲོ་སྟངས་དེ་དེ་བཟོ་འདུག་དགོས་དུས། ད་འདི་ཐུབ་པ་དགོངས་གསལ་འདི་དབང་ཐོབ་མ་ཐོབ་ཚང་མ་ལས་ལྟ་ལོག་མཁན་གྱི་བྱས་ནས་མདོ་སྐོར་གྱི་དབང་མ་ཐོབ་མཁན་གྱི་གང་ཟག་ལས་གསུང་སྒྲོས་མི་རེ་མི་ཆེན་ཅིག་གི་ཐོག་ནས་དེ་ནས་བཤད་རྒྱུ་དེ་བཟོས་སོང་རེད། དེ་དེ་ཡིན་དུས་ད་ལྟ་ཡར་ནང་གི་གཞུང་ལུགས་དེ་ཚོ་ཚང་མ་དེ་ དེ་ནས་དམིགས་པའི་རིམ་པ་མི་འདྲ་ས་དེ་འདྲ་ཕྲ་ལ་ཕྲན་བུ་དེ་འདྲ་ཡོད་རེད་དེ། དེ་ནས་གཞུང་སོ་སོའི་དགོངས་པ་ཚད་དང་ལྡན་པ་རེ་ཡང་མི་ལོན། དང་པོ་ཐོས་བསམ་གྱི་སྒྲོ་འདོགས་ཡག་པོ་བཅད་པ་དེ་སྔོན་དུ་སོང་ནས། དེ་ནས་དངོས་ཀྱི་ལག་ལེན་གྱི་ཐོག་ཏུ་དཔེ་དེ་མཚུངས་སུ་རྗེས་གཅོད་པ། དེ་ནས་ཡག་པོ་བཟོ་ལེ་ཡིན་ན་སངས་རྒྱས་དང་གྲུབ་ཐོབ་དགོངས་པ་གཅིག་ཟེར་གྱི་དེ་འདྲ་རེད་དེ་ཡོད་ལེ་རེད་གསུངས་རེད། དེ་ཡིན་དུས་འདི་ཐམས་ཅད་དབང་བཞི་དང་ལམ་རིམ་པ་གཉིས་ཀྱི་ཏིང་ངེ་འཛིན་གྱི་བྱེ་བྲག་ཡིན། འདིའི་གནད་ཟབ་མོ་གསང་སྔགས་ཀྱི་སྐབས་སུ་འབྱུང་བས་ན་འདི་མི་བཤད་དོ་གསུངས། དེ་གོ་མི་བཤད་ཡིན་གསུངས། ད་འདི་དང་རེ་ཞིག་དེའི་སྐོར་དེ་བཤད་མིན་གསུངས་རེད། དེ་ནས་འདི་ཚིག་འདི་སོགས་འདི་སོགས་དང་དེ་བཞིན་དུ། སྡོམ་གསུམ་རབ་དབྱེ་ལྟ་བུའི་གི་ནང་ནས་བྱུང་བསྡད་ལུགས་ཀྱི་དེ་ནས་སྔགས་ཀྱི་སྐོར་གྱི་གོ་བ་ཕྲ་ལ་ཕྲན་བུ་ཕྲ་ལ་ཕྲན་བུ་དེ་འདྲ་ཚོ་བཤད་ཡོད་རེད་དེ། དེ་ཚོ་ཚོ་དེ་ཕལ་ཆེར་གསང་སྒྲོག་གི་དོན་ལ་མི་འགྲོ་མི་དེ་རེད་འགྲོ་ཤག་ས་རེད། དེ་ནས་དེ་ཡིན་དུས་སྡོམ་གསུམ་རབ་དབྱེ་གི་ནང་དུ་ནང་ལ་ཡང་སྔགས་སྐོར་གྱི་དོན་དག་ཡོད་མེད་ཁ་ཤས་ཁ་ཤས་ཚོ་མགོ་ཚོ་མགོ་སོ་དེ་ཚོ་བཙུགས་ནས་ཡང་གསང་སྔགས་ཡིན་པས་འདི་ན་བཤད་མེད་ཟེར་མེད་དེའི་བཟོ་ལྟ་མང་པོ་བྱས་ནས་དེ་འདྲ་ཞིག་གསུང་དགོས་ཡོད་རེད། དེ་ཡིན་དུས་སྡོམ་གསུམ་རབ་དབྱེ་ལྟ་བུ་ཡིན་ན། དབང་ཡོད་མ་ཐོབ་མཁན་གྱི་དེ་ནས་གང་ཟག་ཅིག་ལ་བཤད་སྒང་ན་ཡང་དངོས་བསྟན་དེ་བཤད་ལོང་མཁན་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནས་ཡིན་ན་ཡང་དེ་ནས་སྡོམ་པ་གསུམ་གྱི་ནང་ནས་རིག་འཛིན་སྔགས་ཀྱི་སྡོམ་པ་གི་བརྗོད་བྱ་ཞིབ་ཅིང་ཕྲ་བ་གི་ཐོག་ནས་དེ་ནས་བཤད་ནས་ཅིག་འགྲོ་དགོས་པ་ཡིན་ན་རྒྱུད་སྡེ་གི་གོ་བ་མ་བཤད་རང་བཤད་རེད་འོང་ལེ་རེད་དུས་ལས། དངོས་བསྟན་གྱི་མི་གཞུང་དེ་དེ་འདྲ་ཅིག་ཡིན་ས་རེད་དེ། དེ་ནས་བརྗོད་བྱ་ཕར་རྒྱས་སྤྲོས་བྱས་སོང་ན་སྡོམ་གསུམ་དེ་སྔགས་ཀྱི་བརྗོད་བྱ་ཁྲིག་ཁྲིག་རེད་འགྲོ་མི་འདྲ་ཅིག་རེད་འདུག་ལས། མདོར་ན་ཕྱག་རྒྱ་ཆེན་པོ་ཡིན་ན་གསང་སྔགས་ཉམས་སུ་ལེན་པ་ལས་འབྱུང་དགོས་གསུངས་རེད། དཔེར་ན་གློ་བུར་བ་ལ་སོགས་པ་ལ་དུ་བར་མིང་བཏགས་ཀྱང་མེ་ལས་མི་སྐྱེ་བའི་ཕྱིར་ན་དུ་བ་མཚན་ཉིད་པ་མ་ཡིན་པའམ། བྱ་ཡི་སྐད་མིས་འདོན་ཟེར་ཡང་། བྱ་སྐད་བྱ་ཉིད་ཀྱི་ཁ་ནས་འབྱུང་གི་མིའི་ཁ་ནས་འབྱུང་མི་སྲིད་དོ་གསུངས་རེད། དེ་བཞིན་དུ་ཕྱག་རྒྱ་ཆེན་པོ་སྒོམ་ཟེར་ཡང་རིམ་པ་གཉིས་ཀྱི་ཡེ་ཤེས་ལས་མ་སྐྱེས་པའི་ཕྱིར་ན་ཚེ་འདི་ལ་འཚང་རྒྱ་བའི་ཕྱག་རྒྱ་ཆེན་པོ་དངོས་མ་ཡིན་ནོ་གསུངས་རེད། ད་རྡོག་རྡོག་བྱས་གང་ན། མདོ་མཚན་ཉིད་ཐེག་པའི་གཞུང་བཞི་ག་བྱས་གང་ན་དེ་ལ་ཕྱག་རྒྱ་ཆེན་པོ་གི་ལྟ་ཁྲིད་ཟེར་མི་ཅིག་ཡོད་ད་ལེ་མ་རེད་གསུངས་ལེ་རེད། ཕྱག་རྒྱ་ཆེན་པོ་གི་ཉམས་ལེན་ཕྱག་རྒྱ་ཆེན་པོ་གི་ལྟ་ཁྲིད་དགོས་ན། དེ་ནས་དང་པོ་སྔགས་ཀྱི་དབང་ཞུ། དེ་ནས་རྒྱུད་ཀྱི། དེ་ནས་གཞུང་ནང་ལ་བཤད་དགོས་ལེ་གི་ཏིག་གི་མན་ངག་དེ་དེ་འདྲ་བྱས་ནས་མི་བཞག་དགོས་ལེ་རེད་གསུངས། དེ་དེ་གསུངས་རེད། དེ་ཡིན་དུས་དངོས་མ་ཡིན་ནོ་གསུངས་རེད། འདི་རྒྱུད་སྡེ་རིམ་པ་དེ་ཙམ་ཞིག་མ་ཤེས་ན་མུ་སྟེགས་པའི་ལུགས་ཉན་ཐོས་སེམས་ཙམ་དབུ་མ་པ་གསང་སྔགས་ཀྱི་སྒོམ་གྱི་ཁྱད་པར་དེ་རྣམས་མི་ཤེས་པས་ན། དེ་རྣམས་མུན་སྤྲུལ་དུ་ཉམས་སུ་བླངས་ནས་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་མུ་སྟེགས་ཀྱི་སྒོམ་དང་འདྲ་བ་བག་རེ་མཐོང་བས་དེའི་རྒྱུ་མཚན་གྱིས་བཤད་པ་ཡིན་ནོ་གསུངས། རྒྱས་པར་བླ་མའི་ཞལ་ལས་ཤེས་པར་བྱའོ་གསུངས། གཉིས་པ་མ་འཁྲུལ་བའི་ཤེས་རབ་སྒྲུབ་པ་ལ་གསུམ་སྟེ་ཟེར། ད་དེ་བཟོ་འོང་དུས། འདི། མདོ་དེ་བཤད་འོང་དུས། དེ་ནས། མདོ་ཁོ་རང་གི་གོ་བ་ལྟར་གྱིས་བྱས་ནས་བཤད་འདི་ནས་མི་སྲིད་སྔགས་དེ། དེ་ནས་མི་སྤྲང་མོ་མི་འཐེན་ལུགས་ཀྱི་བཟོ་ལྟ་དེ་ལྟར་སྤྱིར་བཏང་གསུང་གི་དུད་འགྲོའི་སེམས་ཡོད་དེ་ཡིན་དུས་མདོ་ཁོ་རང་མདོ་ལྟར་དུ་བཤད་སྔགས་སྔགས་ལྟར་དུ་བཤད། གཞུང་ག་འདྲ་ཡིན་ན་དེའི་ལྟར་དུ་སེམས་འདི་བྱས་ནས་བཤད་ག་ནས་དེ་དུད་འགྲོའི་སེམས་དུ་འགྲོ་དགོས་ལེ་རེད་གསུངས་རེད། དེ་ཡིན་དུས་དཔེར་ན་འདུལ་བ་ལྟ་བུ་ཅིག་ཡིན་ཁ་བཤད་ན། དེ་དུས་དགེ་ཚུལ་སྒྲུབ་སྟངས་དགེ་སློང་སྒྲུབ་སྟངས་དེ་ནི་འདུལ་བ་གི་བསླབ་བྱ་ཟེར་མི་འདུག་དེ་ཚོ་ཡོངས་སུ་རྫོགས་པ་དེ། དེ་ནི་འདུལ་གཞུང་ཁོ་རང་ལ་གཏུགས་འགྲོ་ནི་རེད་མ་གཏོགས་པ་སྔགས་དེ་མི་མི་ཁུར། དེ་ནས་དེ་བཞིན་མདོ་ལས་བྱང་ཆུབ་སེམས་དཔའི་གི་སྡོམ་པ་ལྟ་བུ་ཅིག་ལེན་ནས་དུད་འགྲོ་བཟོ་དགོས་རྒྱུ་ཡིན་ན། སེམས་ཙམ་ལུགས་ཀྱི་ཆོ་ག་དེ་རེད་བསྡད་འདུག་ན། དེ་ནས་དེའི་ནང་གི་དགག་སྒྲུབ་སྤོང་གསུམ་གྱི་བསླབ་བྱ་ཅི་འདྲ་ཞིག་བཤད་འདུག་ན་དེ་གཞུང་དེ་ཚད་མར་བཟོ། དེ་ནས་དབུ་མ་ལུགས་ཀྱི་ཐེག་པ་ཆེན་པོའི་སེམས་བསྐྱེད་བྱང་སྡོམ་གྱི་ལེན་ལས་ཡིན་ན། དེ་ནས་དབུ་མ་པའི་སློབ་དཔོན་རྣམས་ཀྱིས་བཀྲལ་བ་ནང་ལྟར་བཟོ་ནས་དུད་འགྲོའི་ཞལ་ནས་ལེན། གསང་སྔགས་ཡིན་ན་ཁོ་བྱ་རྒྱུད་ཡིན་ན་བྱ་རྒྱུད་ལྟར་དུ། སྤྱོད་རྒྱུད་ཡིན་ན་སྤྱོད་རྒྱུད་ལྟར་དུ། རྣལ་འབྱོར་རྒྱུད་ཡིན་ན་རྣལ་འབྱོར་རྒྱུད་ལྟར་དུ། བླ་མེད་ཡིན་ན་བླ་མེད་ཀྱི་རྒྱུད་ལྟར་དུ་ཟེར་མི་འདྲ་བཟོ་ནས་དུད་འགྲོའི་བཟོ་ལས་ཡིན་ན་དེ་ནས། དེ་འདྲའི་ཚད་ལྡན་གྱི་གཞུང་ལུགས་རེ་རེ་དང་ཚད་ལྡན་གྱི་རྒྱུད་སྡེ་རེ་རེ་གི་ནང་དུ་ན་ལ་ཁོ་རང་ཁ་ཚང་རེ་ཆ་ཚང་རེ་རེ་དུད་འགྲོའི་ཟེར་ནས་བཤད་དགོས་ཡོད་དུས་ལས་དེ་ལྟར་དུ་བྱས་བཞག་ན། དེ་ནས་ཆོས་དེ་ཚད་ལྡན་གྱི་རེད་ཐུབ་ལེ་རེད་གསུངས། དེ་དོན་དག་དེ་རེད། དེ་ནས་དེ་མ་ཡིན་པ་དེ་ཕར་ཟེར་ཚུར་ཟེར་མང་པོ་ཅིག་བཟོས་དུད་འགྲོ་ཅིག་བཟོས་བཞག་ན། ད་དུང་སྡིག་པའི་གོས་ལ་ནི་ཆེན་པོ་རྣམས་ཀྱིས་ཁྱད་མི་རུང་ཟེར་སྡོམ་གསུམ་རབ་དབྱེ་གི་ནང་དུ་གསུངས་འོང་དུས་ལ་དེ་ནས། དཔེར་ན་ཁྱད་ཆེན་པོ་ཅིག་བཟོ་དགོས་ན། དེ་ནས་རྟགས་ཀྱི་ཇི་སྙེད་རྫས་ཀྱི་ཇི་སྙེད་རྒྱན་གྱི་ཇི་སྙེད་བྱས་ནས་གསུངས་བསྡད་པའི་ཁྱད་ཡག་པོ་ཅི་རེད་མ་རེད་གསུངས་རེད། དེ་ཡིན་དུས་ཁོ་རང་དཔེར་ན་བོད་ཀྱི་བོད་ཆས་འདྲ་ཅིག་བཟོ་དགོས་ན་ཞབས་ཀྱི་ལྷམ་ནས་བཟུང་སྟེ་མགོ་གི་བར་ཡོངས་རྫོགས་པ་དེ་གཙང་སིང་སིང་བཟོ། དེ་ནས་རྒྱ་གི་རྒྱ་ཆས་བཟོ་དགོས་ན་དཔེ་དེ་མཚུངས་བཟོ། དེ་ནས་ཕྱི་རྒྱལ་གྱི་ཆས་བཟོ་དགོས་ན་དེ་མཚུངས་བཟོ་དེ་བཟོ་གི་རེད་ཟེར་ཡོད། དེ་ཡིན་དུས་དེ་མ་གཏོགས་པ་དེ་ནས་ར་མགོ་ལུག་ཞྭ་ཟེར་མི་འདྲ་བཟོས་བསྡད་ན་དེ་དེ་ནས་ སྤུས་གཙང་ཡོད་མ་རེད་གསུངས་དེ་གསུངས་རེད། དེ་ཡིན་དུས་དེ་གསང་སྔགས་ཡིན་ན་གསང་སྔགས་ལྟར་དུ་བྱེད། མདོ་ཡིན་ན་མདོ་ལྟར་དུ་བྱེད་དུས་བཟོ་གི་རེད་གསུངས། གཉིས་པ་མ་འཁྲུལ་བའི་ཤེས་རབ་སྒྲུབ་པ་ལ་གསུམ་སྟེ། སྦྱོར་བ་ལྟ་བས་སྤྲོས་པ་བཅད་པ། དངོས་ཀྱི་སྒོམ་པའི་དོན་ཉམས་སུ་བླང་བ། རྗེས་སྤྱོད་པས་མཐར་ཕྱིན་པར་བྱ་བའོ་གསུངས་རེད། ད་འདིའི་ས་བཅད་དེ་ས་བཅད་ཆིངས་ཆེན་པོ་དྲངས་པ་རེད་འདུག་མ་གཞི་དུ་ས་བཅད་ཚང་མ་ད་བརྗོད་བྱ་གི་ཆིངས་འདྲ། གཞུང་གི་ཆིངས་ཀྱི་རེད། ཆིངས་ཆེན་པོ་ཅིག་རེད། དེ་རེད། དེ་ལ་ས་བཅད་ཀྱི་དེ་ནས་གོ་བ་གི་ཐོག་ཏུ་ན་ལ་གོ་བ་བསྡུས་དོན་གྱི་གོ་བ་ཆེན་པོ་དྲངས་པ། ཕྱོགས་བསྡུས་ཀྱི་གོ་བ་ཆེན་པོ་དྲངས་པ་སྤྱིར་བཏང་དེ་ཡོད་ལེ་རེད། དེ་ཡིན་དུས། ད་ལྟ་འདི་གི་ས་བཅད་གི་དོན་འདི་ངོ་མ་འདྲ། འདི་ཀུན་མཁྱེན་རོང་སྟོན་ཆེན་པོ་གི་ལྟ་ཁྲིད་དུས་ཚོད་ནང་དུ་ན་གསུངས་འོང་དུས། དེ་ནས་ལྟ་བས་སྤྲོས་པ་བཅད། སྒོམ་པས་ཉམས་སུ་བླང་། སྤྱོད་པས་དེ་ནས་མཐར་ཕྱིན་པ་བྱེད་ཟེར། ད་འདི་ཆོས་ལྟར་བྱས་ནས་གསུངས་རེད། དེ་ནས་འཇུ་མི་ཕམ་གྱིས་ཡང་དཔེ་བསྟན་ཚང་། ལྟ་བས་སྤྲོས་པ་བཅད། སྒོམ་པས་ཉམས་སུ་བླང་། སྤྱོད་པས་བོགས་དབྱུང་བ་འདྲ་ཟེར་ཡོད་ལེ་རེད། དེ་བཟོ་འོང་དུས་དེ་ཚོ་ཚང་མ་གི་ཁོ་རང་གཞི་དང་རྩ་བ་ར་ལྟ་བུ་གྱུར་པའི་གི་གོ་བ་དེ་ག་འདྲ་ཅིག་རེད་འདུག་ཟེར་ན། དེ་ཚོ་བཤད་སྟངས་གྲངས་མི་འདྲ་ད། འདི་རེད་མདའ་བ་གི་ལྟ་ཁྲིད། ཀུན་མཁྱེན་རོང་སྟོན་ཆེན་པོ་གི་ལྟ་ཁྲིད། དེ་འདི་ཆོས་ཀྱི་ས་པཎ་གྱི་གཞུང་། དེ་བཞིན་དུ་སྟག་ཚང་ལོ་ཙཱ་བའི་གི་གཞུང་། འདི་འཇུ་མི་ཕམ་གྱི་ངེས་ཤེས་སྒྲོན་མེ། དེ་ནས་དབུ་མ་རྒྱན། དེ་ཚོ་གི་ནང་གི་གོ་བ་ལེན་སྟངས་འདིའི་རིགས་དེ་གྲངས་མི་འདྲ་འདུག་འདིའི་རིགས་དེ་འདྲ་འདུག་ཟེར་ཏེ། འདིའི་ནང་དུ་ན་ལ་དོན་དག་གཙོ་བོ་དེ་ཅི་བཤད་དགོས་ཡོད་ལེ་རེད་ཟེར་ན། སྦྱོར་བ་ལྟ་བས་སྤྲོས་པ་བཅད་པ་ཟེར་འོང་དུས། དངོས་ཀྱི་སྒོམ་པའི་ཉམས་ལེན་ག་འདྲ་ཅིག་བཟོ། སྒོམ་པའི་ཉམས་ལེན་ག་འདྲ་ཅིག་བཟོས་པ་ཡིན་ན་ཡང་། དེ་ནས་དེའི་ཉམས་ལེན་བཟོ་རྒྱུ་གི་དོན་དག་དེ་ལ། སྒྲོ་འདོགས་ཆོད་ཐུབ་ཤག་ཤག་ཅིག་གི་དང་པོ། ཐོས་བསམ་གྱི་ཤེས་རབ་རྐང་ཟིན་ཤག་ཤག་ཅིག་ད་རང་གི་རྒྱུད་ལ་འོང་དགོས་ལེ་རེད་གསུངས། ད་ད་ལྟ་སྦྱོར་བ་ལྟ་བས་སྤྲོས་པ་བཅད་པ་ཟེར་དུས། དེ་ནས་དེ་རེད། ད་འདི་སྤྱིར་བཏང་ལྟ་བའི་ཆ་ནས་བཤད་འགྲོ་རེད། ལྟ་བའི་ཆ་ནས་བཤད་འོང་དུས་ལས། དེ་ནས་འདི་ཆོས་རྣམས་ཀྱི་གནས་ལུགས། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་དེ། དེ་ནས་བདག་མེད་གཉིས་ཀྱི་གོ་བ་དེ། ངེས་དོན་གྱི་བཀའ་དང་བསྟན་བཅོས་རྣམས་ལ་གཏུགས་སོང་ན། ལུང་འདི་དང་འདི་འདྲ་ཅིག་དང་འགྲིག་འདུག་བསམ་ནས་ལུང་ལ་གཏུགས་ན་ལུང་ལ་གཏུགས་རྒྱུ་ཡོད་མཁན། རིགས་པ་གི་སྒོ་ནས་རྡོ་རྗེ་གཟེགས་མའི་རིགས་པ་ལྟ་བུའི་མཐའ་བཞི་སེལ་བ་བཀག་འོང་དུས་རིགས་པ་དེ་གནད་ཐོག་ཏུ་འགྲོ་ཐུབ་མཁན། རྟེན་འབྲེལ་ཆེན་པོའི་རིགས་པ་ལྟ་བུའི་དཔེ་དེ་མཚུངས་བཟོ་ནས་ད་ལྟ་འདི་གི་སྣང་བ་ལ་སྤྲོས་པ་གཅོད་སྟངས། དེ་ནས་གཅིག་དུ་བྲལ་གྱི་རིགས་པའི་དཔེ་དེ་མཚུངས་བྱས་ནས་སྣང་བ་འདི་དག་གི་སྟེང་དུ་སྒྲོ་འདོགས་གཅོད་སྟངས་དང་། ཤིང་རྟ་རྣམ་བདུན་གྱི་རིགས་པ་ལྟ་བུའི་གང་ཟག་རང་བཞིན་མེད་པའི་ཚུལ་དེ་ཚོ་ཚང་མ་དེ་དང་པོ་དག་དག་ཏན་ཏན་བཟོ་ནས། དེ་ནས་ཐེ་ཚོམ་མེད་པ་ཅིག་དགོས་རེད་གསུངས། ད་མདོར་ན་ཐེ་ཚོམ་མེད་མཁན་ཅིག་སེམས་ཀྱི་གཏིང་དུ་ནང་ལ་ལུང་དང་རིགས་པ་ལ་བརྟེན་ནས་དངོས་པོའི་གནས་ལུགས་ཟེར་རྒྱུ་དེ་ད་འདི་རེད་མ་གཏོགས་པ་མཐའ་གཞན་དུ་དོགས་པ་བྱེད་དགོས་ས་ཅིག་མི་འདུག་བསམ་བསམ་མཁན་ཅིག་གིས། དེ་ནས་ངེས་ཤེས་དེ་མ་བྱུང་ན། དེའི་སྒྲོ་འདོགས་དེ་མ་ཆོད་ན། དེ་ནས་སྒོམ་ཟེར་རྒྱུ་དེ་དེ་ལྷོ་ཕྱོགས་ཀྱི་སྒོམ་རྒྱུ་དང་དེ་འདྲ་རེད་རྒྱུ་འགྲོ་ལ་རེད་གསུངས་རེད། དེ་ནི་དེ་རེད་ཚར་དུས་ཡང་ན་ནམ་མཁའ་མཐའ་ཡས་འགྲོ། ཡང་ན་རྣམ་ཤེས་མཐའ་ཡས་འགྲོ། ཡང་ན་ཡོད་མིན་མེད་མིན་འགྲོ། ཡང་ན་ཅི་ཡང་མེད་པ་ལྟ་བུ་དེ་འདྲ་ཅིག་གི་ས་ལ་གོལ་འགྲོ་ནི་རེད་མ་གཏོགས་པ། དེ་ནས་བདག་མེད་གཉིས་ཀྱི་ཤེས་རབ་རྒྱུད་ལ་སྐྱེས་པའི་སྒོ་ནས་བདག་འཛིན་གཉིས་ཀྱི་གཉེན་པོ་བྱེད་ཐུབ་མཁན་ཅིག་གི་ལྟ་བ་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་རྒྱུ་ཡོད་མ་རེད་གསུངས་ནས། ད་དེ་གསུངས་རེད། དེ་ལ་ལྟ་བས་སྤྲོས་པ་གཅོད་ཟེར་འོང་དུས་ད་དེ་རེད། དེ་ནས་འདི་གནས་ལུགས་སྟོང་ཉིད་ཀྱི་དོན་ལ་བཞག་འོང་དུས་ལྟ་བས་སྤྲོས་པ་གཅོད་ཟེར་རྒྱུ་གི་གོ་བ་དེ་དེ་ནས་དེ་རེད་དེ། ད་དུང་དེ་མ་ཡིན་པའི་སྤྱོད་ཕྱོགས་འདི་ཚོ་ཚང་མ་ལ་ཡིན་ན་སྤྱིར་བཏང་འདྲ་ཅིག་བཟོ་དགོས་ན་ལྟ་བས་སྤྲོས་པ་གཅོད་ཟེར་འདུག་རྒྱུ་དེ་ཚང་མ་ལ་འདི་འགྲོ་རྒྱུ་དེ་ཧ་ཅང་ཡག་རེད་དྲན་འདུག་དེ་ནས་དཔེ་ཆ་ཅིག་བཞག་པ་ཡིན་ན། ད་ལྟ་སྔོན་འགྲོ་གི་བློ་སྦྱོང་འདྲ་ཅིག་གི་སྟེང་ནས་གོ་བ་ལེན་དེ་འདྲ་ཅིག་བཟོ་དགོས་ལ་ཡིན་ན། དེ་ནས་དཔེར་ན་ང་ཚོས་དུས་རྒྱུན་འདོད་ཆགས་ཞེ་སྡང་གཏི་མུག་ཟེར་རྒྱུ་དེ་ཚོ་ཚང་མ་དེ་འཁོར་བ་གི་རྒྱུ་རེད། ཉེས་པ་ཆེན་པོ་རེད། དེ་ནས་དེ་བཞིན་དུ་འཁོར་བ་ཟེར་འདུག་རྒྱུ་དེ་ལ་སྙིང་པོ་ཡོད་མ་རེད་ཟེར་མི་འདྲ། དེ་ཚོ་རང་རེ་རང་རེ་ཙམ་ཞིག་གིས་དེ་ནས་ཕར་ཚིག་དོན་རྗེས་དྲན་གྱི་རང་རང་གི་གོ་བ་དེ་འདྲ་ཅིག་བྱུང་ལས་གདའ། དེ་ནས་ཉོན་མོངས་ཀྱིས་རང་ལ་གནོད་པ་བཟོ་སྟངས་དེ་རེ་རེ་བཞིན་དུ། དཔེར་ན་ཁ་སང་འགོ་ནས་ཞུས་པ་བཞིན་དུ་བདག་འཛིན་ལྟ་བུ་གཅིག་ལ་བརྟེན་ནས་མི་དགེ་བའི་ལས་ག་ཚད་ཅིག་ཀུན་སློང་བཟོ་བཅུག་ཟེར། དེ་ལ་བརྟེན་ནས་ཚེ་འདི་ལ་སྡུག་བསྔལ་ག་འདྲ་ཅིག་སྟེར་མྱོང་འདུག་དེ་ནས་ཚེ་རབས་ག་ཚད་ཅིག་ལ་དམྱལ་བ་ཚ་དམྱལ་ལ་འཕངས་ཡོད་ས་རེད། ཚེ་རབས་ག་ཚད་ཅིག་ལ་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལ་སྦྱར་ཡོད་ས་རེད། ཚེ་རབས་ག་ཚད་ཅིག་ལ་དེ་ནས་དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ་ལྟ་བུ་ལ་སྦྱར་བཅུག་ཡོད་ས་རེད། ད་ནི་དངོས་པོ་ད་ལྟ་འདི་གའི་ལུང་དང་དེ་ནས་ཆོས་འཆད་མཁན་གྱི་བླ་མ་ལྟ་བུ་གི་གསུང་ཙམ་མ་ཡིན་པ། ང་རང་རང་གི་ངོས་ནས་བསམ་བློ་གཏོང་གཏོང་དགོས་ཀྱི་བཟོ་ནས་དེ་འདྲ་གྱི་བཟོ་ལ་ཡིན་ན་ཡང་དེ་ནས། བདག་ཏུ་འཛིན་པའི་བདག་འཛིན་སེམས་འདི། ཚེ་འདི་དང་ཚེ་རབས་མང་པོ་གི་བར་གྱི་གནོད་པ་ཡོངས་སུ་རྫོགས་པ་གནོད་པ་ཡོངས་སུ་རྫོགས་པ་དེ། རང་རྐྱང་རྐྱང་མི་ལོ་འདོད་ཀྱི་ཆེན་གྱི་གེ། དེ་ནས་རང་གཅེས་འཛིན་གྱི་བློ་འདི་ཉག་གཅིག་གི་སྟེང་དུ་དངོས་པོ་ཐོག་འདུག་བསམ་བསམ་དེ། རྒྱུ་མཚན་གྱི་སྟེང་ནས་དེ་གོ་བ་ཅིག་ལེན་ལེ་ཡིན་ན་དེ་དངོས་པོ་ལེན་རྒྱུ་ཡོད་ས་རེད་ལ་དེ། དེ་བཟོ་འོང་དུས་དེ་འདྲ་བྱས་ནས་རྒྱུ་མཚན་གྱི་ཐོག་ནས་བདག་འཛིན་ཁོང་ཁྲོ་ང་རྒྱལ་མ་རིག་པ་ཟེར་ན་འདོད་ཆགས་དེ་སོགས་ཀྱི་ཉེས་དམིགས་དེ་དེ་ནས་རྒྱུ་མཚན་ཤེས་པའི་ཐོག་ནས་ཉོན་མོངས་ཀྱི་ཉེས་དམིགས་དེ་ཧ་གོ་ནས་དངོས་པོ་དང་རྒྱུ་ཀུན་འབྱུང་ཟེར་མེད། འདོད་ཆགས་ཞེ་སྡང་གཏི་མུག་ཟེར་འདི་ཚོ་ཚང་མ་དེ་དངོས་པོ་ཉེས་པ་ཆེན་པོ་རེད་འདུག་དྲན་ནས་ཐར་བ་གི་བར་ཆད་ཅི་འདྲ་བཟོ་གི་འདུག་ཐམས་ཅད་མཁྱེན་པའི་བར་ཆད་ག་ཚད་ཅིག་བཟོ་གི་འདུག་དེ་ནས་དེ་བཟོ་འོང་དུས་དཔེར་ན་ད་འཇིག་རྟེན་གྱི་ཐོག་ནས་བཟོ་དགོས་ན་དེ་ནས་འཇིག་རྟེན་གྱི་ཁམས་ལས་མི་ཁྲི་འབུམ་ཁྲི་བརྒྱ་ཁྲི་སྟོང་ཕྲག་ཅན་དེ་འདྲ་གསོད་རེས་བཟོ་དགོས་ས་གི་དེ་ནས་དམག་འཁྲུག་ལས་འཛིང་ཆེན་ལས་འཛིང་ཆེན་དེ་འདྲ་བྱུང་མྱོང་བསྡད་ཀྱི་དེ་ཚོ་ཡོངས་སུ་རྫོགས་པ་དེ་གི་ཕུགས་དེ་བཀོད་སྒྲིག་བཟོ་འདོད་མི་དེ་སུ་རེད་འདུག་ད་ཅི་ད་རྒྱུ་འགྲོ་ལས་ཡིན་ན་རང་ཁེ་དགོས་གཞན་ཕམ་དགོས། ང་ལ་ཕན་འདི་ཁེ་བཟང་ཕན་འདི་ཐོབ་དགོས་དྲན་ནས་དེའི་ངར་འཛིན་ཟེར་འདུག་ཅིག་གི་ད་དེ་རྐྱང་རྐྱང་དེ་རྐྱང་རྐྱང་གི་ཀུན་སློང་བཟོ་ནས་ལས་བཅུག་འོང་ནི་རེད་མ་གཏོགས་པ་དེ་གཞན་ད་སྣེ་གཅིག་སུ་གཅིག་ཡོད་མ་ལྷ་ཀླུ་གནོད་སྦྱིན་སུ་གཅིག་གི་བཀོད་སྒྲིག་བཟོས་ལ་མ་རེད། དེ་སེམས་ནང་གི་དེའི་རང་འདོད་ཀྱི་བསམ་པ་འདི་རྐྱང་རྐྱང་གི་དེ་ནི་བཀོད་སྒྲིག་བཟོས་འོང་ནི་འདྲ་ཅིག་རེད་དེ་ལ་རེད། དེ་མཚོན་ནས་དེ་ནི་ཉོན་མོངས་པ་གཞན་དང་གཞན་དག་དེ་ཚོ་ཚང་མ་ལ་ཁ་ཉིན་མགོ་ནས་ཞུས་པ་བཞིན་དུ། དང་དེ་ནས་སྤྱོད་འཇུག་གི་ནང་དུ་ན་ལ་རིགས་པ་ཞིབ་ཆ་ཅན་ཐ་སྙད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་རེད་ལ། ད་དེ་ཚོ་དེ་ཡིན་དུས་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་ཞིབ་ཆ་ཅན་དེ་ཚོ་ལ་བརྟེན་ནས་ཐ་སྙད་དུ་ཉོན་མོངས་ལ་བརྟེན་ནས་ལས་སྡུག་མོ་སོགས་ལས་སྡུག་མོ་དེ་ལ་བརྟེན་ནས་ཚེ་འདི་ལ་གནོད་པ་ག་འདྲ་བཟོས་འདུག་ཕུགས་ལ་གནོད་པ་ག་འདྲ་བཟོས་འདུག་དེ་དུད་འགྲོ་ཞིག་ནས་ཅིག་བལྟ་རྒྱུ་འོང་དུས་དེ་ན་ལས་ངོ་མ་ཁོ་རང་ཉོན་མོངས་ཀྱི་ཉེས་དམིགས་ཟེར་གྱི་དེ་ཚོ་ཚང་མ་དེ་གོ་བརྡ་འཕྲོད་ན་འཕྲོད་རྒྱུ་མེད་ན་རུང་ས་མ་རེད་བསམ་བསམ་ལྟ་བུ་དེ་དུད་འགྲོ་འདུག་ལས། དེ་ནས་ཡང་ད་ལྟ་འདི་གི་དཔེར་ན། ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་པ་ལྟ་བུ་ཅིག་ལ་དཔེ་མཚོན་ནས་དེ་ཚེ་འདི་ལ་ད་ཞེན་ཆགས་བཟོ་ཉན་ལེ་མ་རེད་ཟེར་ཕར་སྤྱིར་བཏང་ཚིག་དོན་རྗེས་དྲན་ཙམ་ཞིག་བཟོ་དགོས་ཀྱི་དེ་དང་། དེ་ནས་ཚེ་འདི་ལ་ཞེན་རིན་མེད་པའི་རྒྱུ་མཚན་དེ་ཚེ་མི་རྟག་པ་ཡིན། མི་རྟག་པ་ཡིན་པའི་རྒྱུ་མཚན་དེ་གཟོད་དཀོན་མཆོག་ལྷུན་གྲུབ་ཀྱི་སྣང་གསུམ་ནང་ནས་བཤད་གང་ལས་འདྲ་ཅིག་གི་ཐག་བཅད་པའི་དོན་དག་སྒོ་གི་ཐོག་དེ་ནས་ལས་ཞིབ་ཆ་བྱས་ནས་བསམ་བློ་ཅིག་གཏོང་དུད་འགྲོ་ཅིག་རྫོགས་ག་ལ་ཡིན་ན་དེ་ཚེ་མི་རྟག་པ་རེད། ནམ་འཆི་ངེས་མེད་རེད། འཆི་རྐྱེན་མང་པོ་རེད། འཆི་བ་ལ་ཆོས་མ་ཡིན་པ་གང་གིས་ཀྱང་མི་ཤེས་པའི་ཚུལ་ཟེར་འདུག་ཅིག་དེ་ཚོ་ཚང་མ་དེ་རང་དགར་ཕར་མི་གཅིག་སྐྲག་ཕོད་བསྡད་ལེ་གི་ཆོས་ད་དེ་མ་ཡིན་པ་འོ་ངོ་མ་ད་རེད་དོ། ད་ངོ་མ་དེ་རེད་བསྡད་འདུག་ལས་བསམ་བསམ་འདྲ་ཆེན་ཅིག་གི་ཁོ་རྒྱུ་མཚན་གྱི་ཐོག་ནས་དེ་ནི་སྒྲོ་འདོགས་ཆོད་ཅིག་བྱུང་ན་སྒྲོ་འདོགས་བཅད་རྫས་ཀྱི་རྒྱུ་མཚན་དེ་ཡོད་འདུག་ལ་རེད་ལས། ད་དེ་བཟོ་འོང་དུས། དེ་ནས་འདི་དགག་སྒྲུབ་བཟོ་སྟངས་འདྲ་སྟེ། དོན་དག་ཡོད་མཁན་གྱི་དགག་སྒྲུབ་ཅིག་བཟོ་ནས་དོན་དག་ཡོད་མཁན་ཅིག་གིས་ང་རང་ལ་ངེས་ཤེས་རོགས་དུ་མེད་པ་དེ་འདྲ་ཅིག་བཤད་དགོས་པ་ཡིན་ན། དེ་དཔེར་ན། དེ་ནས་ཚེ་འདི་ལ་སྙིང་པོ་ཡོད་མེད་ཀྱི་ཐོག་ལ་བློ་ཐག་མ་ཆོད་ཆོད། དེ་ནས་དེ་བཞིན་དུ་འཁོར་བ་ལ་སྙིང་པོ་ཡོད་མེད་ཀྱི་ཐོག་ལ་ཡང་བློ་ཐག་མ་ཆོད་ཆོད། འཇིག་རྟེན་ཆོས་བརྒྱད་དེ་བློས་གཏོང་ཐུབ་ཕོད་ཡང་ཕོད་དང་མ་ཕོད་དེ་བློ་ཐག་མ་ཆོད་ཆོད་ལྟ་བུ་རེད་འདུག་ཅེས་དེ་ཚོ་ཚང་མ་དེ་སྤྱིར་བཏང་བྱས་ན་ད། རྒྱུ་མཚན་དེ་ལ་བསམ་བློ་ཞིབ་ཕྲ་ཅན་བཏང་ནས་སྤྲོས་པ་བཅད་མ་བ་འདུག་རྒྱུ་དེ་ནས་འདི་ཚོ་དེ་ནས་གནད་ཡིན་ས་རེད་བསམ་འདུག་དེ་དེ་ཚོ་འོང་དུས། ལྟ་བ་སྐྱོང་བ་ལ་མ་ཡིན་པ་ཤོད་ཤོག་དེ་ཚོ་རེ་རེ་ལ་དེ་ནས་ཐོས་བསམ་གྱི་སྒོ་ནས་སྒྲོ་འདོགས་ཀྱིས་བཅད་ནས་རང་ལ་ངེས་ཤེས་ཡོད་མཁན་འདྲ་ཅིག་དེ་འདྲ་ཅིག་བཟོ་ཐུབ་ན། འགྲོ་སྟངས་ལྟ་བའི་སྤྲོས་པ་བཅད་ཟེར་འོང་རྒྱུ་གི་གོ་བ་འདི་དངོས་པོ་དེ་ནས་གནད་ཆེན་པོ་འདྲ་ཅིག་ཡོད་རེད་བསམ་འདུག་དེ་དེ་བཟོ་འོང་དུས། ས་སྐྱ་གི་ཆིངས་ཆེན་པོ་རེད་འདུག་ཟེར་དུས། དེ་ནས་ད་ལྟ་དཔེར་ན་ད། བློ་འདྲི་རྒྱུ་བྱུང་ཐེག་པ་ཆེ་ཆུང་གི་དེ་ནས་དོན་ཚན་རེ་རེ་རེ་ལས་ཐོས་བསམ་སྒོམ་གསུམ་ཁ་དེ་དེ་ནས་འགྲོ་མཁན་འདྲ་ཅིག་བཟོ་ལེ་ཡིན་ན་དེ། ཕུན་སུམ་ཚོགས་པ་འདྲ་ཅིག་ཚད་ལྡན་འདྲ་ཅིག་གྲངས་རེ་འགྲོ་ཤོག་ཟེར། དེ་ཡིན་དུས་ཆོས་ཀྱི་ས་པཎ་ལ་དྲི་བ་ཅིག་ནང་ལ་སྙེ་མོ་སྒོམ་ཆེན་གྱིས་དྲི་བ་ཅིག་བཀོད་འོང་དུས་འདྲ། དེ་ནས་སངས་རྒྱས་ཀྱི་གསུང་གཅིག་ལ་ཐོས་བསམ་སྒོམ་གསུམ་ཚང་རྒྱུ་ཡོད་རེད་ཟེར་མི་འདྲ་ཅིག་དེ་འདྲ་ཅིག་བྲིས་འདུག་ལས། དེ་ནས་སྙེ་མོ་སྒོམ་ཆེན་གྱི་དྲི་བ་དེ་ཚོ་དྲི་ལུགས་ཚ་མོ་འདྲ་འགའ་ཞིག་བྲིས་ཡོད་ལ་རེད། སངས་རྒྱས་ཀྱི་གསུང་གཅིག་ལ་ཐོས་བསམ་སྒོམ་གསུམ་ཚང་རེད་ཟེར་མི་འདྲ། རང་སེམས་ཀྱི་སྟེང་དུ་དཀོན་མཆོག་གསུམ་ཚང་རེད་ཟེར་ལ་འདྲ། དེ་ནས་སེམས་ཀྱི་སྟེང་དུ་སེམས་རྟོགས་ན་སྡེ་སྣོད་གསུམ་དུ་རྒྱུད་སྡེ་བཞི་གནད་འདུས་ལས་གནད་ཚང་ལེ་རེད་ཟེར་མི་འདྲ། དེ་གནད་འགག་འདྲ་ཡོད་འདུག་མེད། ལས་ཁ་རུག་གི་དྲི་བ་ལན་ཅིག་རྒྱག་ཤེས་ས་ཨ་ར་གི་སོང་སོང་འདྲ་དེ་འདྲ་དྲི་བ་ཚོ་ཅིག་བཀོད་འདུག་ལས། དེ་བཀོད་འོང་དུས་དེ་ཆོས་ཀྱི་ས་པཎ་གྱིས་ད་ལྟ་འདི་གི་གསུང་རབ་གཅིག་ལ་ཐོས་བསམ་སྒོམ་གསུམ་ཚང་ལེ་རེད་ཟེར་དྲིས་འོང་དུས་ལས། གསུང་རབ་རེ་རེ་ལ་དེ་ཐོས་བསམ་སྒོམ་གསུམ་གྱི་དོན་དག་ཚང་ལེ་དེ་ནས་དགོས་རེད་ཟེར་རེད། དེ་ནས་མ་གཞི་གསུང་ཟེར་འདུག་རྒྱུ་དེ་ངག་གི་ངོ་བོ་དེ་འདྲ་ཅིག་རེད། ཁོ་རང་ཐོས་བསམ་སྒོམ་གསུམ་ཅིག་མ་རེད་དེ། དེ་ནས་སངས་རྒྱས་ཀྱི་གསུང་ཚིག་གཅིག་ལ་ཡང་ཐོས་བསམ་སྒོམ་གསུམ་ག་གི་དོན་དག་ཚང་ལེ་དེ་ཐོན་དགོས་ལེ་རེད་ཟེར་མེད། ད་ལན་ཁྱོད་ད་དེ་འདྲ་ཞིག་ནས་གསུངས་སོང་རེད། དེ་བཟོ་འོང་དུས་དཔེར་ན་ད། ཚེ་མི་རྟག་པ་ལྟ་བུའི་གི་དོན་དག་གཅིག་ཁེ་རུ་མ་ལ་བསམ་བློ་གཏོང་བ་ག་བྱས་ན། དང་པོ། དཔེ་ཆ་གཅིག་གི་ནང་ནས་དང་དེ་ནས་བླ་མ་དགེ་བའི་བཤེས་གཉེན་ལྟ་བུ་གཅིག་གིས་མི་ཚེ་ཟེར་རྒྱུ་དེ་མི་རྟག་པ་རེད་ཟེར་ནས་རྒྱུ་མཚན་གྱི་སྟེང་ནས་ཚུར་སྒོ་ཕྱེ་སྟངས་བྱས་ནས་ལྡེ་མིག་གི་བཟོ་ལྟ་འདྲ་གཅིག་གིས་ཐོས་པའི་ཤེས་རབ་དེ་གི་རང་གི་བློ་སྒོ་དེ་གཅིག་ཕྱེ་རོགས་མ་བཟོས་ན། དེ་ནས་རང་དགར་ཚེ་མི་རྟག་པའི་དོན་དག་དེ་ལ་གོ་བ་ཆགས་ཟེར་རྒྱུ་དེ་ཕལ་ཆེར་སྲིད་རྒྱུ་མ་རེད་ཟེར་མི་འདྲ་ཅིག་རེད། དེ་ནས་དེའི་གི་རྗེས་དེ་ནང་ལ་དེ་ནས་རང་གི་ངོས་ནས་ངོ་མ་མི་རྟག་པ་རེད་ཨེ་འདུག་གི་དོན་དེ་ལ་རྒྱུ་མཚན་མཐར་ཕྱིན་པ་ཅིག་བསམ་བློ་བཏང་ནས་དེའི་སྒྲོ་འདོགས་ཅིག་མ་བཅད་ན། དེ་ནས་ཐོས་པ་ཙམ་ཐོས་པ་ཙམ་ཐོས་པ་ཙམ་གྱིས་དེ་ནས་བློ་ལ་སྤྱིར་ན་འགྱུར་བ་ཆེན་པོ་འགྲོ་མི་ལྡོག་པ་དང་། གལ་སྲིད་འགྱུར་བ་ཕྲ་ལ་ཕྲན་བུ་ཅིག་འོང་བའི་དབང་དུ་བཏང་ན་ཡང་རྒྱུན་བརྟན་པོ་ཅིག་བྱས་ནས་དེ་ནས་ཕར་སེམས་ཐག་འདྲ་ཆོད་ཤོག་ཤོག་ཆེན་ཅིག་བྱས་ནས་དེ་འགྲོ་ལྡོག་ལེ་མ་རེད། སེམས་ཐག་ཆོད་ཤོག་ཤོག་དེ་འགྲོ་མ་ལྡོག་པ་ཡིན་ན་དེ་བློ་རྩེ་གཉིས་ཟེར་མི་དེ་རེད་འདུག་རེད། བློ་རྩེ་གཉིས་ཟེར་མི་དེ་རེད་ཚར་དུས་ལས་དེ་ནས་སེམས་ལ་བརྟན་ཆ་དེ་འོང་རྒྱུ་ཡོད་ས་མ་རེད། དེ་ཡིན་དུས་ཀོ་རེ་དཔེར་ན་ད། ཚེ་འདི་བློས་གཏོང་ཕོད་དང་མི་ཕོད་ཀྱི་བར་ལམ་འདྲ་ཅིག་ལ་བསམ་བློ་ཅིག་གཏོང་དགོས་ན་དེ་བློ་རྩེ་གཉིས་རེད་བསྡད་ན་སྐབས་རེ་འགའ་ལ་བློ་དེ་ཆོས་ནང་དེ་ནང་ལ་ཡར་སོང་ན་ཡང་སྐབས་རེ་འགའ་ལ་འཇིག་རྟེན་གྱི་བྱ་སྣ་ཚོགས་པ་དེ་ནང་ལ་བློ་དེ་ཕར་ཤོར། དེ་གཉིས་ཕར་འགྲོ་ཚུར་འགྲོ་ཕར་འགྲོ་ཚུར་འགྲོ་དེ་དེ་བཟོ་འགྲོ་དུས་ལས་སྤྱིར་བཏང་བྱས་ན་དེ་ང་རང་གི་བློ་དེ་ལ་ཡར་བློ་སྐྱེད་འདྲ་ཅིག་དང་ཡར་སྐྱེད་འདྲ་ཅིག་འོང་དགོས་ན། དེ་ཡར་འཕེན་མར་འཕེན་ཡར་འཕེན་མར་འཕེན་ཅི་བྱུང་བྱས་དེ་ལས་ཀྱི་བཟོ་ལྟ་འདྲ་ཅིག་རེད་འོང་དུས་ལས་བློ་ལ་ཡར་སྐྱེད་ཟེར་མི་དེ་མ་ཚད་དེ་འོང་རྒྱུ་མེད་ཡིན་ས་རེད། གླང་པོ་ཆེ་གི་ཁྲུས་བཟོ་སྟངས་རེད་འགྲོ་ལེ་རེད། གླང་པོ་ཆེ་གི་ཁྲུས་བཟོ་སྟངས་ཟེར་དུས་དེ་ནི་གླང་ཆེན་དེ་གའི་ལུས་པོ་ལ་ས་འགོས་བསྡད་འདུག་དྲན་ནས་ཆུ་ནང་མི་ནས་ལ་རེ་རྒྱུག་འགྲོ་ནས་གཙང་མ་ཞིག་ཕར་རེ་རེ་འཁྲུ་བ་ལ་རེད་ཟེར་རེད་ལས། ཆུ་ནང་རྒྱུག་འགྲོ་གཙང་མ་ཞིག་ཕར་རེ་རེ་འཁྲུ་ཚར་དུས་ལས་ཡང་ལུས་པོ་རློན་པ་རེད་ཚར་ཟེར་དྲན་ནས་ཡར་རྒྱུག་འོང་ས་སྐམ་པོ་ནང་ལ་ཡར་ཉལ་མར་ཉལ་བཟོ་ཡང་ཐལ་བ་ལ་བཟོ་བ་ལ་རེད་ཟེར་རེད་ལས། ཡང་ཡང་ཐལ་རེད་ཚར་ཟེར་དྲན་ནས་མར་རྒྱུག་འགྲོ། ཆུ་ནང་མི་ནས་ལ་རྒྱུག་འགྲོ་ཡང་གཙང་མ་ཞིག་ཕར་འཁྲུ། ཡང་ཡང་གང་ཚར་ཟེར་དྲན་ཡར་རྒྱུག་དེ་ས་ནང་ཕར་འདྲེས་དེ་དེ་ཅུང་ཅུང་བཟོ་ཚར་དུས་གླང་པོ་ཆེ་གི་ཁྲུས་འདྲ་ཟེར་འོང་དུས་དེ་དཀའ་ལས་འདྲ་ཅིག་རེད་མི་སྲིད་དོན་དག་འདྲ་མེད་མེད་དེ་དཔེ་ལས་དེ་འདྲ་ཟེར་རེད་ལས། དེ་ངེད་ཚོ་བློ་འདི་དེ་ནས་ཐེག་པ་ཆེན་པོའི་བློ་སྦྱོང་ཡིན་ན་འདྲ་ཐེག་དམན་གྱི་བློ་སྦྱོང་ཡིན་ན་རེད། ལྟ་བ་གི་བློ་སྦྱོང་ཡིན་ན་རེད། དེ་སྤྱིར་བཏང་བཤད་སོང་ན་བློ་ཐག་འདྲ་དེ་ཕར་གཏིང་ནས་ཆོད་ཐུབ་མི་འདུག་འདི་ད་བློ་ཤེས་གོང་འཕེལ་འགྲོ་མི་འགྲོ་གི་འགག་རྩ་ཆེ་ཤོས་ཡིན་ས་རེད། དེ་བཟོ་འོང་དུས། དེ་ནས་དཔེར་ན་ཚེ་མི་རྟག་པ་ལྟ་བུའི་གི་ཁྲིད་ལ་བརྟེན་ནས་ཚེ་འདི་བློས་གཏོང་ཐུབ་མ་ཐུབ་དེ་འདྲ་ཅིག་གི་བར་ལམ་ནས་བསམ་བློ་འདྲ་ཅིག་གཏོང་བ་ཁ་བཤད་ན། དེ་ནས་འཇིག་རྟེན་གྱི་དེ་ནས་ཚོང་དང་སོ་ནམ་དགྲ་གཉེན་སོགས་ལ་ཞེན་ཆགས་ཆེན་པོ་གི་བསམ་པ་དེ་གི་གཞིར་བཞག་གི་ཐོག་ནས་འཇིག་རྟེན་གྱི་ལས་ཀ་དེ་ལ་ཡང་བསམ་བློ་མང་པོ་ཅིག་གཏོང་དུ་དགོས་པ་དང་། དེ་ནས་ཕྱོགས་གཅིག་ནས་ཆོས་དེ་ཡང་བློས་གཏོང་མ་ཕོད་ཕོད་ཟེར་གྱི་དེ་དེ་འདྲ་གི་དེ་ནས་བསམ་པ་གཉིས་ང་རང་གི་རྒྱུད་ལ་སྔ་ཕྱི་དྲོ་དེ་རིང་སང་ཉིན་ཟེར་མི་འདྲ་དེ་འདྲ་བྱས་ནས་མཉམ་འགྲོ་འདྲ་ཅིག་བཟོ་འདུག་དུས་ལས་དེ་ཅི་ཟེར་དགོས་རེད་གོ་ད། བློ་ཆོས་ལ་འགྲོ་རྒྱུ་གི་ཚད་གཞི་འདྲ་དེ་ད་ལོ་དང་ཕ་རེ་གཉིས་ལས་ཡར་ཤེས་མེད། ན་ནིང་དང་ད་ལོ་གཉིས་ཀྱི་བར་ལ་ཡང་ཡར་གོང་འཕེལ་དུ་འགྲོ་ཚད་ཀྱི་ཤེས་འདྲ་དེ་འོང་རྒྱུ་མེད་རྒྱུ་གི་ད། འགག་རྩ་ཆེ་ཤོས་དེ་དེའི་སེམས་ཐག་ནང་ནས་ཆོད་ཐུབ་མི་འདུག་ད་དེའི་གི་གནད་འགག་དེ་ཡིན་ས་རེད། དེ་དེ་བཟོ་འོང་དུས་དོན་དེ་འདྲ་ཞིག་ལ་དཔེ་ལེན་ནས་དེ་འདྲ་བཟོ་བ་ཁ་བཤད་ན་ཡང་ལྟ་བས་སྤྲོས་པ་བཅད་བྱེད་དགོས་ལ་འདྲ། ཚེ་འདི་མི་རྟག་པའི་རང་བཞིན་ཡིན་པའི་རྒྱུ་མཚན་ལྟ་བུ་ལ་ གནད་སྨིན་སེམས་ཐག་ནང་ནས་ཆོད་པ་ལྟ་བུ་ཅིག་དེ་འདྲ་ཅིག་བྱུང་རོགས་བྱས་ན། དེ་ནས་ལོ་རེ་རེ་བཞིན་དུ། དེ་ནས་བློ་ལ་ཤེས་དེ་ཡར་གོང་འཕེལ་འགྲོ་རྒྱུ་ཅན་དེ་སྤྱིར་བཏང་འོ་འདི་གོ་རིམ་འདི་དེ་དེ་ནས་དུད་འགྲོའི་ཟེར་ཡིན། དེ་བྱས་འོང་དུས་སྦྱོར་བ་ལྟ་བས་སྤྲོས་པ་བཅད་པ། དེ་ནས་ང་དེ་འདྲ་རེད་དེ་ཡར་རེད་ཟེར་ལ་མི་དགོས་ཡོང་། དེ་ནས་ངས་ཁ་རི་ཆ་རྒྱན་འདུག་ལ་རེད་གོ། དེ་ནས་ཆ་བཀུར་མི་ལ་ངོ་ཚ་མེད་ཟེར་མི་འདྲ་རེད་ཚར་དུས་ལས། དེ་ནས་ཆ་དེ་འདྲ་ཕར་རྒྱན་དུ་རེད་མི་ཟེར། ང་དེ་འདྲ་རེད་དེ་རེད་ཅི་ཟེར་ལ་མ་རེད་གོ་ཡོང་། དེ་བཟོ་འོང་དུས་ལས་སྦྱོར་བ་ལྟ་བས་སྤྲོས་པ་བཅད་པ། དེ་བཟོ་འོང་དུས་ཚེ་མི་རྟག་པ་ལྟ་བུའི་གི་བློ་སྦྱོང་གཅིག་གཉིས་ལ། ལུང་དང་རིགས་དང་པོ་ཐོས། དེ་མཚམས་ལུང་དང་རིགས་པའི་རྒྱུ་མཚན་ལ་བརྟེན་ནས་སེམས་ཐག་ཆོད་ཤོག་ཤོག་ཅིག་བཟོ། དེའི་གི་ཐོག་ལས་དོན་དེ་དེ་སྔ་ཕྱི་དྲོ་ཉི་མ་རེ་རེ་བཞིན་དུ་དེའི་དོན་དེ་བློ་ཐོག་ཏུ་ནང་ལ་གཅིག་འདྲིས་བཅུག་གཅིག་གོམས་བཅུག་གོམས་བཅུག་གོམས་བཅུག་བྱས་དེ་ན་དེ་མི་རྟག་པའི་དོན་མངོན་དུ་གྱུར་སོང་དུ་སྐོར་གཅིག་རེ་འོང་དུས་ཕར་བསམ་བློ་གི་ཐོག་ཏུ་ན་ཁོ་རང་བཞིན་གྱི་དེ་ཕར་ལྷུང་ལྷུང་མ་དྲན་འདུག་མི་གི་འདྲ་ཅིག་རེད་ནས་ཆེད་དུ་བསྟན་དུ་མི་དགོས་མི་གི། དེ་ནས་འདུས་བྱས་ཐམས་ཅད་མི་རྟག་པ་རེད་དྲན་ནས་གི་བསམ་པ་ལྷུང་ལྷུང་དེ་ཕར་ཉམས་འགྲོ་རྒྱུ་འདྲ་མེད་མི་ཅན་གྱི་བློ་ཐོག་ཏུ་ན་ལ་སླེབས་འོང་དུས། དེ་མི་རྟག་པའི་བློ་བཅོས་མ་མ་ཡིན་པ་ཟེར་མི་འགྲོ་དང་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཟེར་རྐྱེན་གྱི་སྟེང་ནས་ཆེད་དུ་བཟོ་འདུག་མི་དགོས་པ་སེམས་ཀྱི་ཐོག་ཏུ་ན་ལ་ཚུར་ངང་ངམ་ཤུགས་ཤུགས་ཀྱི་སྒོ་ནས་སླེབས་ཐུབ་མཁན་ལྟ་བུ་ཞིག་མ་བྱུང་གི་བར་དུ་ལས་དེ་ནས་སེམས་ལ་འདྲིས་བཅུག་དགོས་ཡིན་ས་རེད། དེ་ཡིན་དུས་དེ་འདྲ་དེ་ལ་དེ་ནས་ངེས་འབྱུང་བཅོས་མ་མ་ཡིན་པ་ཟེར་རྐྱེན་གྱི་ཚུར་བཟོ་འདུག་མི་དགོས་པ་སེམས་བརྟན་པོ་ཆགས་ཚར་ནས་ཕར་རང་ཤུགས་ཀྱིས་སེམས་ཐོག་ཏུ་ན་འོང་ཐུབ་མཁན་ད་དེ་མ་བྱུང་གི་བར་དུ་ལས་དེ་འབད་བརྩོན་བྱེད་རྒྱུ་ཅིག་གསུངས་རེད། དེ་ཡིན་དུས་ཐོས་བསམ་སྒོམ་གསུམ་ཀ་མི་རྟག་པ་ལྟ་བུ་གཅིག་སྒོམ་ས་ལ་ཚང་ནས་བཟོས་ན་དེ་གོ་བ་དོན་འགྲུབ་ཡིན་ས་རེད་ལས། དེ་ནས་དེ་ཡིན་དུས་སྦྱོར་བ་ལྟ་བས་སྤྲོས་པ་བཅད་པ། དེ་ནས་དངོས་གཞི་སྒོམ་པས་དོན་ཉམས་སུ་བླང་བ་ཟེར། ད་སྤྲོས་པ་བཅད་ཚར་ལས་ཀྱི་དོན་དེ་ད་ལྟ་ཞུས་པ་བཞིན་དུ་སྒོམ་པས་ཉམས་སུ་བླང་བ་རྗེས་དཔྱོད་པས་མཐར་ཕྱིན་པར་བྱའོ། ད་རྗེས་དཔྱོད་པས་མཐར་ཕྱིན་པར་བྱ་ཟེར་རྒྱུ་དེ། དངོས་ཀྱི་སྒོམ་པས་དོན་ཉམས་སུ་བླང་ཟེར་རྒྱུ་དེ་མཉམ་བཞག་གི་སྐབས་འདྲ་ལ་གཙོ་བོ་ཟེར་ཞུ་ཟེར། དེ་ཡིན་དུས་དཔེར་ན་ཁང་པ་འདྲ་ཅིག་ནང་ལས་སྒོ་ཕར་ཕྱེ་དེ་ནས་དབེན་པ་འདྲ་ཅིག་བཟོ་ནས་རི་ཁྲོད་མེད་ན་ཡང་ཆོག་ལེ་རེད། ཁང་པ་ནང་ལ་སྒོམ་ཆོག་ལེ་རེད། དེ་ནས་དེ་བཟོ་འོང་དུས། གྲྭ་ཤག་ནང་ལ་དཔེར་ན་ཐུན་འདྲ་ཕར་བསྡོམས་འགྲོ་དུས་ལ་དེ་ནས་དོན་དེ་རྣམས་ཕྲ་ལ་ཕྲན་བུ་དེ་འདྲ་བྱས་ན་སྒོམ། དེ་སྒོམ་ཚར་འགྲོ་དུས་ལ་རྗེས་ཐོག་འགྲོ་ཆོག་ཉལ་འདུག་གི་སྤྱོད་ལམ་བཟོ། མི་གཞན་མ་དང་མཉམ་འགྲོ་མཉམ་འདུག་བཟོ། སྐད་ཆ་འདྲ་མི་འདྲ་གོ། ཟ་མ་མཉམ་ཟ་བྱེད། གོས་མཉམ་གོན་བཟོ། དེ་ནས་དེ་བཞིན་དུ་ལས་དེ་འདྲ་བཟོ་ནས་དེ་ནས་འཚོ་བ་འདྲ་མི་འདྲ་མཉམ་བྱེད་བཟོ། དེ་བཟོ་འོང་དུས་དེ་རྟོག་པ་འདྲ་མི་འདྲ་ཤར་བྱུང་རེད་ལ། འདྲ་མི་འདྲ་དྲན་བྱུང་རེད་ལ། དེ་དྲན་འོང་དུས་སྔར་གྱི་མཉམ་བཞག་གི་རྟགས་དེ་དང་རིགས་མཐུན་པ་དེ་དཔེར་ན་མི་རྟག་པ་ལྟ་བུ་སྒོམ་དུས་དེ་ལ་ཡིན་ན་མི་རྟག་པའི་གི་གོ་བ་དེ་རྗེས་ཐོག་ཏུ་མི་འཁོར་འགྲོ་དུས་ལས་ཟ་མ་ཟ་ས་ལ་དེ་དྲན། གོས་གོན་ས་ལ་དེ་དྲན་ཟེར་མི་རེད། དེ་ནས་ད་རེས་འདི་ལྟ་བ་སྟོང་ཉིད་ཀྱི་སྐོར་ལ་ཡིན་དུས་ལས་མཉམ་བཞག་གི་སྐབས་སུ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྡུལ་ཕྲན་ཙམ་མེད་པའི་དོན་དེ་ལ་ཐག་བཅད་ནས་ཐག་ཆོད་ཟིན་པའི་དོན་དེའི་གི་ཐོག་ཏུ་ནང་ལ་མཉམ་བཞག་གི་སྐབས་སུ་སྒོམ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 ་དེ་འདྲ་བཟོས་བསྡད་དུས་སྤྱིར་བཏང་བྱས་ན་མཉམ་བཞག་གི་སྐབས་ཀྱི་ལྟ་བ་དེ་ལ་དེ་ནས། མཚན་ཉིད་ཡོད་མཁན་ཅིག་ཡིན་ན་རྗེས་ཐོག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཟོ་འོང་དུས་སྣང་བ་དེ་ཚོ་འཆར་འོང་དུས་དེ་ནས་སྒྱུ་མ་ལྟ་བུའི་གོ་བ་དེ་རང་ཤུགས་ཀྱིས་སླེབས་འོང་ནི་རེད། སྒྱུ་མ་ལྟ་བུའི་གོ་བ་རང་ཤུགས་ཀྱིས་སླེབས་འོང་དུས་དེ་དེའི་ཚེ་ན་སྔར་གྱི་མཉམ་བཞག་གི་རྟགས་དེ་དྲན་ནས་སྣང་བ་འདི་ཚོ་རྒྱུ་ལས་བྱུང་བ་རྒྱུ་མེད་ལ་སྐྱེ། དེ་ནས་བདག་ལས་བྱུང་བ་གཞན་ལས་སྐྱེ་བ་ལ་སོགས་པ་དེ་ཚོའི་རིགས་པ་དེ་ཚོ་སྣང་བ་རང་གི་སྟེང་དུ་སྐྱེ་གོ་བ་ལེན། དེ་དེ་འདྲའི་བཟོ་ནས་བཟོ་ཐུབ་ན། རྗེས་ཐོག་གི་མཉམ་བཞག་ལ་ཡར་ཕན་ཐོགས། མཉམ་བཞག་གི་སྟོབས་ཀྱིས་རྗེས་ཐོག་ལ་ངེས་ཤེས་དྲངས་ཏེ་དེ་གཉིས་གཅིག་ཕན་གཅིག་གྲོགས་རེད་འགྲོ་དུས་བློ་དེ་གོང་ནས་གོང་དུ་ཡར་འཕེལ་ལེ་རེད་གསུངས་རེད། རྗེས་དཔྱོད་པས་མཐར་ཕྱིན་པར་བྱའོ། དེའི་ནང་ནས་དང་པོ་ནི་སྔར་བཤད་པ་ལྟར་གཞི་ཚུལ་ཁྲིམས་ལ་གནས་ཤིང་ཐོས་པས་རྒྱུད་སྦྱོང་བའི་སྒོ་ནས་ལྟ་བས་སྤྲོས་པ་བཅད་དེ་དེའང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་དང་དབུ་མའི་བསྟན་བཅོས་ལ་སོགས་པའི་རིགས་པ། སློབ་དཔོན་དོན་ཕྱིན་ཅི་མ་ལོག་པར་ཤེས་པའི་མཁས་པ་ལས་མཉན་ཏེ་ཆོས་ནོར་བ་དང་མ་ནོར་བའི་གནད་ངོ་ཤེས་པར་བྱ། དེ་ཙམ་ཟེར་ད་དེ་གི་གཞུང་རྒྱ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་དབུ་མའི་བསྟན་བཅོས་རིགས་ཚོགས་ལྔ་ལ་སོགས་པ་དེ་ཚོ་རྒྱ་ཆེན་པོ་རྒྱ་ཆེན་པོ་མ་ཤེས་ནའང་དེ་ཙམ་མ་ནུས་ནའང་བསླབ་བཏུས་སམ་སྤྱོད་འཇུག་ལ་སོགས་པ་རང་གི་བློ་དང་སྦྱར་བ་གྱིས་བསླབས་ཏེ་ལྟ་བས་སྤྲོས་པ་བཅད་གསུངས་ལ། དེ་ཙམ་ཞིག་མ་ཤེས་ན་ལོང་བས་ལོང་བ་ཁྲིད་པ་ལྟར་སངས་རྒྱས་ཀྱི་ཆོས་མ་ཡིན་པ་ལ་ཡིན་སྙམ་ནས་ཉམས་སུ་བླངས་པས། དེ་ནས་དོན་འགྲོ་སོང་ཚུལ་དེ་ལ་མུ་སྟེགས་བྱེད་ལ་སོགས་པ་ཕྱིན་ཅི་ལོག་གི་ཆོས་སུ་འགྲོ་བ་སྲིད་དོ་གསུངས་རེད། དེ་ཡིན་དུས་ལས། དེ་ནས་ད་ངེད་ཚོ། འདི་ཚོ་ངེད་ཚོ་ལྟ་བུ་ལ་ཚུར་བརྡ་སྤྲད་ནས་དེ་དེ་འདྲ་ཟེར་འདུག་ལ་རེད་ལས། དེ་དེ་བཟོ་འོང་དུས་ད། མི་ཚེ་དེ་ལས་གྲྭ་པ་ཅིག་བཟོ་དེ་བཟོ་ཚར་དུས་དེ་ན་ལས། དེ་དེ་བློ་ནང་ཁུར་མ་ཚ་ཁུར་མེད་རེད་ད། གྲྭ་པ་གཅིག་གི་གྲས་ནང་དུ་ན་ལས་སླེབས་ཐུབ་འགྲོ་རྒྱུ་དེ། དེ་ནས་ཁྱིམ་པ་རྣམས་ནི་མེ་འོབས་ན་གནས་པ་ལྟ་བུའོ། ཟེར། ཁྱིམ་པ་མི་སྐྱ་ཕོ་མོ་ཟེར་འདུག་ཅི་དེ་མེ་མེ་དོང་ནང་ལ་བསྡད་དེ་ལ་ངོ་མ་འདྲ་ཅིག་ཡིན་ཁ་བྱས་ན། རབ་ཏུ་བྱུང་བ་རྣམས་ནི་བསིལ་ཁང་ན་གནས་པ་ལྟ་བུ་ཟེར་དུས་ས་བསིལ་ས་ལ་ཚུར་བསྡད་དེ་ལ་གི་བཟོ་ལྟ་འདྲ་ཅིག་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནང་དུ་གསུངས་པ་བཞིན་དུ། དེ་ནས་མཐར་ཐུག་གི་བདེ་བ་སྒྲུབ་རྫས་ལས་དེ་ནས་ཕྱི་དང་ནང་གི་ཆ་རྐྱེན་ཕུན་སུམ་ཚོགས་པ་འདྲ་ཅིག་རེད་འོང་དུས་བདེ་བ་གི་རྒྱུ་ངོ་མ་སྒྲུབ་མཁན་གྱི་མི་གཅིག་དང་། བདེ་བ་གི་རྒྱུ་ངོ་མ་སྒྲུབ་ས་གི་བྱ་བ་གཅིག་ལ་འགོ་བཙུགས་འགྲོ་དུས་མདོར་ན་སངས་རྒྱས་ས་ལ་ཡར་འགྲོ་ས་གི་ལམ་ནང་དེ་ནས་ཡར་འགྲོ་རྒྱུ་གི་དེ་ནས་འགོ་བཙུགས་སོང་ལ་འདྲ་ཅིག་རེད་ལ། ད་རབ་ཏུ་བྱུང་བ་ཟེར་མི་དེ་གྲྭ་པ་བཟོ་ཚར་ཟེར་འདི་རེད། དེའི་རྒྱུ་མཚན་ལ་བརྟེན་ནས། བློ་ནོར་ཁུག་སོང་བ་མ་ཡིན་པར་ལམ་འགྲོ་ལས་གྲངས་མེད་བརྒྱབ་ཚར་ཡོད་ལ་རེད། ཚེ་རབས་མང་པོ་ནས་ཚོགས་བསགས་བསྡད་ལས་ཀྱི། དེ་ནས་རྒྱུ་ཅིག་བྱས་དེ་རང་གི་སྨོན་ལམ། དེ་ནས་ཕྱི་ནང་གི་མཐུན་རྐྱེན་མང་པོ་ལ་བརྟེན་ནས། དེ་ནས་སངས་རྒྱས་སྒྲུབ་རྫས་ཀྱི་ཕྱི་ནང་གི་ཆ་རྐྱེན་ཕུན་སུམ་ཚོགས་པ་ཅིག་གི་ཁོར་ཡུག་ནང་དུ་ན་ཚུད་སོང་ལ་རེད། དེ་ལས་དངོས་པོ་ཕྲ་ཆེ་ལམ་འགྲོ་ལས་གྲངས་མེད་རྒྱག་དགོས་ཡོད་ལ་རེད་ཟེར་མི་འདྲ་རེད་དེ་ཡོད་རེད། དེ་ནས་ཁྱིམ་པ་རྣམས་ནི་མེ་འོབས་ན་གནས་པ་ལྟ་བུ་ཟེར་ལ་རེད། དེ་ལས་ཁྱིམ་པ་མི་སྐྱ་ཕོ་མོ་འདི་ཚོ་གི་མི་ཚེ་གཅིག་གི་ལས་ཀ་ལ་གཅིག་ལས་ལུགས་ལ་གཅིག་ལྟ་གཅིག་ལྟ་གཅིག་ལྟ་རིན་ཐང་ག་ཚད་ཅིག་འདུག་ཚེ་མཇུག་ལ་ཁེ་བཟང་ཅི་ཐོབ་འོང་རྒྱག་ས་རེད་ལྟ་དེ་གཅིག་ལྟ་ལ་ཡིན་ན་མཐའ་གཏུགས་མཐའ་གཏུགས་ཡོང་ན་དེ་སྒོར་མོ་འདྲ་ཅིག་སྒྲུབ་ཀྱི་རེད་མ་ཟད་སྤྲང་མི་ཅི་ཡོད་མ་རེད་ཟེར་མི་འདྲ་རེད་དེ་ཡོད་རེད། དེ་བཟོ་འོང་དུས་རྒས་ལོ་ཆེ་དེ་རེད་འོང་དུས་ནི་སྣེ་གཅིག་མི་ཤེས་རྨོངས་པ་ནང་ཐང་ཐང་རེད་སོང་ལ་འདྲ་ཅིག་རེད། དེ་ནས་གྲུབ་ཐོན་རྒྱུ་དེ་ནས་སྒོར་མོ་ཁ་ཤས་ཀྱི་ཆེད་དུ་ལས་སྡིག་པ་ནི་ལས་ཚབས་ཆེན་མང་པོ་ཅིག་བསྒྲུབས་ཚར། སེམས་ནང་དུ་ན་ལས་བག་ཆགས་ཆགས་སྡང་དགྲ་གཉེན་གྱི་བསམ་པ་ནི་ཆེས་མང་ཐག་པ་ཅིག་གོམས་ཚར་ཟེར་མི་འདུག་དེ་འདྲ་ཅིག་རེད་སོང་དུས། སྡུག་བསྔལ་གྱི་རྒྱུ་མང་པོ་ཅིག་བསྒྲུབས་ཚར། བདེ་བ་གི་རྒྱུ་སྒྲུབ་ཡིན་དྲན་ཅིག་སྒྲུབ་འདུག་དེ་ལས་དེ་བཟོ་འདུག་དེ་ལས་ཧེ་བག་ཆེན་པོ་འགྱུར་ཚར། ད་དེ་རེད་ནས་དེ་ནས་གྲྭ་པ་ཅིག་གི་ཁོར་ཡུག་ནང་ཚང་ན་སླེབས་ཚར་དུས་དེ་ནས་འདི་གྲྭ་པ་ཅིག་གི་འགྲོ་དང་འགྲོ་ལུགས་དེ་ག་འདྲ་རེད་འདུག་ད་ནས་གོ་རིམ་བཞིན་དུ་རྒྱུ་འབྲས་ཀྱི་གོ་རིམ་དེ་ཡག་མོ་ཅིག་བལྟས་ཤེས་རྒྱུ་དེ་ཤིན་ཏུ་དངོས་པོ་ཕྲ་ཆེན་གལ་ཆེན་དེ་ནས་རེད། དེ་ཡིན་དུས་ད་ལྟ་འདི་གི་ཆོས་ཀྱི་ས་པཎ་གྱིས་གསུངས་པ་བཞིན་དུ་དེ་ནས། འཇིག་རྟེན་གྱི་བྱ་ཕྲ་ལ་ཕྲན་བུ་དེ་ཚོ་ཚང་མ་དེ་ནོར་ན་ཡང་དུས་ཚོད་ཐུང་ཐུང་ཅིག་གི་ལས་ཀ་ཅིག་ལས་ནོར་འཁྲུལ་ཤོར་འདུག་ཡོད་ལ་རེད། དེ་དྲག་རེད་རྫིག་ཟེར་ངོ་མ་བཤད་ན། དེ་ནས་ཁྱིམ་ཚང་གཅིག་གི་མི་ཚེ་གཅིག་གི་དེ་ནས་འཚོ་བ་སྐྱེལ་སྟངས་ཀྱི་ཐད་ལ་སེམས་ཁྲལ་བཟོས་ནས་བུ་གཅིག་ལ་མནའ་མ་ལེན་རྒྱུའམ་བུ་མོ་གཅིག་ལ་མག་པ་བསུ་སྟངས་འདྲ་ཅིག་དེ་འདྲ་བཟོ་དུས། དེ་ནས་དེའི་མནའ་མ་མག་པ་ལེན་རྒྱུ་དེ་ལས་ཕ་ཅི་འདྲ་ཡོད་ད་ལེ་རེད། མ་ཅི་འདྲ་ཡོད་ད་ལེ་རེད། དེ་ཚོ་མི་རིགས་ཅི་འདྲ་ཡོད་ད་ལེ་རེད། ཉེ་འབྲེལ་ཅི་འདྲ་ཡོད་ལེ་རེད། རྒྱུ་ཆེ་ཆུང་ཅི་འདྲ་ཡོད་ལེ་རེད། ལོ་འབྱུང་བ་གང་འདྲ་ཅིག་རེད། རྩིས་རྩི་དུས་ཅི་འདྲ་རེད་འདུག་མོ་འདམ་ན་ཅི་འདྲ་རེད་འདུག་དེ་ནས་དེ་ཚོ་བརྟགས་ནས་ཞིབ་ཆ་སྤྲང་མོ་བལྟ་ལེ་རེད། དེ་ཚོ་དོན་དག་ཐུང་ཆུང་ཆུང་རེད་གསུངས་རེད། མི་ཚེ་གཅིག་གི་དོན་དག་རེད། མི་ཚེ་ཕྱི་མ་ལ་དེ་མནའ་མ་མག་པ་དེ་ཕ་ཆེན་པོ་ཡིན་ན་ཕན་རེད་མ་རེད། མ་ཆེན་པོ་ཡིན་ན་ཕན་རེད་མ་རེད། དེ་ནས་ལོ་འབྱུང་བ་ཡག་ན་ཡང་ཕྱི་མ་ལས་གནས་ཀྱི་ཕན་ལ་མ་རེད། མོ་རྩིས་ཡག་ན་ཡང་ཕྱི་མ་ལས་ཤི་ར་ཕན་ཡོང་གི་ཟེར་ཅི་ཡོད་ཕན་ཡོང་གི་ཅི་ཡོད་མ་རེད། དེ་དུས་ཚོད་ཐུང་ཐུང་རེད། དེ་ནས་ལོ་20་30་རེད་ཚར་དུས་གཞི་ནས་ད་རུང་གཉེན་སྒྲིག་བཟོ་རེད་ལ་དེ་ཚེ་ཕྱེད་ཀ་ནས་འགྲོ་ཚར་རེད་ཟེར་མི་འདྲ་རེད་དེ་ཡོད་རེད། དེ་ཆོས་ཟེར་འདུག་ཅི་འདི་ཚེ་རབས་མང་པོ་དང་དེ་བཞིན་དུ་བསྐལ་པ་མང་པོ་གི་གནས་སུ་ཟེར་མི་འདྲ་དེ་དེ་འདྲ་ཅིག་རེད་གསུངས་དུས་ད་འགྲོ་སྟངས་གོ་རིམ་མ་ནོར་བ་ཅིག་ཤེས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་གསུངས་རེད། དེ་གལ་ཆེན་པོ་ཡིན་དུས་ད་ཅི་དགོས་ལེ་རེད་ཟེར་འོང་དུས་ལས། དེ་ནས་འོ་དང་པོ་ད་དགེ་བསྙེན་ཙམ་རེ་མི་སྲིད་ཞུས་མེད་ན་ཡང་མི་དགེ་བ་བཅུ་དེ་ཁོ་འཛེམ་ཅི་ཐུབ་གང་ཐུབ། དགེ་བ་བཅུ་དེ་སྒྲུབ་ཅི་ཐུབ་གང་ཐུབ་ཀྱི་ཐོག་ཏུ་ན་ལས་ང་རང་གི་ལྷབ་ལྷབ་ལྷབ་དེ་འདྲ་ལྷབ་འདུག་ལ་ཡིན་ན། དེ་ནས་གོམས་ན་སླ་བར་མི་འགྱུར་བའི། དངོས་དེ་འགའ་ཡང་ཡོད་མ་ཡིན་ཟེར་ལ་རེད་དུས་ལས། གོམས་ནས་དེ་ལ་ཅིག་ལོབས་ཚར་འགྲོ་དུས་ལས། ད་དཀའ་དང་སླ་ཟེར་འདུག་ཅི་དེ་མདོར་ན་ག་འདི་ལོབས་ཡོད་ན་དེ་དེ་སླ་མོ་རེད་འགྲོ་ལེ་རེད། ག་འདི་ངན་གོམས་སོང་ཡོད་ན་དེ་གི་ཐོག་ཏུ་ན་ལ་ང་རང་གི་ལུས་ངག་ཡིད་གསུམ་དེ་འགྲོ་འདུག་ཅི་ཆེན་གྱི་རེད་མ་གཏོགས་པ་འདི་དཀའ་འདི་སླ་ཟེར་འོང་ཅི་ཆེན་གྱི་ཡུལ་རང་གི་ངོ་བོ་གི་ཐོག་ན་གྲུབ་སོང་བ་ཅི་གནས་ཀྱི་མེད་ལེ་རེད་ལེ། དེ་དེ་བཟོ་འོང་དུས་ད་ལྟ་སྤྱོད་ལམ་དེ་ཚུལ་ཁྲིམས་དེ་དེ་འདྲ་བཟོ། དེ་ནས་དགེ་ཚུལ་དང་དགེ་སློང་ལྟ་བུའི་གི་སྡོམ་པ་དེ་ཚོ་ཚང་མ་ཆོ་ག་ཚད་ལྡན་ལྟར་དུ་བྱས་ནས་ཚུར་སྒྲུབ་དེ་སྒྲུབ་ཚར་འགྲོ་དུས་ལས། རྩ་བའི་གི་ད་ཕམ་པ་བཞི་གི་ལྟུང་བ་གི་ཐོག་ཏུ་ན་ལ་མཐོང་ཐོས་དོགས་གསུམ་དང་བྲལ་བ་ཅིག་གཞིར་བཞག་གི་ཐོག་ཏུ་ལས་དེ་ནི་ད་ལྟ་འདི་གི་དགེ་འདུན་ལྷག་མའི་ཆོས་13་ཟེར་མི་འགྲོ་དུ་གཞན་མ་དེ་ཚོ་ཚང་མ་དེ་སྲུང་ཅི་ནུས་གང་ནུས་བཟོ། དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་བྱ་གི་ཐོག་ལ་སླེབས་འོང་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བསམ་བློ་དེ། གཏན་ནས་མ་ཉམས་པ་གཞིར་བཞག་གི་ཐོག་ཏུ་དེ་སྡོམ་པ་སྲུང་ཅི་ཐུབ་གང་ཐུབ་བྱས་བསྡད་ན་དེ་དབུ་མ་པའི་ལུགས་པས་ད་བྱང་ཆུབ་སེམས་སྡོམ་ལ་བསླབ་སྟངས་དེ་དེ་བཞིན་གསུངས་རེད་ལས། དེ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། སངས་རྒྱས་དེ་སྨོན་པ་སེམས་བསྐྱེད་རེད། དེའི་ཆེད་དུ་ད་མི་ཚེ་འདི་ སངས་མ་རྒྱས་ཀྱི་བར་དུ་ཐེག་པ་ཆེན་པོའི་གི་ལམ་བློས་མི་གཏོང་དྲན་ནས་དམ་བཅའ་དེ་ཉིད་མ་ཉམས་པའི་སྒོ་ནས་དགེ་བ་སྒྲུབ་ཅི་དང་སྡིག་པ་སྤོང་ཅི་ནུས་ཟེར་མི་འདི་གསུངས་ན་དེ་བསླབ་བྱ་སློབ་སྟངས་དེ་སྟབས་བདེ་འདྲ་ཞིག་རེད་དེ་འདུག་ལ་དེ། དེ་ནས་ད་དེ་མཚམས་དེ་ཚུལ་ཁྲིམས་རྣམ་པར་དག་པ་ཞེས། དེ་ནས་ཚུལ་ཁྲིམས་རྣམ་པར་དག་པ་དེ་རང་གི་དུད་འགྲོ་ཞིག་ནས་གསུངས་ཅི་དེ་བཟོ་འདུག་ལ་ཡིན་ན་དེ་མི་དེ་སྤྱོད་པ་གཙང་མ་འདྲ་ཅིག་རེད་འོང་དུས། དེ་ནས་ཕྱི་མི་གི་སྔོན་ལ་འགྲོ་དགོས་ན་ཡང་མི་གཙང་མ་འདྲ་མི་ཡ་རབས་འདྲ་ཅིག་དད་པ་ཡོད་ན་ཡོད་ལོས་འོས། དེ་ནས་མཆོད་པ་ཕུལ་ན་ཕུལ་འོས་པ་ཅིག་ལོས་ཡིན་དྲན་དྲན་འདྲ་ཆེན་ཅིག་གི་མི་གཙང་མ་འདྲ་ཅིག་རེད་ཚར་ཁོ་རང་། དེ་ནས་སྐྱོན་སྣེ་གཅིག་མ་གོས་ལུས་ཀྱི་སྐྱོན་མ་གོས་ལུས་ཀྱི་མི་གཙང་མ་འདྲ་ཅིག་རེད་དེ། དེ་ནས་དེ་འདྲ་ཅིག་ཡོད་པ་ཡི་གཞི་འགག་གི་ཐོག་ནས་རང་རང་སོ་སོ་གི་སེམས་ནང་དུ་ན་ལ་ཡིན་ན་ཡང་སྤོབས་པ་འདྲ་ཅིག་དེ་བཞིན་དུ། དེ་ནས་ཅི་ཟེར་དགོས་རེད་གོ་ད་སེམས་ནང་དུ་ན་ལ་ཅུང་ཟད་ཅིག་དེ་ནས་སྤྲོ་སྣང་ཅིག་བརྒྱ་ཆ་100་དེ་ནས་འོང་རྒྱུ་རེད། དེ་ཡིན་དུས་ཚུལ་ཁྲིམས་ལ་དེ་ནས་སྐྱོན་མ་ཤོར་དེ་འདྲ་བྱུང་རྒྱུ་དེ་མ་འོངས་པའི་གི་དེ་ནས་རང་གི་རྒྱུད་ལ་སྤོབས་པ་ཆེན་པོ་འོང་མཛད་དང་བྱ་བ་ཆེན་པོ་ལས་དགོས་ན་ཡང་སེམས་ཞུམ་མི་འགྲོ་གི་རྒྱུ་རྐྱེན་གཙོ་ཤོས་དེ་རེད། དེ་སྤྱོད་པ་སྡུག་མོ་རེད། ཚུལ་ཁྲིམས་ལ་སྐྱོན་ཤོར། དེ་ནས་དེ་རེད་སོང་ན་ཕྱོགས་གཅིག་ནས་ལྷ་དང་བཅས་པའི་འཇིག་རྟེན་གྱི་མདུན་དུ་རང་ཉིད་རང་ཤུགས་ཀྱིས་ངོ་ཚ་སྤོབས་པ་ཞུམ། དེ་མ་ཟད་པ་དེ་ནས་ཕྱི་ལ་མི་ཁ་གཏོང་ངེས་ཟེར་མི་འདུག་དུས་སོ་ཕོ་དེ་རེད་སོང་ན་ཡིན་ན་ཕྱོགས་གཅིག་ནས་ད་འཇིག་རྟེན་ཆོས་བརྒྱད་ཟེར་རྒྱུ་དེ་ལ་རེ་དོགས་མི་དགོས་དུས་ལས་གཏོང་ངེས་ཟེར་རྒྱུ་དེ་ལས་དེ་ནས་རེ་དོགས་དུ་བཟོ་ཉེ་ལས་མ་རེད་དེ། དཔེར་ན་བསྟན་པ་གི་འཛིན་སྐྱོང་དང་སེམས་ཅན་གཞན་གྱི་དོན་བྱེད་པ་ལྟ་བུ་ལ་ཆ་གཅིག་ནས་དེ་ནས་དུ་སོ་སྤྱོད་པ་ངན་པ་དེ་ལ་བརྟེན་ནས་དེ་ནས་ནུས་པ་ཆུང་འོང་རྒྱུ་དང་། དེ་ནས་ཚུལ་ཁྲིམས་རྣམ་པར་དག་པ་དང་སྤྱོད་པ་ཡག་པོ་དེ་སོགས་ལ་བརྟེན་ནས་ནུས་པ་ཆེ་ཆུང་གི་དེ་ནས་གནད་ཆེ་ཆུང་བརྒྱ་ཆ་100་ཐུག་རེད་དེ། དེའི་རྒྱུ་མཚན་ལ་བརྟེན་ནས་སྤྱོད་པ་ཡག་པོ་བཟོ་ནས་ཚུལ་ཁྲིམས་རྣམ་པར་དག་པ་དེ་དེ་ནས་ཆ་རྐྱེན་ཡག་ཤོས་རེད་མི་སྲིད་དེ། རྗེས་ནས་འགྱོད་པ་བཤད་ནས་དགོས་མི་རེད་ཚ་དེ་ཚར་རེད་ཟེར་མི་འདྲ་རེད་དེ། དེ་ནས་དེ་ཡི་ག་གི་ཐོག་ཏུ་ད་ཐོས་པ་བཟོ་དགོས་ལེ་རེད་གསུངས་རེད། དེ་ཐོས་པ་བཟོ་འོང་དུས་ད་ད་ལྟ་ངེད་ཚོས་བཤད་གྲྭ་ནང་གི་སྒྲིག་རིམ་ལྟར་དུ་བཟོ་བ་ག་བྱས་ན་མ་མཐའ་མ་མཐའ་དེ་ལ་ད་དབུ་མ་འཛིན་གྲྭ། མ་མཐའ་དབུ་མ་ཡག་པོ་སྦྱོང་དགོས་ལེ་རེད་གསུངས་རེད། མ་མཐའ་རེད་གོ་དེ་མ་མཐའ། དེ་ནས་དེའི་གི་ཐོག་ལ་ཅི་དགོས་ལེ་རེད་ཟེར་ན་བྱུང་ན་དེ་ནས་མདོ་ཕྱོགས་བཀའ་པོད་ལྔ་སྔགས་རྒྱུད་སྡེ་གི་སྐོར། དེ་ནས་རིག་གནས་ཀྱི་སྐོར་དང་ཡོངས་སུ་རྫོགས་པ་དེ་སྦྱོང་ཐོག་དེ་རེད་ན། དེ་ནས་ཐོས་པ་ཆེ་ན་གོ་ས་ཆུང་། ཐོས་པ་ཆུང་ན་གོ་ས་ཆེ་ཟེར། གོ་ས་ག་ཚད་ཡོད་རེད་ཟེར། སྒོམ་བྱེད་དུས་གོ་ས་ག་ཚད་ཡོད་རེད་ཟེར་ཆོས་ཀྱི་ས་བོན་བྲིས་འདུག་ལས། དེ་བྲིས་འོང་དུས་དེ་གསུངས་རེད་ལན། ཐོས་པ་ཆེ་ན་གོ་ས་ཆུང་ལེ་རེད། ཐོས་པ་ཆུང་ན་གོ་ས་ཆེ་ལེ་རེད་གསུངས་དེ་གསུངས། དེ་ཡང་དྲི་བ་གཅིག་ལས་ལན་བསྟན་འོང་དུས། སངས་རྒྱས་འཇོག་དགོས་ན། མཁས་པ་པཎྜི་ཏ་དང་དེ་ནས་རྣལ་འབྱོར་ཀུ་སུ་ལུ་གཉིས་སུ་འཇོག་འགྲོ་ལེ་རེད་ཟེར་དྲིས་རེད་ཆོས་ཀྱི་ས་བོན་ལས། ད་ལྟའི་དོན་དག་ཟེར་རྒྱུ་དེ། དང་པོ། གཞུང་མང་པོ་སྦྱངས་ནས་སློབ་སྦྱོང་རྒྱ་ཆེན་པོ་ཅིག་བཟོ་ནས་མཁས་པ་ཆེན་པོ་ཅིག་བཟོ་ནས་དེ་མཚམས་ལ་སྒོམ་རྒྱག་དགོས་ལེ་དེ་དང་། དང་པོ་ཉིད་ནས་དཔེ་ཆ་མང་པོ་མི་ལྟ་ནས་སྒོམ་རྒྱག་རྒྱུ་དེ་གཙོ་བོ་བཟོ་ནས་དེ་འཇོག་འགྲོ་ལེ་གཉིས་སངས་རྒྱས་ཀྱི་སུ་འཇོག་ལེ་རེད་ཟེར་ད་དོན་དག་དེ་དྲིས་རེད་ལེ། དེ་དྲིས་འོང་དུས་ཆོས་ཀྱི་ས་བོན་གྱི་ལན་བསྟན་འོང་དུས། དྲི་མི་དེ་ལ་ཁྱོད་རང་དྲིས་འོང་དུས་ཀུ་སུ་ལུ་ཟེར་གང་འདུག་དེ་ཡི་གེ་ནོར་ཚར་འདུག་ཟེར། ཀུ་ས་ལི་ཟེར་གི་རེད་གསུངས། ཀུ་ས་ལི་ཟེར་གི་ནི་རྒྱ་གར་སྐད་རེད། བོད་སྐད་ལ་བཞུགས་གི་ནི་དགེ་བ་ཅན་ཟེར་མི་འདྲ་ཅིག་རེད་གསུངས་རེད། པཎྜི་ཏ་ཟེར་འདི་ཟེར་དེ་དེ་ནས་རིག་པའི་གནས་ལྔ་ལ་མཁས་སོང་ནི་གི་མཁས་པ་ཅིག་ལ་གོ་བ་ལེན་དགོས་ལེ་རེད་གསུངས་རེད། ད་དེ་བཟོ་འོང་དུས་དགེ་བ་ཅན་ཟེར་རྒྱུ་གི་དོན་དག་དེ་ནི་ཕྱི་རོལ་མུ་སྟེགས་བྱེད་ལ་ཡང་ཡོད་རེད། ནང་པ་སངས་རྒྱས་པ་ལ་ཡོད་རེད། ཕྱི་རོལ་མུ་སྟེགས་པ་ལ་ནི་ཅི་འདྲ་བྱས་ན་སངས་རྒྱས་ཡོད་མ་རེད་ཟེར་རེད། མཁས་པ་པཎྜི་ཏ་མུ་སྟེགས་བྱེད་ལ་ཡོད་རེད། དེ་ལ་ཡང་སངས་རྒྱས་ཅིག་ཐོབ་རྒྱུ་ཅི་ཡོད་མ་རེད་གསུངས་རེད། དེའི་ལམ་དུ་རྐྱང་པ་ལ་བསྟན་འགྲོ། དེ་ནས་དེ་བཟུང་དུ་ནང་པ་སངས་རྒྱས་པའི་ཆོས་ནང་ཞུགས་སོང་ལས་དགེ་ད་ལྟ་དེ་ཉིད་ག་འདྲ་སངས་རྒྱས་ལས་ལ་འཇོག་ལེ་རེད་ཟེར་འོང་ན། དེ་ནས་ངོ་མ་བཟོས་ན་དེ་ཉིད་ཁ་ཁ་བཟོ་དགོས་ཀྱི་ཡོད་མ་རེད་གསུངས་རེད། ཡག་ཤོས་བྱུང་ན་ཅི་བཟོ་དགོས་རེད་ཟེར་དུས་འདི་པཎྜི་ཏ་ཟེར་འདི་ཅི་དེ་རིག་པའི་གནས་ལྔ་ཚང་མ་ལ་མཁས་སོང་མཁན་ཅིག་ལ་གོ་བ་ལེན་དགོས་རེད། དེ་ཡིན་དུས་དང་པོ་མཁས་པ་པཎྜི་ཏ་བཟོ་དགོས་ལེ་རེད་གསུངས་རེད། མཁས་པ་པཎྜི་ཏ་ཅིག་བཟོ་ཚར་བའི་རྗེས་དེ་ན་ལ། དེ་ནས་ཀུ་སུ་ལུ་ཟེར་འདི་ཅི་དེ་དོན་དུ། ད་བྱ་བྱེད་མང་པོ་ལ་སྤྲོས་པ་ཕར་བཅད་ནས་དབེན་པ་བསྟེན་ནས་སྤྲོས་མེད་ཀྱི་ཉམས་ལེན་འབའ་ཞིག་གི་སྟེང་དུ་འདུག་གམ་དེ་འདྲ་ཅིག་ལ་དོན་དུ་གོ་དགོས་རེད་གསུངས་རེད། དེ་བཟུང་དུ་དང་པོ་མཁས་པ་པཎྜི་ཏ་རིག་པའི་གནས་ལྔ་གཞུང་ཡི་གདམས་ངག་ཡོངས་སུ་རྫོགས་པ་དེ་ཤེས་མཁན་གྱི་མཁས་པ་ཅིག་བཟོ་དགོས་རེད་གསུངས་རེད། དེའི་རྗེས་དེ་ན་ལ་དེ་ནང་གསེས་དུ་འཛུལ་དགོས་རེད་གསུངས་རེད། དེ་ནས་ཀུ་ས་ལི་རེད་འགྲོ་ལེ་རེད་གསུངས་རེད། དེ་བཟུང་དུས་མཁས་པ་པཎྜི་ཏ་དང་དེའི་རྣལ་འབྱོར་ཀུ་ས་ལི་ཟེར་འདི་ཅི་དེ་ནི་གཞི་མཐུན་གྱི་བྱུང་ན་ད་ཨང་ཀི་དང་པོ་དེ་ལ་ཐེག་དགོས་ལེ་རེད་གསུངས་རེད། དེ་རེད། འདུལ་བ་གི་ནང་དུ་ལ་གསུངས་དུས་ཅི་གསུངས་ཡོད་རེད་ཟེར་དུས། མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ། ལང་ཚོ་ཡོལ་བ་རྣམས་ཀྱིས་གནས་པ་བདེ་ཟེར་ནས། དེ་ནས་སྡེ་སྣོད་དང་གསུང་རབ་མང་པོ་ལ་སྒྲོ་འདོགས་གཅོད་ནས། དེ་ནས་ཆོས་དང་ཆོས་མ་ཡིན་པའི་རབ་དབྱེ་ཚུལ་བཞིན་དུ་ཤེས་མཁན་དེ་ནགས་གསེབ་ཏུ་འཛུལ་དགོས་རེད་ཟེར་རེད་མ་གཏོགས་པ། དེ་མ་ཤེས་ན་དེ་ནགས་གསེབ་ནས་འཛུལ་འགྲོ་ཁ་བྱས་ན། དེ་ནས་བྱ་དང་རི་དྭགས་དེ་ཚོ་ཚང་མ་ནགས་གསེབ་ལ་འཛུལ་ཤེས་མ་ཤེས་འཛུལ་འཛུལ་བསྡད་ཡོད་རེད་དེ། དེ་ཁོ་རང་དེ་བླང་དོར་གྱི་གནས་དེ་ཅི་མི་ཤེས་ཚར་དེ་དེ་ནགས་གསེབ་སོང་ན་ཅི་ཕན་ག་རང་འདུག་འདུག་ཅི་བྱེད་འདྲ་བསྡད་རེད་ཟེར་མི་འདྲ་རེད་དེ། དེ་དེ་བཟོ་འདུག་འདུལ་བ་གི་ནང་དུ་མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ་འགྲོ་གི་རེད་ཟེར་ལེ་རེད། མང་དུ་ཐོས་པ་མ་ཡིན་ན་ནགས་གསེབ་ལ་འཛུལ་སོང་ན་ཤེས་རེད། ད་ཕན་ཐོགས་ཅི་ཡོད་མ་རེད་ཟེར་དེ་འདྲ་གསུངས་པ་རེད་དེ་ལས་དགོས་ཀྱི་དེ་འདྲ་ཅིག་དགོས་རེད་གསུངས་རེད། བརྒྱ་ལ་གལ་སྲིད་དེ་གཉིས་རེད་མཁན་གྱི་མ་བྱུང་བའི་དབང་དུ་བཏང་ན་སངས་རྒྱས་རྒྱུ་ལ་སུ་སྔ་འགྲོ་ལེ་རེད། ཁ་ཁ་སོ་སོ་ཅིག་རེད་འགྲོ་ཁ་བྱས་ན་སངས་རྒྱས་རྒྱུ་ལ་སུ་སྔ་འགྲོ་ལེ་རེད་ཟེར་ན་ནི། ཁོང་གིས་ནི་མཁས་པ་པཎྜི་ཏ་དེ་སངས་རྒྱས་རྒྱུ་ལ་མགྱོགས་འགྲོ་ལེ་རེད་ཟེར་དེ་ཟེར་ལེ་ཡིན་ཟེར་དེ་འདྲ་གསུངས་རེད། དེ་དེ་བཟོ་འདི་ད་དོ་ན་མ་གི་དོ་ན་ཁོ་རང་ཨང་ཀི་དང་པོ་གི་གྲས་དེ་ཐོན་མི་ཐོན་ཅིག་བལྟ་དགོས་རེད་ལ་དང་པོ། དེ་ནས་ཨེ་བ་མི་བ་ཅིག་བལྟ་དགོས་རེད། ད་ཨང་ཀི་དང་པོ་གི་གྲས་དེ། ཨང་ཀི་དང་པོ་རབ་ཏུ་བྱུང་བ་གྲྭ་པ་གཅིག་གི་འགྲོ་ལུགས་ཨང་ཀི་དང་པོ་དུ་བཟོ་དགོས་ན་དེ་ནི་ཚུལ་ཁྲིམས་ལ་ཉམས་ཆག་མ་ཤོར་བ་དེ་གཞི་བཞག་བཟོ། དེའི་གི་སྟེང་དུ་དེ་ནི་མཁས་པ་པཎྜི་ཏ་ཅིག་བཟོ་དགོས་རེད་གསུངས་རེད། མཁས་པ་པཎྜི་ཏ། དེ་ནས་མདོ་སྔགས་རིག་གནས་དང་བཅས་པ་ལ་རྒྱུས་ཡོད་ལེ་བཟོ་ནས་དང་པོ་དེ་བརྩོན་འགྲུས་དྲངས་བཟོ་དེ་སྦྱོང་དགོས་རེད་གསུངས་རེད། དེ་ཚར་དུས། དེ་ནས་ནགས་གསེབ་ལ་འཛུལ་ལེ་ཡིན་ན་ཡག་མོ་ཡོད་རེད་གསུངས་རེད། ཅི་རེད་ཟེར་ན། ཐོས་པ་ཐོས་རྒྱ་ཆེན་པོ་རེད། དེ་རེད་ཚར་འགྲོ་དུས་ལས། དེ་ནས་དཔེར་ན་སྒོམ་སྒོམ་འོང་དུས་ཉམས་མྱོང་འདྲ་མི་འདྲ། གེགས་འདྲ་མི་འདྲ་དེ་འདྲ་བཤད་འོང་དུས་གེགས་སེལ་རྫས། ཉམས་ལེན་བོགས་འདོན་བཟོ་རྫས་ཀྱི་བོགས་འདོན་བཟོ་རྫས་ཀྱི་ཐབས་ཤེས་བཟོ་དེ་དེ་ཚོ་མང་པོ་ལ་རྒྱུས་ཡོད་དེ་དེ་རེད་གསུངས་དུས་ཡག་པོ་དྲང་མོ་ཡོད་རེད་གསུངས། འགྲོ་སྟངས་དེ་འདྲ་བྱས་རེད་དུས་ལས། དེ་ངས་སོ། འོ། ཚུལ་ཁྲིམས་ཡག་མོ་གསུངས་པ་དེ་གཞི་བཞག་གི་ཐོག་ཏུ་ལོ་ཡུན་རིང་ལ་ལ་ལ་དཔེ་ཆ་ལྟ་ཨ་དྲན་ནས། དེ་ནས་ཕར་སེམས་ལྟ་དགོས་ལུགས་ཀྱི་རྒྱུ་མཚན་འདི་ཚོ་དེ་ནས་ཨེ་ན་མང་པོ་བཤད་དགོས་འདུག་ལ། དེ་བཤད་འོང་དུས། ཨོ་ད། དེ་ནས་དཔེ་ཆ་ཟེར་གྱི་དེ་ངེས་པར་དུ་ལོ་དྲི་མེད་ཚད་ཀྱི་ལ་ལྟ་དགོས་ལེ་རེད་འདུག་ལ་དྲན་ནས་དེ་ཕར་སེམས་ཐག་ཆོད་ཤོག་ཤོག་འདྲ་ཅིག་ག་ཅིག་ལ་ད་ང་འགྲོ་ས་མེད་ལེ། དེ་ནས་མདོ་སྔགས་དེ་རིག་གནས་དང་བཅས་པ་འཛིན་གྲྭ་ཡོངས་སུ་རྫོགས་པ་གི་ནང་དུ་གཞུང་འདི་གི་གཞུང་འདི་ཚོ་ཕོ་ཐག་ཆོད་ཤོག་ཤོག་ཅིག་མ་ཤེས་པ་འདི་ལ་ང་ག་ན་འགྲོ་དགོས་རེད། འགྲོ་ས་གོམ་པ་གང་མེད། དེ་ནས་དེ་ན་ག་སྲིད་འགྲོ་ཚར་ནས་བཟུང་དེ་ལ་ཕྱིན་ཅི་ལོག་ཅིག་ལས་འགྲོ་ཚར་ལེ་རེད་འདུག་ལས། འགྲོ་ས་མ་ནོར་བ་དེ་ད་ཚུལ་ཁྲིམས་རྣམ་པར་དག་པ་སྲུང་རྒྱུ་དེ་གཞི་བཞག་གི་ཐོག་ལ་དང་པོ་ཐོས་པ་བཟོ་རྒྱུ་དེ་རེད་འདུག་ལས། དེ་མེད་ན་དེ་ནི་འགྲོ་མ་རན་གོང་ལ་འགྲོ། རྒྱུག་མ་རན་གོང་ལ་རྒྱུག་ཟེར་མི་རེད་བྱས་སོང་ན་ཁ་ཚོན་མགོ་ནས་ལ་ཡང་འཐེན་སྙི་ཟེར་མི་ཅིག་ཤར་འོང་རྒྱུ་རེད་བྱས་དེ་ལས། སྙི་མ། སྙི་མ་དེ་ཤར་འོང་དུས་ཚིགས་དེ་ཡར་མ་སོང་གོང་ལ་སྙི་མ་ཤར་འོང་ན་སྙི་མ་དེ་འཐེན་སྙི་རེད་འོང་དུས་ལོག་མི་ཡག་ལ་བལྟས་རེད་འོང་ལ་རེད་ཟེར་ལ་རེད། དེ་ནས་སྨྱུ་གུ་ཡར་བཤད་དགོས་ཚད་ཚང་མ་དེ་ཡར་བཤད་ཚར་དུས། དེ་ནས་སྙི་མ་ཅིག་བཤད་ཡོང་རོགས་བྱས་ན་དེ་ནས་ལོག་ཡག་ལས་ཀྱི་རྟེན་འབྲེལ་བཟང་པོ་དེ་འགྲིག་འོང་ལ་རེད་ཟེར་དེ་དེ་གསུངས་པ་རེད་དུས་ལས་ཐོས་པ་རྒྱ་ཆེན་པོ་བྱེད་རྒྱུ་དེ་ནས་ཤིན་ཏུ་ཡང་དེ་ནས་གལ་ཆེན་ཡིན་པ་དེ་ཤེས་པའི་ཐོག་ནས་དེ་ལ་དཀའ་སྣང་སུན་སྣང་མི་བྱེད་ནས་དེ་གཞུང་དྲན་སེམས་ནང་ལ་སེམས་ཐག་ཆོད་ཤོག་པ་བྱེད་དགོས་ཡིན། དེ་ཡིན་དུས་ཐོས་པའི་ཡོན་ཏན་དེ་ལ་དགོངས་ནས་སྔར་བཤད་པ་ལྟར་ཐོས་པས་དོན་མ་ཡིན་པ་སྤོང་ཞེས་བྱ་བ་ལ་སོགས་པ་ཐོས་པའི་ཕན་ཡོན་དང་ཐོས་པ་མ་བྱས་པའི་ཉེས་པ་རྒྱས་པར་གསུངས་ཤིང་གསུངས་རེད། དེ་བཟུང་དུས་དཔེར་ན་ད་ལོ་15དང་དེ་ནས་20ལྟ་བུ་དུས་ཚོད་ཡར་མར་དེ་དེ་དཔེ་ཆ་དང་པོ་ལྟ་མཁན་ད་མང་ཆེ་ཤོས་དེ་དུས་ཚོད་ཡར་མར་དེ་རེད་དེ་རེད་དེ་ལས། དེ་ནས་དཔེར་ན་ལོ་15གོང་ལ་དཔེ་ཆ་ལྟ་རྒྱུ་འགོ་ཚུགས་དེ་འདྲ་རེད་འགྲོ་ཁ་བྱས་ན། དེ་ནས་ལོ་18ཚད་ལ་དཔེ་ཆ་ལྟ་དགོས་ཁ་བྱས་ན། དེ་ནས་ལོ་15གི་ཁ་ལ་15སྣེ་ལ་ཡིན་ན་30རེད། བརྒྱད་སྣེ་ལ་ཡིན་ན། དེའི་ཁ་ལ་ལྔ་སྣེ་ལ་ཡིན་ན། མ་རེད་གི་གསུམ་སྣེ་ལ་ཡིན་ན་33རེད་དེ་ལས། ལོ་15ཅན་གཅིག་གི་དཔེ་ཆ་ལྟ་འོང་ལ་ཡིན་ན་ལོ་33གོང་ལ་ཐོས་བསམ་ཆ་ཚང་བཟོ་ཚར་འགྲོ་ལེ་རེད། ལོ་20ཅན་གཅིག་གི་ལྟ་འོང་ལ་ཡིན་ན། དེ་ནས་ལོ་38གི་ཐོག་ལས་དེ་དཔེ་ཆ་ཆ་ཚང་། དཔེ་ཆ་ཆ་ཚང་དེ་རག་ཡོང་ན་ལྟ་ཚར་སོང་ལེ་རེད་ཟེར་མི་འདྲ་རེད་དེ་ཡོད་རེད། དེ་ཚད་ཀྱི་ལྟ་ཚར་དུས་ད་ངོ་མ་ཅན་གཅིག་གི་དེ་ནས་གཞན་ལ་འཆད། དེ་ནས་དེ་ལ་བརྟེན་ནས་བསྟན་པ་ལ་ཕན་ཐོགས་རྒྱུ་བྱུང་ན་དེ་བྱེད། དེ་ཞལ་ནས་འབྱུང་བ་བཞིན་དུ་ལས་དེ་ཆོས་འཆད་ཟེར་རྒྱུ་དེ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྨོན་ལམ་ཚང་མ་སྨོན་ལམ་དེ་ནས་གཅིག་གི་ནང་དུ་འདུས་མི་ཅིག་འདི་ལྟ་ལ་རེད་གསུངས་རེད། སྨོན་ལམ་རིགས་ཡོད་ཚད་ཚང་མ་བཟང་པོ་སྤྱོད་པའི་སྨོན་ལམ་ཟེར་མི་འདྲ། སྨོན་ལམ་ཀུན་ཏུ་བཟང་པོའི་སྨོན་ལམ་ད་རིགས་འདྲ་མི་འདྲ་མང་པོ་ཡོད་རེད་གསུངས་རེད། སྨོན་ལམ་ཡོད་ཚད་ཚང་མ་གི་ནང་ནས་སྨོན་ལམ་ཐམས་ཅད་གཅིག་ཏུ་འདུས་འགྲོ་རྒྱུ་གི་སྨོན་ལམ་གཅིག་ཡོད་རེད་གསུངས་རེད། དེ་གང་འདི་རེད་ཟེར་དུས། སངས་རྒྱས་ཀྱི་གསུང་རབ་སངས་རྒྱས་ཀྱི་ཆོས་འཛིན་པར་ཤོག་ཅིག་ཟེར་རྒྱུ་དེ་གི་སྨོན་ལམ་དེ་རེད་གསུངས། དེའི་དོན་དག་རྡོག་རྡོག་བཤད་དགོས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ལུགས་ཀྱི་བཀའ་སྡེ་སྣོད་གསུམ། རྒྱུད་སྡེ་བཞི་དེ་འཆད་ཉན་བྱས་ནས་སངས་རྒྱས་ཀྱི་གསུང་གི་བསྟན་པ་དེ་དེ་ནས་གཞན་ལ་སྤེལ་ནས་དམ་པའི་ཆོས་དེ་འཛིན་ནུས་པ་ཤོག་ཅིག་ཟེར་རྒྱུ། དེའི་སྨོན་ལམ་ནང་དུ་ན་སྨོན་ལམ་ཚང་མ་འདུས་བསྡད་ཡོད་རེད་གསུངས་རེད། སངས་རྒྱས་ཀྱི་རྒྱལ་བའི་གསུང་རབ་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་དེ་ནི་སངས་རྒྱས་ཀྱི་གསུང་གི་བསྟན་པ་ནི་འཛིན་ནུས་པ་ཤོག་ཅིག་ཟེར་རྒྱུ་གི་སྨོན་ལམ་དེའི་ནང་དུ་ན་ལ་དེ་ནི་སྨོན་ལམ་ཐམས་ཅད་དེའི་ནང་འདུས་བསྡད་ཡོད་གསུངས་རེད། དེ་ལས་དེ་དཔེ་ཆ་དེ་ཚོ་ཤེས་དེ་དེ་རེད་འོང་དུས། ཡབ་རྒྱལ་སྲས་དཔལ་འབྱོར་ལ་བསམ་བློ་མི་གཏོང་། གཞན་འདྲ་མི་འདྲ་གང་ལ་ཡང་བསམ་བློ་མི་གཏོང་ནས། མི་བཞི་ལྔ་10 20 30་ཅི་ཡོད་ན་དེ་ལ་དཔེ་ཆ་བཤད་རྒྱུ་གཅིག་གི་ཁོར་ཡུག་གི་ཆ་རྐྱེན་གྱི་འགྲིག་ཚར་ནས་སོང་དེ་ལ། དེ་རེད་མ་གཏོགས་པ་ད་གཞན་སྣེ་གཅིག་མེད་ན་ང་ལ་མི་དགོས་དྲན་ནས། དཔེ་ཆ་བཤད་རྒྱུ་ཟེར་རྒྱུ་དེ་ལ་ཧ་ཅང་གི་དེ་ནི་རྩིས་མཐོང་ཆེན་པོ་བཟོ་ནས། དེ་ནས་དེ་བཟོ་ལེ་ཡིན་ན། དེ་ནས་བསམ་བློ་གཏོང་སྟངས་མ་ནོར་བ་ཟེར་མི་འདྲ་ཅིག་རེད་དེ་རེད། དེ་བཟོ་འོང་དུས། དཔེ་ཆ་དེ་ཚོ་ཤེས། དེ་ནས་ཅི་བྱ་འདྲ་མིན་གྱི་སྒྲུབ་ལས་ཡིན་ན་འཇོན་ས་རེད་སོང་སོང་རེད། དེ་དེ་འདྲ་རེད་འོང་དུས་ཡང་། ད་ལྟ་ལས་ཀ་གཞན་དག་འདྲ་མི་འདྲ་བྱ་གཞན་དག་འདྲ་མི་འདྲ་མང་པོ་ལས་དེ་ནས་འཇུག་ཤོར་ནས། དེ་ནས་དེ་འདྲ་རེད་འོང་དུས་ཁོ་གྲྭ་པ་མི་ཟེར་རྒྱུ་གི་བློ་དེ་དེ་ཡིན་དུས་དེ་འདྲ་རེད་མི་ཤོར་ལ་བྱས་ནས་དེ་ནས། གསུང་གི་བསྟན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་འཆད་ཉན་བཟོ་རྒྱུ་འདི་ལྷག་ཟེར་གྱི་དེ་ནི་བསྟན་པ་ལ་ཞབས་ཕྱི་སྒྲུབ་སྟངས་གཞན་མེད་དྲན་ནས། དེ་ནས་ཆོས་ད་རྒྱ་ཆེ་ཆེ་ཆུང་ཅི་འཆད་ཤེས་ན་དེ་ཆོས་འཆད་རྒྱུ་དེ་གལ་ཆེན་གྲངས་ཀྱི་བཟོ་རྒྱུ་དེ་དེ་ནས་དོན་དག་གཅིག་རེད། དེ་ནས་རྒྱ་ལ་གར་སྟེགས་ད་ལྟ་དེ་ནས་ཆོས་འཆད་འདུག་ས་ཅོ་ཅོ་གི་ཁོར་ཡུག་ཟེར་མི་དེ་དེ་འདྲའི་མ་འཛོམས་ཤ་རེད། དེ་ནས་རང་ལས་སྤོབས་པ་ཡང་དེ་ཟེར་མེད། དེ་འདྲ་ཡིན་པ་ཡིན་ན་དེ་ནས་འདི་ཡོང་མང་ཆེ་ཤོས་ཐོབ་དེ་རེད་ཚར་འགྲོ་དུས་ལས་རབ་ཏུ་བྱུང་ན་དེ་ད་ལྟ་ཞུས་པ་བཞིན་དུ་འདི་ངས་སུ་དུས་རྒྱུན་སློབ་སྦྱོང་གི་རྒྱུན་ཡོད་དེ་ལས་ཀྱི་འདི་ཡོངས་རྫོགས་དེ་ལྟར་མ་བྱུང་ན་ཡང་དེ་ནས་དབུ་མ་སྐོར་ཆ་ཚང་ཞིབ་ཆ་ལྡན་པའི་སྒོ་ནས་སྦྱོང་ནས་དེའི་གི་ཐོག་ལས་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་རྣམས་མན་ངག་དང་འབྲེལ་བ་དེ་ཚོ་ཚང་མ་དེ་སྦྱོང་དེ་འདྲ་བཟོ་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་གྲངས་མེད་ཀྱི་ཐོག་བསྡད་ལ་རེད། དེ་ལས་མ་མཐའ་དེ་སོ་སོ་སྦྱོང་དགོས་འདུག་བསམ་བསམ་གྱི་བསམ་པ་དེ་ཉར་དགོས་ལ་རེད། དེ་ནས་ཕར་བཤད་ཐུབ་མཁན་ཡིན་ན་ནི་དེ་ཆོས་ཐོས་རྒྱ་ག་ཚད་རེད་ན་ཆེ་དགོས་ལ་རེད། དེ་ཡིན་དུས་གཞུང་མང་པོ་ཤེས། གཞུང་ལ་ངེས་ཆ་ཡོད། དེ་རེད་འོང་ན་རྩོད་ན་རྩོད་ཤེས་མི་རྩོམ་ན་རྩོམ་ཤེས་མི་འཆད་ན་འཆད་ཤེས་མི་ཤེས་བཟོ་དེ་འདྲ་བཟོ་དགོས་ལ་ཡིན་ན་དེ་རང་ལ་སེམས་ཀྱི་གཏིང་དེ་ནང་ལ་སྤོབས་པ། དེ་ཅི་ལས་ཅི་འདྲ་བཟོ་དགོས་ན་བ་ཨ་ཐུབ་ཨ། རང་གི་འཇོན་བསམ་བསམ་ཆེན་གཅིག་གི་ཡོན་ཏན་གྱི་ཐོག་ནས་སྤོབས་པ་དེ་ཡོད། དེ་ནི་དེའི་གི་ཐོག་ལ་གོང་དུ་ཡང་མང་པོ་ཞུས་སོང་བ་བཞིན་དུ་ལྷག་པའི་བསམ་པ་དེ་རྣམ་པར་དག་པ་ཅིག་ནི་དགེ་དེ་ནས་བག་ཆགས་ཡག་པོ་ཅིག་སེམས་ཀྱི་གཤིས་ཀ་དེ་དེ་ནས་རང་གི་རང་ཚོ་བཅོས་རེད་དོ་ནི། དེ་ནས་དང་པོ་ནས་ཡག་མོ་རེད་དེ་བཟང་པོ་རེད་དེ་ཡོད་དྲན་དེ་མི་རེད་མི་བཟོ་ནས། དེ་ང་ནི་ང་རེད། སོ་སོ་སྐྱེ་བོ་ནི་སོ་སོ་སྐྱེ་བོ་རེད། ཚེ་རབས་ཐོག་མེད་ནས་དེ་ནས་རང་རྒྱལ་གཞན་ཕམ་བསམ་བློ་འདྲ་མི་འདྲ་སྣ་ཚོགས་པ་ནས་དེ་ནས་གོམས་ཚར་ལེ་རེད། རྐྱེན་ག་འདྲ་འཕྲད་འོང་ཅི་ཤེས། རྐྱེན་གཅིག་དང་འཕྲད་འོང་ན་ནི་བག་ཆགས་འདི་ཚོ་ཚང་མ་ནི་ཕར་འོང་མེད་ར་རྒྱུ་འོང་མ་ར་ར་འདྲ་བྱས་ནས་བསྡད་བསྡད་ལེ་རེད། དེ་ལས་དེས་ན་བཟང་ཕྱོགས་ཀྱི་བག་ཆགས་འདི་ཚོ་ནུས་པ་མཐུ་ཅན་དུ་གྱུར་པའི་སྒོ་ནས་ཡུན་རིང་ཚད་ལས་དེ་ནས་ལྷག་པའི་བསམ་པ་རྣམ་པར་དག་པ་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་འདི་ལྟ་བུ་ལ། དེ་ནས་རྐང་ཟིན་ཤག་ཤག་ཅིག་མ་བྱུང་ན་ཕོ་བ་ལས་མ་རེད་དགོ་བསམ་བསམ་འདྲ་ཅིག་གི་བློ་ཡོད་སྔོན་དུ་བཏང་ནས་དེ་རྒྱུན་པར་བློ་སྦྱོང་དེ་བཟོ་དེ་བཟོ་ལ་ཡིན་ན་དེ་ནི་བསམ་པ་གི་ཐོག་ནས་བསམ་པ་རྣམ་པར་དག་པ་རེད། ཡོན་ཏན་གྱི་ཆུ་ཚད་ཀྱི་ཐོག་ནས་དེ་གཅིག་དགོས་ན་བ་ལྡན་མཁན་དེ་འདྲ་ཅིག་བྱུང་བ་ཡིན་ན། དེ་ནས་མཁས་པ་100་200་ལས་བྱ་བ་ལས་ཀ་མེད་ལི་རེ་འོང་ལི་རེ་དྲན་ནས་སེམས་ཁྲལ་མི་དགོས་ལི་ཁག་ཁུར་ལི་རེད་ད། དེ་བཟོ་འདི་ཆོས་ཀྱི་ས་གཞི་པཎྜི་ཏ་གི་ཡོན་ཚད་ཚད་ཡོད་མཁན་གཅིག་གིས་མཁས་པ་པཎྜི་ཏ་100་ཐམ་པ་ཡོད་ནས། དེ་ནས་ད་རང་གི་ལས་ཀ་ལས་ལས་སྙིང་རུས་དང་ལྷག་བསམ་དང་དཀའ་སྡུག་དེ་མྱོང་འོ་དོ་མི་དོ་དེ་རང་རང་སོ་སོ་གི་ཐོག་ཏུ་ཐུག་འོང་གི་རེད་མ་གཏོགས་པ། དེ་ནས་མཁས་བཙུན་བཟང་པོའི་ཡོན་ཏན་གྱི་ཆུ་ཚད་དེ་གི་འཇོན་བསྡད་ཡོད་ན། དེ་ལ་ལས་ཀ་མེད་ལི་སེམས་ཀྱི་རེ་འོང་རྒྱུ་ཡོད་མ་ཁོ་རང་། དེ་ནས་དེ་སེམས་ཁྲལ་གཏན་ནས་དགོས་མ་རེད་དེ། དེ་ནས་ཅི་རེད་ཟེར་ན། མཁས་བཙུན་བཟང་པོ་གི་ཡོན་ཏན་ཚང་མ་འཛོམས་སོང་མཁན་གྱི་མི་ཟེར་གྱི་དེ་འཇིག་རྟེན་གྱི་ཐོག་ལས་དཀོན་པོ་རེད་དེ། ལོ་མང་པོ་ལ་སྦྱོང་ནས་ལོ་མང་པོ་ལ་ཚུར་གོམས་ནས་ལོ་མང་པོ་ལ་ཡར་ཆགས་འདུག་དགོས་ཀྱི་ཅན་གྱི་རེད་ཡོད་རེད་དེ་ལས་འཇིག་རྟེན་ཁམས་ལ་དེ་འདྲ་གི་མི་མང་པོ་ཡོད་མ་རེད། འཇིག་རྟེན་གྱི་ཁམས་ལ་དེ་འདྲའི་གི་མི་དེ་ཧ་ཅང་གི་དེ་ནས་དཀོན་པོ་རེད། དེ་ཡིན་དུས་དཔེ་ཆ་ཕྲ་ལ་ཕྲན་བུ་ཤེས་མཁན་དེ་ཚོ་ཚང་མ་དེ་ད་དཀོན་པོ་རེད་ཟེར་དགོས་ན་ཟེར་ཤེས་མ་རེད། དེ་ཡིན་ན་ཡང་གཞི་ཚུལ་ཁྲིམས་རྣམ་པར་དག་པ་ཁོ་གཞིར་བཞག་གི་ཐོག་ནས་ཀུན་སློང་གི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ངོ་མ་ཡོད་མཁན་གཅིག་གི་ཐོག་ལ། དེ་ནས་མདོ་སྔགས་རིག་གནས་དང་བཅས་པ་ལ་ཡོན་ཏན་གྱི་ སྤོབས་པ་ཡོན་ཏན་གྱི་ཐོག་ནས་སྤོབས་པ་ཡོད་མཁན་གྱི་མི་ཞིག་ཆགས་འོང་ག་ཟེར་ན། མི་ཞིག་ཆགས་འོང་ག་ཟེར་ན། སེམས་ཁྲལ་རྐང་གཅིག་དངོས་པོ་ཁྲལ་ཅན་དགོས་ལ་མ་བརྟེན་འདི་ལས་མཁས་པ་པཎྜི་ཏ་100་200་ཡོད་ན། དེ་ནས་ཁོ་རང་ཁོར་ཡུག་གང་སོང་ན་ཁོ་ཕུན་སུམ་ཚོགས་པ་རེད་འདུག་འདི་འདྲ་མ་གཏོགས་པ། དེ་ནས་ད་ང་ལ་ལས་ཀ་ཅིག་བསྟན་པ་ལ་ཞབས་ཕྱི་སྒྲུབ་ས་ཅིག་སེམས་ཅན་ལ་ཕན་ཐོགས་ས་ཅིག་དེ་ནས་མེད་འོང་ནི་རེད་དྲན་ནས། དོགས་པ་མ་ཟ་དགོས་མ་ཁོ་རང་། ངོ་མ་གི་བསྟན་པ་ལ་དེ་ནས་འགན་འཁུར་བ་མཁན་ཧ་ཅང་ཉུང་ཉུང་རེད། ངོ་མ་དེ་ནས་འགྲོ་བ་མིའི་རིགས་གཙོ་བྱས་པའི་སེམས་ཅན་ལ་ཕན་ཐོགས་ལུགས་ཀྱི་ལས་ཀ་ངོ་མ་བཙོང་མ་བཙོང་ཆོག་འགན་འཁུར་ཐུབ་མཁན་ཟེར་ཅིག་ཧ་ཅང་ཉུང་ཉུང་རེད། དེ་གི་ཆ་རྐྱེན་མེད། དེ་གི་མ་འདང་། དེ་མེད་དེ་ལས་འདྲ་ཅིག་མུ་མཐུད་ན་དེ་རེད། དེ་སྔ་ཡང་དུད་འགྲོ་དུད་འགྲོ་རེད། དེ་ཡིན་དུས། ད་ཐོས་པ་ཡག་པོ་དང་བཟུང་དུ་དེ་འདི་མཇལ་གི་རེད་གསུངས་རེད། དེ་ཡིན་དུས། ཆོས་ཐམས་ཅད་འབྱུང་བ་མེད་པར་བསྟན་པའི་མདོ་ལས་ཀྱང་སྔོན་བསྐལ་པ་གྲངས་མེད་པ་འདས་པའི་ཕ་རོལ་ན་དེ་བཞིན་གཤེགས་པ་རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་ཟེར། ད་དེ་དེ་བཞིན་གཤེགས་པ་དེ་མིང་ཡིན་ཞིང་ངོ་ལས། རི་རབ་ལྟར་མངོན་པར་འཕགས་པའི་རྒྱལ་པོ་ཞེས་བྱ་བ་མྱ་ངན་ལས་འདས་པའི་རྗེས་ལ་གསུངས་རེད། དགེ་སློང་དེའི་ད་སློབ་མ་གི་བརྗོད་པ་འདྲ་ཡིན་ས་རེད། དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་ཟེར་དེའི་དགེ་སློང་དེ་གི་མིང་ཡིན་ས་རེད། དགེ་སློང་ཆོས་སྨྲ་བ། སྤྱོད་པ་རྣམ་པར་དག་པ་ཟེར་གྱི་ཡོད་རེད་གསུངས་རེད། སྤྱོད་པ་རྣམ་པར་དག་པ་ཞེས་བྱ་བ་ཆོས་ཡོངས་སུ་འཛིན་པར་བསྐོས་ནས། དེ་ནས་བཅོམ་ལྡན་འདས་མྱ་ངན་ལས་འདས་སོང་ནི་རེད་གསུངས་རེད། དེ་ཆོས་འཛིན་མཁན་ལས་དེ་ནས་བསྐོས་སོང་ནི་རེད་གསུངས་རེད། བསྐོས་ནས་མྱ་ངན་ལས་འདས་པར་གྱུར་ཏོ་གསུངས་རེད། དེའི་ཚེ། དགེ་སློང་སྤྱོད་པའི་བློ་གྲོས་ཞེས་བྱ་བ་ཡང་དགེ་སློང་གཅིག་རོགས་པ་ཡོད་ས་རེད་ལས། དགེ་སློང་སྤྱོད་པའི་བློ་གྲོས་ཞེས་བྱ་བ་ཚུལ་ཁྲིམས་ཀྱི་ཕུང་པོ་ཤིན་ཏུ་དག་པ་དང་ལྡན་ཞིང་ཟེར། ཚུལ་ཁྲིམས་ཡག་པོ་སྲུང་འདོད་མེད། དེ་ནས་འཇིག་རྟེན་པའི་མངོན་ཤེས་ལྔ་ཐོབ་པ། ཟག་བཅས་ཀྱི་མངོན་ཤེས་ལྔ་ཐོབ་སོང་ནས་ཟེར་ཡོང་ཧེ་ར་འཕགས་པ་རེད་ཡོད་ས་མ་རེད་ལ། འདི་འཇིག་རྟེན་པའི་མངོན་ཤེས་ལྔ་ཐོབ་པ། འདུལ་བའི་སྡེ་སྣོད་ལ་ཤིན་ཏུ་བྱང་བ། དེ་ནི་གཙོ་ཆེ་ཤོས་ད་འདི། འདུལ་བའི་གི་གདམས་པ་དེ་རྣམ་པར་དག་པ་ཅིག་གསུངས། ཆོས་འཆད་ཉན་དང་ཆོས་སློབ་སྦྱོང་བཟོ་རྒྱུ་གི་ཁྲིད་དེ་ལས་དེ་ཚེ་རྩིས་ཆེན་མི་མཛད་མཁན་ཅིག་གི་བླ་མ་ཅིག་རེད་དེ་འདུག་ལ་འདི། དེ་ཡིན་དུས་འདུལ་བའི་སྡེ་སྣོད་ལ་ཤིན་ཏུ་བྱང་བ་ལ་སོགས་པའི་ཡོན་ཏན་མང་པོ་དང་ལྡན་པ་བསམ་གཏན་དང་། དགོན་པ་སྒོམ་བྱེད་རྒྱུ་དེ་གཙོ་བཟོ། དགོན་པ་ནང་ལ་འདུག་རྒྱུ་དེ་གཙོ་བཟོ། དེ་བཟོ་ནས་བསམ་གཏན་དང་དགོན་པ་ལྷུར་ལེན་པ་ཞིག་བྱུང་བར་གྱུར་ཏེ་གསུངས་རེད། དེའི་གཙུག་ལག་ཁང་ཞིག་བརྩིགས་ནས་དེ་ན་གནས་ཤིང་འཁོར་རྣམས་ཀྱང་དེའི་རྗེས་སུ་སློབ་པར་གྱུར་ཏོ། དེ་གི་ཚོད་ཀྱིས་ཡིན་ན་ཟེར་ཏེ། དེ་ནས་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པ་དེ་བཅོམ་ལྡན་འདས་ཀྱི་རྗེས་སུ་དེ་ཆོས་སྟོན་མཁན་བསྐོས་པ་ཅིག་དེ། སྤྱོད་པ་རྣམ་པར་དག་པ་འཁོར་དང་བཅས་ཏེ། དགེ་སློང་སྤྱོད་པའི་བློ་གྲོས་གང་ན་གནས་པའི་གཙུག་ལག་ཁང་དེར་ཕྱིན་ནས། དེར་གནས་ཏེ། དེ་ནས་ཡང་དང་ཡང་དུ་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་གྲོང་དུ་འགྲོ་ཞིང་དེར་སེམས་ཅན་100000་དུ་མ་དད་པར་བྱེད་པ་སྟེ་བྱང་ཆུབ་ལ་སྨོན་པར་བྱེད་པ་དང་། ཆོས་མང་པོ་སྟོན་ཐུབ་བྱས་རེད་གསུངས་རེད། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་བྱང་ཆུབ་སེམས་དཔའ་དེ་ལ་མ་དད་པའི་སེམས་བསྐྱེད་ནས། ད་འདི་ཕ་དགོན་པ་ན་འདུག་སྒོམ་རྒྱག་མི་འདུག་ནས་ག་ན་འགྲོ་འདུག་ཡིན་ན་དྲན་ནས་དེ་ལ་མ་དད་པའི་སེམས་བསྐྱེད་ནས་འགན་འཁྲི་བརྡུངས་ཏེ་དགེ་སློང་གི་དགེ་འདུན་བསྡུས་ནས་དམ་ཚིག་བྱས་པ། དམ་ཚིག་ཟེར་དུས་དེ་ལ་མི་འདའ་བའི་དོན་དག་རེད་དེ་རེད། དེ་ལས་དགེ་འདུན་གྱི་ཁྲིམས་འདི་ལྟ་བུ་ལ་འགལ་མི་ཆོག་ཟེར་ནས་ཁྲིམས་འཇོག་ཅིག་བྱས་ལ་རེད། བདག་ཅག་གི་ནང་ནས་གང་ཡང་རུང་བས་ཀྱང་གྲོང་དུ་འགྲོ་བར་མི་བྱའོ། ཁྱོད་ནི་ཤེས་བཞིན་མེད་པར་སྤྱོད་པ་ཡིན། ཉུང་ངུར་སྨྲ་བ་མ་ཡིན་གྱི། ཁྱོད་གྲོང་དུ་འགྲོ་བས་ཅི་ཞིག་བྱ་སྟེ། དགོན་པར་གནས་པ་ནི་བཅོམ་ལྡན་འདས་ཀྱིས་གནང་ཞིང་བསྔགས་པ་ཡིན་གྱི། ཁྱོད་གྲོང་དུ་མ་འགྲོ་བར་བསམ་གཏན་གྱི་བདེ་བ་ལ་གནས་པར་སྤྱོད་ཅིག་ཅེས་བསྒོའོ་གསུངས་རེད། བསམ་གཏན་གྱི་བདེ་བ་ལ་གནས་པར་སྤྱོད། ད་དོན་དུ་སྒོམ་རྒྱོབ། དགོན་པ་ནང་ལ་ཕར་སྡོད། དེ་ནས་སྡེ་པ་ས་ལ་འགྲོ་ནས་ཆོས་བཤད་ཡིན་ཟེར། དེ་འདྲ་བཟོ་མ་འདུག་ཆོས་བཤད་མ་འདུག་དགོན་པ་ནང་དུ་ན་སྒོམ་རྒྱོབ། ཕར་སྡོད་སྡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་བསམ་གཏན་གྱི་བདེ་བ་ལ་གནས་པ་ལ་སྤྱོད་ཅིག་ཅེས་གསུངས་པ་ལ་རེད་དེ་ལས་དེ་དེ་འདྲ་གྱི་སྡོད་སྡོད། ཆོས་བཤད་ཡིན་ཟེར་ནས་འགྲོ་མ་འདུག་ཟེར་དེ་དེ་འདྲ་བྱས་འོང་ལ་རེད་གསུངས་རེད། དེ་ནས་ཡང་འདི་ཆོས་བཤད་ནས་གཞན་ལ་ཕན་ཐོགས་ཐབས་བྱས་ནས་འགྲོ་རྒྱུ་བཀག་འོང་རྒྱུ་དེ་ལས་མ་རེད་ཟེར་ནས་དེ་ཟེར་ལེ་རེད་མི་ཟེར། ཁ་རོག་གྲོང་ཁྱེར་ནང་འགྲོ་འདུག་གི་རེད་ཅེས་ཟེར་ལེ་མ་རེད་ལེ་ཡང་། དེ་དག་གིས་ཟེར་བ་མ་ཉན་ཏེ་ཡང་གྲོང་དུ་འགྲོ་བར་གྱུར་ཏོ་གསུངས། དེ་ནས་དགེ་སློང་དེ་དག་གྲོང་ནས་ཕྱིར་འོངས་པ་དང་དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཡང་འགན་འཁྲི་བརྡུངས་ནས་དགེ་སློང་གི་དགེ་འདུན་བསྡུས་ནས། འདི་སྐད་དུ། གལ་ཏེ་དེའི་ཕྱིན་ཆད་ཁྱོད་གྲོང་དུ་འདོང་ན་གཙུག་ལག་ཁང་འདིར་མ་གནས་ཤིག་ཅེས་བསྒོའོ་གསུངས། ད་གྲོང་པ་ནང་ལ་འགྲོ་ནས་ཆོས་བཤད་དེ་འདྲ་ཞིག་ཁྱོད་འགྲོ་འདུག་དགོས་ཀྱི་ཡོད་ན། དེ་ནས་དགོན་པ་འདི་གི་ནང་དུ་འདུག་མ་འོང་ཟེར་ནས་ཁྲིམས་བཅད་འོང་ནི་རེད་གསུངས་རེད། དེ་ནས་དགེ་སློང་ཆོས་སྨྲ་བ་སྤྱོད་པ་རྣམ་པར་དག་པས་དགེ་སློང་དེའི་སེམས་བསྲུང་བའི་ཕྱིར་དུ་རང་གི་འཁོར་རྣམས་བོས་ཏེ། འདི་སྐད་དུ། ཁྱེད་སུའང་གྲོང་དུ་མ་འགྲོ་ཞིག་ཅེས་སྨྲས་སོ། དེ་ནས་དེའི་ཚེ་དགེ་སློང་དེ་རྣམས་ཀྱིས་སེམས་ཅན་གང་ཇི་སྙེད་སྨིན་པར་བྱ་བ་དེ་དག་དགེ་སློང་དེ་དག་དང་མ་འཕྲད་པས་ཤིན་ཏུ་མི་དགའ་བར་གྱུར། ད་ཆོས་བཤད་མི་མེད་འོང་རེད་ལ། དགེ་བའི་རྩ་བ་ཡང་ཡོངས་སུ་འགྲིབ་པར་གྱུར་ཏེ། དེ་ནས་ཟླ་བ་གསུམ་ལས། དེ་ནས་སྡེ་ནང་ལ་ཆོས་བཤད་མི་མེད་ལེ་རེད་གསུངས་རེད་གསུངས་རེད། དེ་ནས་ཟླ་བ་གསུམ་འདས་པ་དང་གཙུག་ལག་ཁང་དེ་ནས་གཞན་དུ་འཕོས་ནས་གྲོང་དང་གྲོང་ཁྱེར་ལ་སོགས་པ་དང་རྒྱལ་པོའི་ཕོ་བྲང་འཁོར་དག་ཏུ་འགྲོ་ཞིང་། སེམས་ཅན་དག་ལ་ཆོས་སྟོན་པར་གྱུར་ཏོ། དགེ་སློང་སྤྱོད་པའི་བློ་གྲོས་ཀྱིས་ཆོས་སྣང་བ་སྤྱོད་པ་རྣམ་པར་དག་པ་ཡང་དང་ཡང་དུ་འགྲོ་བ་མཐོང་བསྡད་པ་རེད་སོ། འགྲོ་བ་ཡང་མཐོང་། འཁོར་རྣམས་ཀྱང་སྤྱོད་ལམ་ཐ་མལ་པ་ཅན་དུ་མཐོང་ནས་མ་དད་པའི་སེམས་སྐྱེས་ཏེ། དགེ་སློང་འདི་ནི་ཚུལ་ཁྲིམས་འཆལ་བ་ཅན་འདུ་འཛིར་གནས་པའོ་ཟེར། འདུ་འཛིར་གནས་པ་ཟེར་དུས། དེ་ནས་མི་མང་པོ་ལ་མཉམ་འགྲོ་མཉམ་འདུག་བཟོ་འདུག་དགོས་མི་ཅིག་དེ་འདྲ་རེད་ཟེར། ཞེས་འགྲོ་བ་མང་པོ་ལ་དེ་སྐད་བརྗོད་ཅིང་ཆོས་ཉན་པ་ལས་ལྡོག་གོ། དེའི་ནང་ནས་ཆོས་ཉན་མ་འདུག་འདི་བླ་མ་ཡག་པོ་ཅིག་མ་རེད། དེ་ནས་དགོན་པ་ནང་ལ་འདུག་མི་རོགས་ནས་ཁ་རོག་ཆང་ནས་འགྲོ་འདུག་ལ་རེད་ཟེར་མི་འདུག་ཟེར་ནས་དེ་གཞན་མ་ལ་ཆོས་མ་ཉན་ཟེར་ནས་ཆོས་ཉན་རྒྱུ་དེ་ལས་བཀག་འགོག་བཟོས་བསྡད་ལ་རེད་གསུངས་རེད། དེ་ནས་དེ་བྱས་ཚར་འགྲོ་དེ་ལ་དེ་ནས་དགེ་སློང་སྤྱོད་པའི་བློ་གྲོས་འཆི་བའི་དུས་བྱས་ནས་ལས་ཀྱི་རྣམ་པར་སྨིན་པ་དེ་མནར་མེད་པའི་སེམས་ཅན་དམྱལ་བ་བསྐལ་པ་བྱེ་བ་སྟོང་ཕྲག་99། ཆོས་འཆད་ཉན་བཀག་འགོག་བཟོ་དགོས་ཀྱི་དེ་ལ་བརྟེན་ནས་སྡུག་བསྔལ་དེ་འདྲ་མྱོང་སོང་ནི་རེད་གསུངས་རེད། སྟོང་ཕྲག་99་སྡུག་བསྔལ་གྱི་ཚོར་བ་མྱོང་། ཚེ་རབས་60་མི་སྙན་པ་བརྗོད་པ་ཐོས་སོ་གསུངས་རེད། དེ་ནས་ཚེ་རབས་སྟོང་ཕྲག་32་སུ་རབ་ཏུ་བྱུང་བ་ལས་ཕྱིར་བབས་སོ་ཟེར། གྲྭ་པ་ལོག་འདུག་གི་རེད་གསུངས་རེད་གསུངས། ཚེ་རབས་བརྒྱ་སྟོང་ཕྲག་མང་པོ་དབང་པོ་རྟུལ་པོར་གྱུར་ཏོ་གསུངས་རེད། རིགས་ཀྱི་བུ་དེའི་དུས་ན་དགེ་སློང་སྤྱོད་པའི་བློ་གྲོས་ནི་ང་ཉིད་ཡིན་ནོ་ཟེར། བཅོམ་ལྡན་འདས་ཁོང་གིས་སྐུ་ཚེ་སྔ་མ་ལ་དེ་འདྲ་གི་ལས་ངན་ཅིག་བསགས་མྱོང་ཟེར། དེ་ནས་དེའི་ཚེ་ཆོས་སྣང་བ་སྤྱོད་པ་རྣམ་པར་དག་པ་ནི་ཆོས་བཤད་ཅིང་སངས་རྒྱས་ཀྱི་བསྟན་པ་བཟུང་བའི་དགེ་བའི་རྩ་བ་དེ་ཤར་ཕྱོགས་མངོན་པར་དགའ་བའི་ཞིང་དུ་སངས་རྒྱས་མི་འཁྲུགས་པར་སངས་རྒྱས་སོ་ཞེས་གསུངས་སོ་གསུངས་རེད། དེ་བཟུང་དུས་ཆོས་འཆད་ཉན་ལས་ཕན་ཡོན་དེ་འདྲ་ཡོད་རེད་གསུངས་རེད། ཆོས་འཆད་ཉན་འགོག་དགོས་ཀྱི་དེ་ལ་ཉེས་པ་དེ་འདྲ་ཡོད་རེད་གསུངས། ད་འདི་ནང་མ་གཞི་དུས་ཚོད་སྐབས་དེ་དུས་འདྲ་པོ་དང་དེ་སྐབས་སྐབས་ལ་འདི་འདྲའི་ཚ་མོ་འདྲ་རེ་རྒྱུ་ཡོད་ཤོས་ཡོད་ས་རེད། ཅི་རེད་ཟེར་དུས། དཔེར་ན། དཔེ་ཆ་སྤྲང་མོ་ལྟ་འདོད་ཀྱི་དེ་ང་རྒྱལ་གྱི་རྒྱུ་རེད་ཟེར་མི་འདྲ་དང་། ལྷག་པར་དུ་ཚད་མ་གི་ཆོས་འདི་ཚོ་ཚང་མ་དེ་སྦྱོང་བསྡད་ན། ཕྱི་རོལ་མུ་སྟེགས་ཤིག་ཚར་བཅད་མཛད་རེད་དེ་ལ་རེད་དེ་ལས་ངེད་ཚོ་བོད་ལ་མུ་སྟེགས་པ་ནི་ཡོད་མ་རེད། དེ་ནས་ཕྱི་རོལ་མུ་སྟེགས་ཤིག་ཚར་བཅད་མཛད་ལ་ཅི་མཁོ་ཟེར་མི་འདྲ་དང་། དེ་ནས་དེ་བཞིན་དུ་དཔེ་ཆ་མང་པོ་བལྟས་བསྡད་ན་ཡང་། དེ་ནས་ད་ལྟ་སྤྱོད་ལམ་ནི་ཅི་ཡག་མི་ཤེས་དུ། དེ་ནས་ཟེར་མི་འདྲ་ད་དེ་འདྲ་འདྲ་མི་འདྲ་བཟོ་ནས། དེ་ནས་དཔེ་ཆ་ལྟ་རྒྱུ་དེ་ལས་འདི་ཚོ་མགོ་རྐྱེན་འདྲ་བཟོ་འདོད་མེད་དེ་དེ་འདྲ་དུས་ཚོད་སྐར་སྐར་རེ་དེ་འདྲ་ཧ་ཅང་ཆེན་པོ་དེ་འདྲ་ཤར་ཡིན་ས་རེད། དེ་ཡིན་དུས་དེ་བཟོ་ནས་དེ་ནས་ཆོས་ཉན་རྒྱུ་འདྲ་དེ་ལ་སྤྲང་མོ་མོས་པ་འདྲ་མེད་འདོད་མི་ཆེན་དེ་དེ་འདྲ་གི་གཤིས་ཀ་དེ་སྐབས་དེ་སྐོར་ལྷག་ཏུ་མང་པོ་ཆགས་བསྡད་ཡོད་ས་རེད་ལས། དེ་དེ་བཟོ་དུས་ད་ལྟ་འདི་ཟེར་རྒྱུ་དེ། འོ། ལྟ་བས་སྤྲོས་པ་བཅད། སྒོམ་པས་ཉམས་སུ་བླང་། དེ་ནས་རྗེས་སྤྱོད་པའི་མཐར་ཕྱིན་པ་ཞིག་བྱེད་དགོས་ནི་རེད་ཟེར་འོང་དུས་ལས་ཐོས་པ་རྒྱ་ཆེན་པོ་བྱེད། དཔེ་ཆ་མང་པོ་ལྟ། སློབ་སྦྱོང་སྤུས་གཙང་བཟོ། དེ་དེ་འདྲ་བཟོ་ནས་དེ་ནས་གཞི་ནས་སྒྲུབ་པ་ཉམས་ལེན་དེ་བཟོ་དགོས་རེད་མིན་ཟེར། དེ་ནས་དཔེ་ཆ་ཡག་མོ་མ་བལྟས་ན་སྒྲུབ་པ་ཉམས་ལེན་ཡག་མོ་དེ་ཤེས་ལི་མ་རེད་དུས་ལས་ཆོས་འཆད་ཉན་ཟེར་རྒྱུ་དེ་མ་རྩ་འགོག་དགོས་ཀྱི་ཡོད་མ་རེད། དེ་དེ་ཡིན་དུས་དེ་གསུངས་འདུག་ད་དེ་བཟོ་འོང་དུས་ངོ་མ་བཤད་ན་འཇིག་རྟེན་ཁམས་ཀྱི་དགོན་པ་ཅིག་ཡིན་ནས་བཟུང་དེ་ལས། ཁ་རོག་བྱས་ན་དེ་ཆོས་དང་ཆོས་ཉན་སྦྱོང་འདོད་ནི་གི་སྡེ་ཅིག་ཡིན་དགོས་ཟེར་མི་འདྲ་ཅིག་ཡོད་རེད་དུས་ལས་དེ་གྲྭ་པ་ཡིན་ཚད་ཚང་མ་དེ་ཐོས་པ་བསགས་ནས་གཞི་བཟུང་ནས་དེ་འདྲ་བཟོ་དགོས་རེད་གསུངས་རེད། དེ་ཡིན་དུས་དཔལ་ཕྲེང་སེང་གེའི་སྒྲ་ཡི་མདོ་ལས་ཀྱང་སྨོན་ལམ་ཐམས་ཅད་སྨོན་ལམ་གཅིག་ཏུ་འདུ་བར་གསུངས་ཏེ་གཅིག་པོ་གང་ཞེ་ན། ད་ཐེག་པ་ཆེན་པོ་གི་ཆོས་ནང་ནས་བཤད་བསྡད་ལས་ཀྱི་སྨོན་ལམ་ཡོད་ཚད་ཚང་མ་དེ། སྨོན་ལམ་གཅིག་གི་ནང་དུ་ཆུ་རྒྱ་ཟམ་འོག་ཏུ་འདུས་ལས་འདྲ་བྱས་ནས་འདུས་འདུས་ཟེར་གི་སྨོན་ལམ་སྣ་ཁ་གཅིག་འདེབས་རྒྱུ་ལ་རེད་གསུངས་རེད། དེ་ཅི་ཡིན་ཟེར་ན་གཅིག་པོ་གང་ཞེ་ན། དམ་པའི་ཆོས་འཛིན་པར་གྱུར་ཅིག་ཅེས་བྱ་བའོ་གསུངས་པ་དང་གསུངས་རེད། མདོ་གཞན་ལས་ཀྱང་འཇིག་རྟེན་གྱི་ཁམས་རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་དཀོན་མཆོག་གསུམ་ལ་ཕུལ་བ་ལས་སངས་རྒྱས་ཀྱི་ཆོས་ཚིག་བཞི་པ་གཅིག་སེམས་ཅན་ལ་ད་འདི་ལས་ཞལ་ནས་ཆོས་དེ་ནས་བཤད་སྟངས་སྐྱོན་ཅན་གྱི་ཆ་དེ་ནས། ཀུན་སློང་རྒྱུ་ཟས་བསྡུ་དྲན་ལས་ཀྱི་བསམ་པ། དེ་ནས་ཆོས་བཤད་ས་གི་ཡུལ་དེ་ཚོ་ཚང་མ་ལ་ངག་གི་དབང་བསྒྱུར་གྱི་བཟོ་དགོས་བསམ་བསམ་གི་ཕར་ཆབ་སྲིད་ཀྱི་བསམ་བློ་ཟེར་གི་རེད་ལས་དེ་ཚོ་གི་ཆོས་གཞན་ཉོན་མོངས་ཅན་མིན་པས་ཞེས་གསུངས་དགོས་པ་བཞིན་དུ་ཉོན་མོངས་ཅན་མ་ཡིན་པའི་ཀུན་སློང་དེ་དགོས་པ་གཞིར་བཞག་དང་། དེ་བཞིན་དུ་ཉོན་མོངས་ཅན་གྱི་ཀུན་ནས་སློང་དེ་འཇིག་རྟེན་གྱི་བསམ་པ་འདྲ་མི་འདྲ་གི་ཐོག་ནས་དེ་ཆོས་བཤད་འགྲོ་དེ་འདྲ་བྱས་བསྡད་པ་ཡིན་ན་ནི། དེ་གོང་དུ་ཤེས་རབ་འཆལ་རྫས་ཀྱི། དེ་ནས་དཔེར་ན་རང་གི་ཤེས་རབ་འཆལ་འགྲོ་རྫས་ཀྱི་རྒྱུ་དེ་གཅིག་མ་རིག་པ་རེད་ཟེར། གཅིག་དེ་དེ་ནས་དགེ་བའི་བཤེས་གཉེན་སྡུག་མོ་དང་འཕྲད་འགྲོ་རྒྱུ་དེ་རེད་ཟེར་ནས་དེ་དེ་འདྲ་ཟེར་ནས་གསུངས་སོང་ལས་དེ་འདྲ་བྱས་ནས་དགེ་བའི་བཤེས་གཉེན་སྡུག་པོ་དང་འཕྲད་ཆོས་ཕྱིན་ཅི་ལོག་བཤད་གཤིས་ཀ་སྡུག་པོ་རེད་ནས་གང་ངན་གང་རེད། དེ་དེ་འདྲ་རེད་སོང་ན་དཔེར་ན། གོས་འདྲ་ཅིག་དྲུབ་དགོས་ན། དེ་ནི་ད་ལྟ་གོས་མ་རྩ་མ་དྲས་ལི་གི་རས་གསར་པ་ཅིག་ཡོད་ན། དེ་གི་གོས་ཀྱི་ཡར་དྲུབ་ན་ག་ནས་ག་ན་དྲ་དགོས་ན་བདེ་མོ་བྱས་ནས་གོས་སྤུས་གཙང་ཅིག་བཟོ་ཆོག་རེད། ཡིན་ན་ཡང་དྲ་གཉིས་པ་ལྟར་ཟེར་ཡ་ནང་ནས་དཔེ་བཞག་སོང་ལ་དེ་བཟོ་དུས། གོས་དེ་བཟོ་སྡུག་མོ་ཅིག་གི་གོས་དེ་གཅིག་དྲ། དེ་ནས་ཆེ་ཆུང་འདྲ་མི་འདྲ་ཚད་ལྡན་མ་རེད་ནས་དུད་འགྲོ་ཅིག་རེད་ཚར་ཡོད་ན། ད་ཡང་བཟོ་ཅི་བཟོ་ཟེར་དུས་ལས། དེ་ནས་གོས་ཡག་མོ་ཅིག་བཟོ་ཅི་མ་ཡིན་གྱི་དེ་མི་ཐོན་ལ་རེད་འགྲོ་ལ་རེད་སོང་རེད། དེ་དེ་བཟོ་འོང་དུས། དགེ་བའི་བཤེས་གཉེན་སྡུག་པོ་དང་འཕྲད་སོང་ན། དེ་ནས་རང་ལས་ངན་ལབ་སྡུག་མོ་རེད་འོང་ལ་རེད་ཟེར་དེ་འདྲ་གསུངས་སོང་ལས། དེ་རང་གི་ཕ་དགེ་བའི་བཤེས་གཉེན་བསྟེན་ས་ནས་དེ་ཟེར་ལེ་རེད་དེ། དེ་ཆོས་འཆད་ས་ནས་གོ་བ་ལོན་དགོས་ན་དཔེ་དེ་མཚུངས་རེད་དེ་རེད་དེ་ལས། ཀུན་སློང་ཕྱིན་ཅི་ལོག་གི་སྒོ་ནས་དེ་ཆོས་བཤད་སྟངས་སྤུས་གཙང་མ་རེད་ན། ཆོས་བཤད་ས་དེ་ཤེས་རབ་ཆར་འགྲོ་མཛད་ཅན་ཅིག་དང་། དེ་ནས་སྤྱོད་པ་སྡུག་པོ་རེད་འགྲོ་མཛད་དེ་དེ་འདྲ་ཅན་ཅིག་གི་རྐྱེན་ཡང་འཕྲད་སྲིད་པ་རེད་དེ། དེ་ཡིན་དུས། དེ་ཚོ་ཚང་མ་ཧུང་ར་ཡེ་ཤེས་དགོས་ལ་རེད་དེ་ལས། ཀུན་སློང་རྣམ་པར་དག་པའི་སྒོ་ནས་ཀུན་སློང་དག་པ་ཙམ་གྱིས་ཀྱང་མི་ཕན་མི་ཚད་པ། དེ་ནས་མདོ་རྒྱུད་ཀྱི་གཞུང་དང་མཐུན་པ་སྟེ་བདེ་བའི་རྒྱུ་དང་། བདེ་བའི་རྒྱུ་ངོ་མ་ཡིན་ཤག་ཤག་ཅིག་སྡུག་བསྔལ་སེལ་མཛད་ཀྱི་གཉེན་པོར་འགྲོ་ཤག་ཤག་ཅན་གྱི་དེ་ནས་དེ་ཤེས་རབ་ཀྱི་ཤེས་པའི་སྒོ་ནས་འགྲོ་དགོས་མ་གཏོགས་པ་ཀུན་སློང་གཙང་མ་ཡིན་པ་ཀུན་སློང་རྣམ་དག་ཡིན་པ་རྐྱང་པས་ཀྱང་ཕན་ལས་མ་རེད་འདོད་ལ། ད་དེ་འདྲ་བྱས་ནས་ཀུན་སློང་གི་ཐོག་ནས་དེ་ནས་བསམ་པ་རྣམ་དག་ཡིན་པ་ཤེས་རབ་ཀྱི་ངོས་ནས་དེ་ནས་ཆོས་ཀྱི་དགོངས་པ་ཇི་མ་ཇི་བཞིན་ཡིན་མཁན་གྱི་དེ་ཤེས་དགོས་རེད་གསུངས། དེ་ཡིན་དུས་སངས་རྒྱས་ཀྱི་ཆོས་ཚིག་བཞི་པ་གཅིག་སེམས་ཅན་ལ་བཤད་ན་བསོད་ནམས་ཆེ་བར་གསུངས་སོ། དེའི་རྒྱུ་མཚན་ཅི་རེད་ཟེར་ན། རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ་དེ་རིན་པོ་ཆེ་ད་གསེར་དངུལ་གཟི་བྱུ་རུ། དེ་ནས་བཻ་ཌཱུརྱ་ལ་སོགས་པ་དེ་འདྲ་ཡིན་གྱི་རེད་ལ། དེ་ནས་རིན་པོ་ཆེ་སྣ་བདུན་གྱིས་བཀང་ནས་བཀང་སྟེ་ཟེར་དུས་དེ། དེ་ནས་སྒོར་མོ་དུང་ཕྱུར་ཟེར་ལེ་མ་རེད། བརྒྱ་ཟེར་ལེ་མ་རེད། དེ་ནས་རིན་པོ་ཆེ་ཆུང་ཆུང་གི་འཇིག་རྟེན་གྱི་ཁམས་ཐམས་ཅད་བཀང་ནས། དེ་ནས་དཀོན་མཆོག་གསུམ་ལ་ཡར་མཆོད་པ་ཕུལ་ཡོད་ལེ་དང་། དེ་ནས་སངས་རྒྱས་ཀྱི་ཆོས་ཚིགས་བཅད་གཅིག་གི་དོན་དག་དེ་ཡག་པོ་བྱས་ནས་བཤད་དགོས་ཀྱི་དེ་ཆོས་ཚིགས་བཅད་གཅིག་གི་དོན་དག་བཤད་དགོས་ཀྱི་དེ་བསོད་ནམས་ཆེ་རེད་ཟེར། ད་ཀུན་སློང་ཡག་པོ་བཟོ་དེ་བཟོ་ལེ་ཡིན་ན་དེ་ཆོས་བཤད་ཀྱི་ཟེར་གྱི་དེ་བསོད་ནམས་ཆེན་པོ་རེད་འདུག་རེད་གསུངས། དེའི་རྒྱུ་མཚན་ཡང་ལོངས་སྤྱོད་འབུལ་བ་ནི་འཁོར་བའི་ཕུན་སུམ་ཚོགས་པའི་རྒྱུ་ཙམ་ཡིན་ལ། ཆོས་བཤད་པ་འཕགས་པའི་ཆོས་ཀྱི་རྒྱུ་ཡིན་པའི་ཕྱིར་རོ། དེ་ལྟར་ཤེས་ནས་ཐོས་བསམ་ལ་བརྩོན་པར་བྱའོ། དེ་ལྟར་ཐོས་པ་རྒྱས་པར་མ་བསྒྲུབས་ན་བདེན་པ་གཉིས་མི་ཤེས་ལ། དེ་མ་ཤེས་ན་གསུང་རབ་ཟབ་མོའི་དོན་མི་ཤེས་ཤིང་སེམས་རྣམ་པར་མི་གྲོལ་ལོ། བདེན་པ་གཉིས་ཤེས་ཤིང་གོམས་ན་གསུང་རབ་ཀྱི་དོན་ཤེས་ཤིང་གྲོལ་བའི་ཕྱིར་ན་བདེན་པ་གཉིས་ཕྱིན་ཅི་མ་ལོག་པར་ཤེས་པར་བྱ་དགོས་ཏེ། སློབ་དཔོན་འཕགས་པས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་སྟེ། ཀུན་རྫོབ་དང་དོན་དམ་པའི་བདེན་པ་སྟེ་བདེན་པ་གཉིས་ལ་ཡང་དག་པར་བརྟེན་ནས་བཤད་ཡོད། དེ་གཉིས་གང་ཡིན་ཟེར་ན་འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ། གང་དག་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་སྟེ་འདི་གཉིས་ཀྱི་རྣམ་དབྱེ་རྣམ་པར་མི་ཤེས་པ་དེ་དག་ནི་སངས་རྒྱས་བསྟན་པ་ཡི་ཟབ་མོའི་དོན་ཉིད་རྟོགས་མི་འགྱུར་ཞེས་གསུངས་པས་ན། དེ་དག་གཏན་ལ་དབབ་ན་གསུམ་སྟེ་བདེན་པ་གཉིས་ཀྱི་མཚན་ཉིད་མཚན་གཞི་རབ་ཏུ་དབྱེ་བ། མཚན་གཞི་ལ་མཚན་ཉིད་ངེས་པར་སྒྲུབ་པའོ། དང་པོ་ནི་སྤྱོད་འཇུག་ལས། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། ཅེས་བྱ་བ་ལ་བརྟེན་ནས་ཁ་ཅིག་བདེན་པ་གཉིས་ཀྱི་མཚན་ཉིད་ནི་བློ་ཡི་ཡུལ་དུ་བྱ་རུང་སྟེ་ཀུན་རྫོབ་བློ་ཡུལ་ལས་འདས་པ་དོན་དམ་པའོ་ཞེས་སྤྱོད་འཇུག་གི་གཞུང་གི་རྩ་ཚིག་སྒྲ་ཇི་བཞིན་དུ་འགའ་རེ་གིས་དེ་འདྲ་འདོད་རེད་གསུངས་རེད་ཞེས་གསུངས་ནས། དེའི་བློ་ཡི་ཡུལ་དུ་བྱ་རུང་སྟེ་ཀུན་རྫོབ་བློ་ཡི་ཡུལ་ལས་འདས་པ་དོན་དམ་ཟེར་འདི་སྤྱོད་འཇུག་གི་རྩ་ཚིག་ནང་དུ་བསྟན་ཡོང་རྒྱུ་འདི་ནི། དོན་དམ་གྱི་མཚན་གཞི་ཙམ་ཞིག་ངོས་བཟུང་བ་ཡིན་གྱི་མཚན་ཉིད་མ་ཡིན་ནོ་གསུངས། དེས་ན་རང་གི་ལུགས་ནི་མ་དཔྱད་པའི་བློ་ངོར་གྲུབ་པ། ཀུན་རྫོབ་དཔྱད་པའི་བློ་ངོར། མ་དཔྱད་པའི་བློ་ངོར་གྲུབ་པ་དེ་ཀུན་རྫོབ། དཔྱད་པའི་བློ་ངོར་མ་གྲུབ་པ་དེ་དོན་དམ་པ་ཡིན་གསུངས་རེད། དེ་བཟོ་འོང་དུས་ད་འདི་ལས། དཔྱད་པའི་བློ་ངོར་མ་གྲུབ་པ་ཟེར་བ་ཅིག་འདུག་འདི། གོ་བ་ལེན་ལུགས་ཅི་བྱས་འོང་དུས་བུམ་པ་དང་ཀ་སོགས་ཀུན་རྫོབ་འདི་ཚོ་ཚང་མ་ལ་ཞུགས་བསྡད་འདུག་འདུག་དྲན་ཡིན་ས་རེད། དེ་ཡིན་དུས། ཅི་རེད་ཟེར་ན་བུམ་པ་དེ་ཡང་དཔྱད་པའི་བློ་ངོར་མ་གྲུབ་པ་རེད། ཀ་དེ་ཡང་དཔྱད་པའི་བློ་ངོར་མ་གྲུབ་པ་རེད་དུས། འདྲུ་བྱས་གོང་ནས་རྫས་ཆ་ཆེ་བསྡད་འདུག་འདུག་དྲན་སྒྲ་ཇི་བཞིན་དུ་བྱས་གོང་དུ་འདྲུ་ཅི། གི་དོགས་པ་ཡོད་ལ་ལ་འདྲི་ཅི་དབུ་མ་ཕྱི་ནང་ནང་ལ་དུ་འདྲུ་ཅི་གསུངས་འདུག་ལས། ཚིག་ཐོག་ནས་དེ་འདྲ་ཡོད་ན་ཅི་ཞིག་དེ་ནས་དེ་མ་གཞི་ཞེ་འདོད་འདྲ་དེ་ཆོས་ཀྱི་ས་བོན་གྱི་ཞེ་འདོད་འདྲ་དེ་ག་འདྲ་ཡིན་ས་རེད་ཟེར་ན། མ་དཔྱད་པའི་བློ་ངོར་གྲུབ་པ་ཟེར་དུས་དཔེར་ན་བུམ་པ་ཀ་བ། རྒྱུ་འབྲས་བུ་ཕ་མ་གཉེན་ཉེ་དུ། འདི་ནས་སྡེ་དགེ་ལ་འགྲོ་བ། སྡེ་དགེ་ནས་འདི་ནས་འོང་བ། ཚོགས་གཉིས་བསགས་པ། ཚོགས་གཉིས་བསགས་པ་ལ་བརྟེན་ནས་སངས་རྒྱས་ཐོབ་པ་ལ་སོགས་པ་དེ་ཚོ་ཚང་མ། མ་བརྟགས་མ་དཔྱད་པའི་བློ་ངོར་གྲུབ་བསྡད་ལུགས་ཀྱི་ཤེས་བྱ་ཅིག་རེད་དེ་ཡོད་རེད་དུས་ལས་དེ་འདྲའི་རིགས་ཅན་ཡོངས་སུ་རྫོགས་པ་དེ་ལ་ཀུན་རྫོབ་ཟེར། དཔྱད་པའི་བློ་ངོར་མ་གྲུབ་པ་ཟེར་འོང་དུས་དཔྱད་འདུག་རྒྱུ་དེ་ལ་བསམ་བློ་མི་གཏོང་ནས། དེ་ནས་མ་དཔྱད་པའི་བློ་ངོ་ལ་གྲུབ་བསྡད་རྒྱུ་གི་ཆོས་དེའི་ཐོག་ཏུ་ན་ལ་རྡོ་རྗེ་གཟེགས་མའི་རིགས་པའམ་རྟེན་འབྲེལ་ཆེན་པོའི་རིགས་པའམ་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་རིགས་པ་རྣམས་ཀྱིས་དཔྱད་པའི་བློ་ངོར་མ་དཔྱད་པའི་བློ་ངོར་གྲུབ་བསྡད་རྒྱུ་དེ་དོན་དམ་བདེན་པ་གཏན་ལ་དབབ་པའི་རྟེན་བྱས་ནས། དེའི་སྟེང་དུ་ན་ལ་གནས་ལུགས་དཔྱོད་བྱེད་ཀྱི་རིགས་པ་གིས་གཅིག་བརྟགས་ཤིང་བཙལ་གཅིག་ཉུག་འོང་དུས། དཔྱད་གཞི་དེ་མ་རྙེད་པའི་སྟོང་ཉིད་ཀྱི་ཆ་དེ་ལ་དོན་དམ་བདེན་པ་ཟེར་ལེ་རེད་ཟེར། ཞེ་འདོད་ནི་དེ་རེད་བསྡད་ས་རེད། ད་ དེ་ཚིག་འདི་འདྲ་ཅིག་གཏོང་ན། ཀུན་རྫོབ་བདེན་པ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། དཔྱད་པའི་བློ་ངོར་མ་གྲུབ་པ་ཡིན་པས། འདི་དཔྱད་ཟེར་རྒྱུ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་རེད་རྒྱུ་དེ་རེད་ལས། ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པ་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པ་རེད། དེ་ཡིན་དུས་དོན་དམ་དཔྱོད་བྱེད་ཀྱི་རིགས་པའི་བློ་ངོར་མ་གྲུབ་པ་འདྲ་ཅིག་ཟེར་འོང་དུས། དེ་ནས་དེ་ཚིག་ཇི་བཞིན་དུ་འབྲི་བྱ་ཡོང་ན། བུམ་པ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། དོན་དམ་དཔྱོད་བྱེད་ཀྱི་རིགས་ངོར་མ་གྲུབ་པ་ཡིན་པའི་ཕྱིར། ཀ་བ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། དོན་དམ་དཔྱོད་བྱེད་ཀྱི་རིགས་ངོར་མ་གྲུབ་པ་ཡིན་པའི་ཕྱིར་ཟེར་མི་འདྲ་ཅིག་དེ་ཚིག་ཐོག་ནས་དེ་འདྲ་ཅིག་འོང་མི་འདྲ་ཅིག་རེད་འདུག་ལེ། ཡིན་ན་ཡང་ཞེ་འདོད་དེ་མ་རྩ་ཡིན་ས་མ་རེད། དེ་ཡིན་དུས། མ་བརྟགས་མ་དཔྱད་པའི་བློ་ངོ་ལ་གྲུབ་འདུག་རྒྱུ་གི་ཐ་སྙད་ཀུན་རྫོབ་ཀྱི་ཆོས་འདི་དག་གི་སྟེང་དུ་ན་ལ་དོན་དམ་གནས་ལུགས་དཔྱོད་བྱེད་ཀྱི་རིགས་པ་གིས་བརྟགས་ཤིང་བཙལ་ནས་ཅིག་གཏན་ལ་དབབ་འོང་དུས། གང་དུ་ཡང་མ་གྲུབ་པའི། དཔྱད་པའི་བློ་ངོར་གང་དུ་ཡང་མ་གྲུབ་པའི་གི་སྟོང་ཉིད་དེ་ལ་གོ་དགོས་ལེ་རེད་གསུངས་དེ་རེད། དེ་ནས་ཁ་རོག་བྱས་ནའང་ཚིག་གི་ཐོག་ནས་གཞན་དག་དང་རྗེ་རིན་པོ་ཆེ་དང་འདུག་སེ་བཤད་སྟངས་བྱས་ནའང་མི་འདྲ་མི་འདྲ་རབ་རེད་བསྡད་འདུག་ལེ། ཅི་རེད་ཟེར་ན། ངོ་མ་ཟེར་ན་དེ་དག་གི་ལུགས་ལྟར་ན། དོན་དམ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་དང་དོན་དམ་འཇལ་བྱེད་ཀྱི་ཚད་མས་གྲུབ་དགོས་པ་དང་། དེ་ནས་ཀུན་རྫོབ་དེ། དེ་ནས་ད་ལྟ། ད་དོན་དམ་དཔྱོད་བྱེད་ཀྱི་རིགས་ངོར་མ་གྲུབ་པ་ཅིག་དེ་འདྲ་འདྲ་ཅིག་ཡིན་དགོས་ས་རེད་ལ། འདིའི་ནང་ལ་གསལ་འོང་དུས་དོན་དམ་བདེན་པ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་ངོར་མ་གྲུབ་པ་ཟེར་མི་གི་ཚུལ་དང་འདྲ་ཚིག་གི་ངོས་ནས་དེ་འདྲ་རེད་གསུངས་དུས། དེ་གོ་བ་འོང་རྫུས་སུ་གོ་བ་ལེན་ནོར་རེད་བརྗོད་ས་རེད་ལ། འདི་དེ་རེད་མི་འདུག་རེད་ཅོ། ཀུན་རྫོབ་ཀྱི་ཆོས་དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་བཙལ་འོང་དུས། ཀུན་རྫོབ་བཙལ་བས་མ་རྙེད་པ་དེ་དོན་དམ་བདེན་པའི་ངོ་བོ་ཡིན། འཁོར་བ་བཙལ་བས་མ་རྙེད་པ་དེ་རང་མྱ་ངན་འདས་པའི་ངོ་བོ་ཡིན་ཟེར་ནས་བཤད་དགོས་ལ་འདྲ་ཆེན་གཅིག་སྟེ། དཔྱད་པའི་བློ་ངོ་ལ་མཐའ་གང་དུ་ཡང་མ་གྲུབ་པ་དེ། དེ་ནི་དོན་དམ་བདེན་པ་ཡིན་ཟེར་ནས་གོ་བ་དེ་རེད། འདི་གི་དོན་དག་དེ་ཆོས་ཀྱི་ས་པཎ་ལ་དྲི་བ་གཅིག་ནང་ལ་ཡང་འདི་བཤད་རོགས། ཁྱེད་ལ་སེམས་ངོ་འཕྲོད་ཡོད་ཟེར་དྲི་བ་དྲིས་པ་རེད། མ་རེད་གོ། སེམས་ངོ་སྤྲོད་ལུགས་ཅི་འདྲ་བྱེད་དགོས་རེད་ཟེར་དྲིས་རེད། སེམས་ངོ་སྤྲོད་ལུགས་ཅི་འདྲ་ཞིག་དྲི་དགོས་རེད་ཟེར་དྲིས་འོང་དུས། སེམས་ལ་ངོ་བོ་མ་གྲུབ་པས་ངོ་སྤྲོད་བྱ་བ་ག་ལ་ཡོད་ཟེར་ལན་དེ་བསྟན་ཟེར་བ། སེམས་ལ་ངོ་སྤྲོད་འོང་ཟེར་གནས་ཀྱི་ཡོད་མ་རེད་གསུངས་རེད། དེ་ནས་དེ་བཟོ་འོང་དུས་སེམས་མཐའ་གང་དུ་ཡང་མ་གྲུབ་པ་དེ་ཧ་གོ་ན། དེ་དེ་རེད་དེ་རེད་མི་ཟེར། སེམས་ལ་ངོ་ཚུར་སྤྲོད་འོང་ཟེར་གྱི་ཡོད་མ་རེད་ཟེར། དེ་ཟེར་གཅིག་དེ་ཟེར། གཅིག་ཁྱེད་ཀྱི་སློབ་མ་གི་ནང་ལས་སེམས་ངོ་འཕྲོད་སོང་ནས་ཅི་ཟེར་ཡོད་ལེ་རེད་ཟེར་དྲིས་རེད་དེ། དེ་བཟོ་འོང་དུས། དེ་ནས་འོང་དེ་ལས། དེ་ནས་སེམས་ལ་ངོ་འཕྲོད་འདུག་ཅེས་ཟེར་མི་ཡོད་མ་རེད་འདུག་ལ། དེ་ནས་སེམས་ངོ་འཕྲོད་མཁན་ཟེར་ལི་ངའི་སློབ་མ་ནང་ལ་ཡོད་རྒྱུ་གྲངས་མེད་ཅིག་ཡོད་འོང་ན། ཡིན་ན་ཡང་སེམས་ཟེར་རྒྱུ་དེ་ངོ་བོ་གང་དུ་ཡང་མ་གྲུབ་པ་ཧ་གོ་མཁན་དེ་འདྲ། ནི་སེམས་ཟེར་རྒྱུ་དེ་ངོ་བོ་མཐའ་གང་དུ་ཡང་མ་གྲུབ་པ་དེ་ཧ་གོ་མཁན་ནི། དེ་ནས་ཤ་ཚ་འདྲ་ཡོད་ས་རེད་འདྲ་ཟེར་ལན་དེ་འདྲ་རྒྱག་འདུག་ལེ། དེ་རེད། དོན་དམ་ཟེར་རྒྱུ་དེ་དེ་འདྲ་འདྲ་ཅིག་ལ་བཤད་འགྲོ་ལེ་རེད། དེ་ཡིན་དུས་དཔྱད་གཞི་དེ་མཐའ་གང་དུ་ཡང་མ་གྲུབ་པའི་གི་ཁོ་སྟོང་ཉིད་ཀྱི་ཆ་དེ་ལས་དོན་དམ་དང་ཆོས་ཉིད་དང་སྟོང་ཉིད་ཟེར་གི་འོང་འགྲོ་ལེ་རེད་འདུག་ལེ། ད་དོན་དམ་ཟེར་རྒྱུ་དེ་ངོ་བོ་དེ་འདྲ་ཅིག་ལ་བཞག་དགོས་ཞེས་པའི་གོ་བ་རེད་འདུག་རང་གི་བློ་ངོར་སྨོས་པ་མེད་པ་བདེན་པའོ། གཉིས་པ་མཚོན་བྱའི་རབ་ཏུ་དབྱེ་བ་ལ་བཞི་སྟེ། དབྱེ་བའི་གཞི། དབྱེ་བའི་དོན། གྲངས་ངེས་པ། སྒྲ་ཡི་དོན་ནོ། དང་པོ་ཁ་ཅིག་བདེན་པ་གཉིས་ལ་དབྱེ་གཞི་མེད་དེ། དེ་གཉིས་ལ་ཐུན་མོང་བའི་སྤྱི་མེད་པའི་ཕྱིར་རོ་ཞེས་ཟེར་བ་ནི་མི་འཐད་དེ། དེ་ལ་ཐུན་མོང་བའི་སྤྱི་ཞིག་མེད་ཀྱང་གཞན་སེལ་གྱི་ངོར་ཐ་སྙད་དུ་བློ་ཙམ་ཞིག་མི་འགལ་ཏེ། བློ་ཙམ་དེ། དེ་ནི་བདེན་པ་གཉིས་ཀྱི་དབྱེ་གཞི་ལ་བཞག་འོང་ན་དེ་མི་འགལ་གསུངས་ཏེ། བློ་ཙམ་ཞིག་མི་འགལ་ཏེ། སློབ་དཔོན་ཟླ་གྲགས་པས་རིགས་པ་དྲུག་ཅུ་མའི་འགྲེལ་པར། བདེན་པ་གཉིས་སུ་འཇོག་པ་ནི་འཇིག་རྟེན་པའི་བློ་ལ་ལྟོས་ནས་འཇོག་གོ་ཞེས་གསུངས་པས་སོ། ད་ལྟའི་བཟོ་འདུག་བདེན་པ་གཉིས་ཟེར་མི་འདྲ་ཅིག་འདི་བཞག་དགོས་ཚར་ནས་བཟུང་སྟེ་ལས། དེ་ནས་འདི་འཇིག་རྟེན་པའི་བློ་གི། དེ་ནས་ཕར་བཞག་འཇིག་རྟེན་པའི་བློ་དེ་ལ་ལྟོས་ནས་བཞག་འདུག་རྒྱུ་དེ་རེད་མ་གཏོགས་པ། དེ་ནས་འཇིག་རྟེན་པའི་བློ་ལ་མ་ལྟོས་པ། དེ་ནས་དོན་ཡིན་རྒྱུ་ངོ་མ་དེ་བྱེད་དགོས་ན་ཅི་འདྲ་རེད་ཟེར་མི་འདྲ་བྱས་ནས་གཅིག་བཞག་འོང་ཁ་བྱས་ན་བདེན་པ་གཅིག་རེད་མི་སྲིད་གཉིས་ཡོད་མེད་རེད་འདུག་ལ་དེ། བདེན་པ་དམ་པ་ནི་གཅིག་ཁོ་ན་སྟེ་ཟེར་རེད། ཁོ་ན་ཟེར་རྒྱུ་དེ་ངེས་བཟུང་གཞན་ལྡན་རྣམ་བཅད་རེད་དེ་རེད་འདུག་ལ། གཉིས་ཡོད་མ་རེད་ཟེར་ཟེར་རེད་ལ། དེ་ཡིན་དུས་བདེན་པ་དམ་པ་ནི་གཅིག་ཁོ་ན་སྟེ། འདི་ལྟ་སྟེ་མི་སླུ་བའི་ཆོས་ཅན་གྱི་མྱ་ངན་ལས་འདས་པའོ་ཟེར་ལེ་རེད་འདུག་ལ། འཕགས་པ་རྣམས་ཀྱི་མཉམ་གཞག་ཟག་པ་མེད་པའི་ཡེ་ཤེས་ལ་ལྟོས་ནས་བཞག་དགོས་ན་བདེན་པ་གཉིས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ལ་ལྟོས་ནས་བཞག་དགོས་ན་ཡང་བདེན་པ་གཉིས། དེ་ནས་སུ་དབྱེ་བ་མེད་འདུག་ལ་རེད། དེ་ཡིན་དུས་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་དེ་འདྲ་གཉིས་བཞག་འོང་རྒྱུ་དེ། དེ་ནས་འཇིག་རྟེན་པའི་བློ་ཞིག་གིས་ འཕགས་པའི་མཉམ་གཞག་གི་ཡུལ་དེ་ལ་དོན་དམ་བདེན་པ་ཟེར་ལེ་རེད། དེ་ནས་འཇིག་རྟེན་གྱི་བློ་འཁྲུལ་ངོ་ལ་སྣང་འདུག་རྒྱུ་དེ་སོགས་ཚང་མ་དེ་ལ་ཀུན་རྫོབ་བདེན་པ་ཟེར་རེད་ཟེར་ནས། བདེན་པ་གཉིས་ཟེར་ནས་འཇིག་རྟེན་པའི་བློ་ལ་ལྟོས་ནས་འཇོག་འདུག་གི་ལོ་རེད་འདུག་ལས། དེས་ན་སློབ་དཔོན་ཟླ་གྲགས་པས་རིགས་པ་དྲུག་ཅུ་པའི་འགྲེལ་པར་བདེན་པ་གཉིས་སུ་འཇོག་པ་ནི་འཇིག་རྟེན་པའི་བློ་ལ་ལྟོས་ནས་འཇོག་གོ་ཞེས་གསུངས་པས་སོ། དེ་འདི་ཚོ་དབྱེ་ཞིང་འཇོག་སྟངས་དབུ་མ་སྤྱི་དོན་དུ་དུས་ཚོད་ནང་དུ་དགག་སྒྲུབ་འདྲ་མང་པོ་བཤད་ཡོད་པ་ནི་ད་དུས་རྒྱུན་པ་ལྟར་འདི་ཚོ་དེར། གཉིས་པ་དབྱེ་བའི་དོན་ལ་བློ་གང་ལ་ལྟོས་ནས་ཀུན་རྫོབ་དང་དོན་དམ་པར་དབྱེ་བ། གང་ཟག་གང་ལ་ལྟོས་ཏེ་བདེན་པ་གཉིས་སུ་འཇོག་པ། བདེན་པ་གཉིས་པོ་དེ་གཅིག་དང་ཐ་དད་གསུངས་པ་གསུམ་ཡོད་པ་ལ། དང་པོ་བློ་གང་ལ་ལྟོས་ནས་ཀུན་རྫོབ་དང་དོན་དམ་དབྱེ་བ་ནི། བདེན་པ་གཉིས་ལས། ཇི་ལྟར་སྣང་བ་འདི་ཁོ་ན་ཀུན་རྫོབ། གཞན་ནི་ཅིག་ཤོས་ཡིན་པ་སྟེ། སྣང་བ་འདི་མ་དམིགས་པའི་སྟོང་ཉིད་དེ་དོན་དམ་ཡིན་ཞེས་གསུངས་པ་ལྟར། སྣང་བ་ཐམས་ཅད་ཀུན་རྫོབ་སྟེ་ཡང་དག་པར་མ་གྲུབ་པ་དེ་དོན་དམ་པའོ། དེའི་ནང་ནས་ཀུན་རྫོབ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་སོ། དེ་ལྟར་འཇིག་རྟེན་པ་ཉིད་ཀྱི་བློ་ལ་ལྟོས་ནས་བཞག་སྟངས་དབུ་མ་འཇུག་པའི་ནང་ལ་ཧ་ཅང་ཁ་གསལ་པོ་གསུངས་པ་རེད། དེ་ནི་ལམ་ཐོབ་ནས་དེ་ནི་ལས་མཐུན་པ་ལ་སྣང་བ་ཐ་སྙད་དུ་ཟེར་རྒྱུ་ས་རེད་དེ། ལས་མཐུན་པ་ལ་སྣང་བ་ཐ་སྙད་དུ་དོན་བྱེད་ནུས་ཤིང་བརྟགས་ན་མ་གྲུབ་པ་སྟེ། མ་འཁྲུལ་དེ་འཇིག་རྟེན་ཉིད་ལ་ལྟོས་ན་མ་འཁྲུལ་བའི་ཤེས་པ་ལ་སྣང་བ་ཐམས་ཅད་དོ་གསུངས། ལོག་པའི་ཀུན་རྫོབ་ནི་འཁྲུལ་ཤེས་ལ་སྣང་བ་ཐ་སྙད་དུའང་དོན་བྱེད་མི་ནུས་པ་ཟླ་བ་ཉིད་དང་སྐྲ་ཤད་ལ་སོགས་པ་མཐའ་དག་གོ། འདི་ལ་ཁ་ཅིག་མཐོ་རིས་ཀྱི་རྒྱུ་ཡང་དག་ཀུན་རྫོབ། ངན་སོང་གི་རྒྱུ་ལོག་པའི་ཀུན་རྫོབ་ཅེས་ཟེར་བ་ནི་དབུ་མའི་གཞུང་ལ་སོགས་པའི་བསྟན་བཅོས་སམ་མདོ་གང་ནས་ཀྱང་བཤད་པ་མེད་པའི་ཕྱིར་ན་སྟེ། བདེན་གཉིས་ལས་སྣང་དང་འདྲ་ཡང་། བློ་འཁྲུལ་བ་ལ་སྣང་དང་འདྲ་ཡང་ཐ་སྙད་དུ་དོན་བྱེད་དུ་ནུས་པའི་ཕྱིར་དང་མི་ནུས་ཕྱིར་ན། དོན་བྱེད་ནུས་པའི་ཕྱིར་ལ་དེ་ཡང་དག་ཀུན་རྫོབ་དང་། དོན་བྱེད་མི་ནུས་པ་སྐྲ་ཤད་དང་དེ་ནས་རྨི་ལམ་ལ་སོགས་པ་ལ་ལོག་པའི་ཀུན་རྫོབ་སྟེ་ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱིས་ནི་དབྱེ་བ་བྱས་ཞེས་གསུངས་པ་ལྟར་རོ། དོན་དམ་པའང་རྟོག་གེ་ལ་གྲགས་པའི་དོན་བྱེད་ནུས་པ་མ་ཡིན་ཏེ། འདི་ནི་དབུ་མ་ལ་གྲགས་པའི་དོན་དམ་སྤྲོས་པ་དང་བྲལ་བ་ཞེས་བྱ་བ་ཉིད་འདོད་པར་བྱའོ། དེ་ཡིན་དུས། བློ་དེ་འདྲ་གཉིས་ལ་ལྟོས་ནས་འཇོག་ཡིན་སོང་། སྣང་བ་འཇལ་བྱེད་ཀྱི་བློ་དེ་ལ་ལྟོས་ནས་ཀུན་རྫོབ། དེའི་རང་བཞིན་སྟོང་ཉིད་འཇལ་བའི་བློ་དེ་ལ་ལྟོས་ནས་དོན་དམ། གཉིས་པ་གང་ཟག་གང་གི་བློ་ལ་ལྟོས་ནས་འཇོག་ཅེ་ན། འདི་ལ་ཉན་ཐོས་པ་དང་སོ་སོ་སྐྱེ་བོའི་བློ་ཀུན་རྫོབ། འཕགས་པ་གསུམ་གྱི་མཉམ་གཞག་དོན་དམ། རྗེས་ཐོབ་ཀུན་རྫོབ། མྱ་ངན་ལས་འདས་པ་དོན་དམ་པ་འབའ་ཞིག་གོ་ཞེས་ཟེར་བ་ནི་མི་འཐད་དེ། ཅི་རེད་ཟེར་ན་ཁོང་གི་ལུགས་ཀྱི་མྱ་ངན་ལས་འདས་པ་རྫས་སུ་གྲུབ་པར་འདོད་པས་དེ་མི་སྲིད་པའི་ཕྱིར་རོ་གསུངས། དེ་ནས་སེམས་ཙམ་པ་དག་ཀུན་བརྟགས་ཀུན་རྫོབ། གཞན་དབང་ལ། མ་དག་པའི་གཞན་དབང་ཀུན་རྫོབ། དག་པའི་གཞན་དབང་དོན་དམ་དང་ཡོངས་གྲུབ་དོན་དམ་འབའ་ཞིག་གོ་ཞེས་གསུངས། གཉིས་མེད་ཀྱི་ཤེས་པ་མཐར་དངོས་པོ་ལ་ཐུག་པའི་ཕྱིར་ན་དོན་དམ་པར་མི་རུང་ངོ་གསུངས། དབུ་མ་རང་རྒྱུད་པ་དང་བདེན་པ་གཉིས་ལ་རྣམ་གྲངས་པ་དང་རྣམ་གྲངས་མ་ཡིན་པ་གཉིས་གཉིས་བཞི་ཡོད་པ་ལས་སོ་སོ་སྐྱེ་བོའི་བློ་མ་དཔྱད་པའི་ངོ་ལ་སྣང་བ་སྟེ་རྣམ་གྲངས་མ་ཡིན་པའི་ཀུན་རྫོབ། དཔྱད་པའི་ངོར་བདེན་པ་རྣམ་གྲངས་པའི་དོན་དམ་པ། འཕགས་པ་གསུམ་གྱི་རྣམ་པར་མི་རྟོག་པའི་ཡེ་ཤེས་རྣམ་གྲངས་མ་ཡིན་པའི་དོན་དམ་པ། དག་པ་འཇིག་རྟེན་པའི་ཡེ་ཤེས་རྣམ་གྲངས་ཀྱི་ཀུན་རྫོབ་ཅེས་བྱ་བ་གསུངས་པ་ནི། སངས་རྒྱས་ལ་ཡེ་ཤེས་ཡོད་པའི་ཕྱོགས་ལ་སྐྱོན་འདི་མེད་མོད་ཀྱི་གསུངས་རེད། སངས་རྒྱས་ཀྱི་ཡེ་ཤེས་ཡོད་མེད་གཉིས་ཀ་ལ་འདས་ཤིང་། རྣམ་པར་མི་རྟོག་པ་དང་དག་པ་འཇིག་རྟེན་པའི་ཡེ་ཤེས་ཀྱི་དབྱེ་བ་ཡང་ཚུ་རོལ་མཐོང་བའི་བསམ་ངོར་ཡིན་གྱི་སངས་རྒྱས་ཀྱི་ས་ན་མེད་དེ། དབུ་མ་ལས། འཁོར་དང་མྱ་ངན་འདས་པ་ཞེས། དེ་ཉིད་མ་མཐོང་བ་རྣམས་འདོད། དེ་ཉིད་གཟིགས་ན་འཁོར་བ་དང་། མྱ་ངན་འདས་པ་གཉིས་མི་བཞེད་ཅེས་གསུངས་པས་སོ་གསུངས། ཐལ་འགྱུར་བ་དག་སོ་སོ་སྐྱེ་བོའི་བློ་ཐམས་ཅད་ཀུན་རྫོབ། འཕགས་པ་གསུམ་གྱི་མཉམ་གཞག་དོན་དམ། དེ་ནས། དེ་སོ་སོ་སྐྱེ་བོའི་བློ་ཀུན་རྫོབ་ཟེར་དུས་དེ་ད་བློ་ཀུན་རྫོབ་དེ་རེད་དེ། འདི་ལ་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེའི་ངོ་ལ་བདེན་ཡོང་གི་དེ་ལ་ཀུན་རྫོབ་བདེན་པ་ཟེར་གོ་གི་དེ་བློའི་ངོས་ནས་ཀུན་རྫོབ་དེ་དེ་ཡིན། འཕགས་པ་གསུམ་གྱི་མཉམ་གཞག་དོན་དམ། དེའི་ངོ་ལ་བདེན་པ་དེ་ལ་དོན་དམ་བདེན་པ་ཟེར། རྗེས་ཐོབ་ཀུན་རྫོབ། མྱ་ངན་ལས་འདས་པ་དོན་དམ་འབའ་ཞིག་གོ་ཞེས་གསུངས་པ་ཡང་། སངས་རྒྱས་ནི་མྱ་ངན་ལས་འདས་པ་ཡིན་ཞིང་། ཡེ་ཤེས་མེད་ན་ཚུལ་དེ་རུང་མོད། སངས་རྒྱས་མྱ་ངན་ལས་འདས་པ་རྐྱང་པར་མི་འདོད་པས་ན། ཡེ་ཤེས་མེད་པར་མི་འཐད་པའི་ཕྱིར་ན་འདིའང་ཅུང་ཟད་མི་འཐད་དོ་གསུངས། དེ་བཟོ་འདོད་འོ་ན་དེ་འདིར་འཐད་པའི་ཕྱོགས་དེ་གང་ཡིན་ཞེ་ན། གང་ཟག་གང་ལ་ལྟོས་ཀྱང་བླ་སྟེ། སྣང་ཆ་དེ་ཀུན་རྫོབ། སྟོང་པའི་ཆ་དེ་དོན་དམ། དབྱེར་མི་ཕྱེད་པའི་ཆ་དེ་ཟུང་འཇུག་ཟེར། ད་གོ་བ་དེ་འདྲ་ལེན་དགོས་གསུངས་རེད། དབྱེར་མི་ཕྱེད་པའི་ཆ་ཟུང་འཇུག་སྟེ་གསུངས། ད་འདི་གོ་བ་ལེན་སྟངས་འདི་འདྲ་རེད་འདུག་འདི་དང་ཞབས་ཀྱི་ད་ལྟ་ལམ་ལྔ་རིམ་པ་བཞིན་དུ་བཤད་འོང་རྒྱུ། མི་སློབ་ལམ་བཤད་འོང་ས་དེ་ན་ལ་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མེད་དང་སངས་རྒྱས་ཀྱི་སྐུ་གསུང་ཐུགས་རྣམ་པ་བཟོ་སྟངས་ཅི་ཡོད་རེད། དེ་ཚོ་ཚང་མ་ཡར་བསྒྲིགས་ནས་བལྟ་འོང་ལེ་ཡིན་ན་ཅི་འདྲ་ཅིག་རེད་ཡོད་རེད་ཟེར་ན། འོག་མིན་ནས་ལས་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད། སངས་རྒྱས་ཀྱི་ས་ལ་ཡེ་ཤེས་མེད་ཟེར་རྒྱུ་དེ་ཚོ་གང་ཁས་བླངས་སོང་ན། དེ་ནས་རེ་རེ་བཞིན་དུ་དགག་པ་རེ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 ་ཕར་བསྟན་ནས། དེ་ནས་རང་ལུགས་ཀྱི་གནས་སྐབས་དུ་ཚུར་བཟོ་རེད། རང་ལུགས་ཀྱི་གནས་སྐབས་དུ་བཟོ་འོང་དུས་དོན་དམ་དངོས་པོའི་གནས་ཚུལ་བཤད་འོང་དུས་ལས་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཡོད་མེད་གང་དུ་ཡང་ཁས་ལེན་དགོས་ཀྱི་ཡོད་མ་རེད། ཁས་གང་བླངས་སོང་ན་སྐྱོན་ཅན་རེད་ཟེར་རེད། ཡིན་ན་ཡང་། དེ་ནས་ཀུན་རྫོབ་ཏུ། དེ་ནས་ཀུན་རྫོབ་ཀྱི་གནས་སྐབས་ཀྱི་བཟོ་འོང་དུས་ལས། ད་རྣལ་འབྱོར་དེ་ཁས་ལེན་དགོས་ལ་རེད་ཟེར་བ་རེད། རྣལ་འབྱོར་དེ་ཁས་ལེན་ཟེར་འོང་དུས་ཀུན་གྱི་མེ་ལོང་ལྟ་བུའི་ཡེ་ཤེས་ལ་གནས་འགྱུར་བ་ལ་སོགས་པའི་སྒོ་ནས་རྒྱུ་འབྲས་ཀྱི་རིམ་པ་དེ་ཁྲིག་ཁྲིག་དེ་ནས་ད་ལྟ་ ཀུན་རྫོབ་ཀྱི་སྣང་བ་དེ་བཟོ་འོང་དུས་དེ་འདྲའི་བཟོ་དགོས་རེད། དེ་བཟོ་འོང་དུས་མདོ་རྡོག་རྡོག་ཆོས་ཀྱི་ས་པཎ་གྱིས་བཞེད་པ་དེ་ལ། གཞི་ལམ་འབྲས་བུའི་གནས་སྐབས་གང་འདྲ་ཅིག་ལ་སླེབས་སོང་བ་ཡིན་ན་ཡང་། སྣང་བའི་ཆ་དེ་ཀུན་རྫོབ་ཟེར་གི་རེད། སྟོང་པའི་ཆ་དེ་དོན་དམ་ཟེར་གི་རེད། དབྱེར་མི་ཕྱེད་པའི་ཆ་དེ་ལ་ཟུང་འཇུག་ཟེར་ནས་དེ་དེ་འདྲ་བྱས་ནས་བཞག་འོང་དུས་ཁ་གཙང་གི་གྲུབ་མཐའ་དེ་རེད་ད། འདི་ཡི་ཆོས་ཀྱི་ས་པཎ་གྱི་དགོངས་པ་འདིར་ཅི་འདྲ་ཅིག་རེད་འདོད་འདུག་ཟེར་བ་ན། དེ་ནས་ད་ལྟ་སེམས་ཀྱི་ཐོག་ལ་ད། ལམ་སྒོམ་འདུག་དུས་ལ་ཡོན་ཏན་འདྲ་དང་ཡར་སྒྲུབ་སྟངས་ཟེར་དགོས་ཀྱི་ཡོད་ན་འདྲ། དེ་ནས་སངས་རྒྱས་ཀྱི་ས་ཡི་གཞན་དོན་བྱེད་སྟངས་ཟེར་དགོས་ན་འདྲ་དང་ད་ཆ་ཚང་མ་གི་ཐོག་དེ་ནས་ལ་གོ་བ་དེ་ཅི་འདྲ་ལེན་དགོས་འདུག་ཟེར་ན། དེ་ནས། དཔེར་ན་ད་འདི་འདྲ་འདྲ་ཅིག་རེད། དྲི་བ་གཅིག་བཀོད་འོང་དུས་ཅི་གསུངས་རེད་ཟེར་ན། རང་སེམས་ཀྱི་སྟེང་དུ་དཀོན་མཆོག་གསུམ་ཨེ་ཚང་ཟེར་ནས་དྲི་བ་བཀོད་འོང་རེད། རང་སེམས་ཀྱི་སྟེང་དུ་དཀོན་མཆོག་གསུམ་ཨེ་ཚང་ཟེར་ནས་དྲི་བ་བཀོད་འོང་དུས། དེ་ནས། སེམས་སྟོང་པར་རྟོགས་པ་དང་སེམས་སྟོང་པ་ངོ་འཕྲོད་པ་རྐྱང་པ་ལ། དེ་ནས་དཀོན་མཆོག་གསུམ་མི་ཚང་ཟེར་བ་རེད། དེ་ནས་ད་ལྟ་འདི་གི་སེམས་ཟུང་འཇུག་གི་ཐོག་ཏུ་དཀོན་མཆོག་གསུམ་གྱི་ས་བོན་ཚང་ཞིང་ཟུང་འཇུག་གི་དོན་ལེགས་པར་རྟོགས་ན་མངོན་གྱུར་དུ་ཚང་། ད་ལྟའི་ཚིག་རགས་གོ་བ་འདུག་དྲན་འདུག་ངས། དེ་ནས་དེ་གཅིག་རེད། དེ་ནས་གཅིག་དེ། དེ་ནས་ག་འདི་རེད་ཟེར་དུས། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་གི་དོན་དག་ཚང་རེད་ཟེར། དེའི་དྲི་བ་དེ་བཀོད་པ་རེད། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་གི་དོན་གོ་བ། དོན་དག་ཚང་རེད་ཟེར་ནས་དེ་དྲིས་འོང་དུས། སེམས་སྟོང་པ་སྟོང་རྐྱང་དུ་རྟོགས་པ་དང་སེམས་གསལ་བ་གསལ་རྐྱང་རྟོགས་པ་དེ་ཚོ་ཚང་མ་ལ་ཚང་མ་རེད་ཟེར། དེ་ཡིན་དུས་ཟུང་འཇུག་ཏུ་རྟོགས་པ་དེ་ལ་ཚང་རེད་ཟེར། ཟུང་འཇུག་གི་དོན་དེ་རྟོགས་འོང་ན་ཅི་འདྲ་བྱས་ནས་ཚང་ལ་རེད་ཟེར་འོང་དུས། ད་ལྟ། སེམས་ཀྱི་ཐོག་ཏུ་ན་ལ། སྒོ་གསུམ་གྱི་ཉེས་སྤྱོད་ཕྲ་མོ་གིས་མ་གོས་པའི་གི། དེ་ནས་ཆ་དེ་ལ་འདུལ་བ་གི་སྡེ་སྣོད་ཚང་རེད་གསུངས་རེད། དེ་ནས་དཔའ་བར་འགྲོ་བ་ལ་སོགས་པའི་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་ཞིག་རྒྱུད་ལ་ལྡན་པའི་གི་ཆ་ནས་མདོ་སྡེ་གི་སྡེ་སྣོད་ཚང་རེད་ཟེར་རེད། དེ་ནས་ཆོས་རྣམས་ཀྱི་རང་དང་སྤྱིའི་མཚན་ཉིད་བདག་མེད་གཉིས་ཀྱི་དོན་སོགས་ཤེས་པའི་ཤེས་རབ་ཀྱི་ཆ་དེ་ཡོད་འོང་དུས། དེ་ནས་ད་ལྟ་མངོན་པ་གི་སྡེ་སྣོད་ཀྱི་དོན་དག་ཏུ་ཚང་བ་རེད་གསུངས་རེད། དེ་ནས་དེ་བཞིན་དུ་ད་རིམ་གཉིས་ཀྱི་གནད་ལ་སོགས་པ་དེ་ཚོ་ཚང་མ་དེ་ཤེས་ཡོང་ལུགས་ཀྱི་ཆ་ནས་གསང་སྔགས་ཀྱི་རྒྱུད་སྡེ་གི་གནད་དུ་ཚང་བ་རེད་ཟེར་ནས་སེམས་སྟོང་པ་རྐྱང་པ་ལ་དེ་ཚང་རྒྱུ་ཡོད་མ། གསལ་བ་བདེན་གྲུབ་དེ་ལ་ཚང་རྒྱུ་མེད་ཟེར་མི་དགོས་གོ་བ། ད་དེ་འདྲ་འདྲ་ཅིག་བྱས་སོང་། ད་དེ་ཚོ་ཚང་མ་དེ་གང་འདྲ་ཅིག་ཚུར་སྒྲིག་དགོས་ན་ཅི་འདྲ་བྱས་ནས་ཁས་ལེན་དགོས་འདུག་ཟེར་ན། ཁ་སང་ཞུས་པ་བཞིན་དུ། ད་ལྟ་ང་ཚོ་གཞི་དུས་ཀྱི་གནས་སྟངས་དེ་དང་ལམ་སྒོམ་སྟངས་དེ་དང་འབྲས་བུ་མངོན་དུ་འགྱུར་སྟངས་འདི་ཚོ་ཚང་མ་དེ་གོ་བ་ལེན་སྟངས་རིགས་གཅིག་པ་ཧ་ཅང་འབྲེལ་བ་ཆེན་པོ་རྐྱང་རྐྱང་བྱས་ནས་འགྲོ་དགོས་ལ་རེད། དེ་བཟོ་འོང་དུས། དེ་ནས་དཔེར་ན། དེ་ནས་གཞིའི་སྐབས་སུ། དེ་ནས་གཞི་སྣང་རྟེན་འབྲེལ་གྱི་སྣང་བ་སྣ་ཚོགས་འཆར་བའི་གཞི་གྱུར་པའི་གསལ་བ་དེ། དེ་ནས་ཀུན་རྫོབ་འདུས་བྱས་ཀྱི་ཆོས་སུ་ཁས་ལེན་འོང་དུས། དེ་ནས་ལམ་སྒོམ་སྟངས་དེ་དང་། དེ་ནས་འབྲས་བུ་རྣལ་འབྱོར་མངོན་དུ་འབྱུང་སྟངས་དེ་གོ་བ་ག་འདྲ་ཅིག་བྱས་ནས་ལེན་དགོས་འདུག་ཟེར་ན། གཞིའི་དུས་སུ་ད་ལྟ་ང་ཚོ་སེམས་ཀྱི་གསལ་ཆ་འདི་གི་ཐོག་ཏུ་ནང་ལ་ལམ་དེ་སྦྱར་འོང་དུས། ཆ་གཉིས་འོང་དགོས་རེད། ཆ་གཉིས་ནང་ནས་གཅིག་དེ་ག་འདྲ་རེད་ཟེར་ན། བདག་མེད་གཉིས་རྟོགས་ཀྱི་ཤེས་རབ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སུ་ལམ་བསྒོམ་པ་ལ་བརྟེན་ནས། དྲི་མ་གི་ཆ་དེ་ཇེ་དག་ཇེ་དག་ཇེ་དག་སོང་ནས་སྤོང་བ་ཕུན་ཚོགས་ཀྱི་འགོ་ཅིག་བཙུགས་ཐུབ་དགོས་རེད། དེ་ནས་གཅིག་དེ་ད་ལྟ་འདི་གི་སེམས་གསལ་རིག་ཙམ་གྱི་ཐོག་ཏུ་ན་ལ། དེ་ནས་སྙིང་རྗེ་གི་ནུས་པ་ཇེ་ཆེ། དེ་ནས་བདག་མེད་གཉིས་ཀྱི་དོན་ལ་གསལ་སྣང་ཇེ་ཆེ། དེ་ནས་ཏིང་ངེ་འཛིན་གྱི། དེ་ནས་ད་ལྟ་འདི་གི་དམིགས་པ་དེ་བརྟན་ཆ་ཇེ་ཆེ་ཇེ་ཆེ་ཇེ་ཆེ་ཟེར་མི་འདྲ་བཟོ་འོང་དུས་ལས་སེམས་གསལ་རིག་དེའི་ཉེ་བར་ལེན་པའི་རྒྱུ་བྱེད་འོང་དུས་དེའི་གི་སྟེང་དུ་ན་ལ། ཐབས་དང་ཤེས་རབ་ཀྱི་ཡོན་ཏན་གཉིས་དེ་གོང་ནས་གོང་དུ་གོང་ནས་གོང་དུ་གོང་ནས་གོང་དུ་རིམ་པ་བཞིན་དུ་ཡར་འགྱུར་ནས། གོང་འཕེལ་འགྲོ་མཛད་ཆེན་གཅིག་གི་རྒྱུ་འབྲས་ཀྱི་རིམ་པ་གཅིག་སྟེ། དེ་བཟོ་འོང་དུས་ད་ལྟ་གཞིའི་སྐབས་སུ། ད་ལྟ་དེ་འདྲའི་གི་དགོས་ལས་དེ་ཤེས་འོང་ན་ལམ་ཉམས་ལེན་བཟོ་འོང་དུས། ང་རང་གི་རྒྱུད་དེ་ནང་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ངེས་འབྱུང་དད་པ། དེ་ནས་དངོས་པོའི་གནས་ལུགས་བདག་མེད་གཉིས་ཀྱི་དོན་དེ་ལས་དེ་ནས་གསལ་སྣང་སོགས། དེ་ནས་ཡོན་ཏན་གྱི་གོང་ནས་གོང་དུ་སྤེལ་དགོས་པའི་དོན་དེ་ལ་ངེས་པར་དུ་དེའི་གོ་བ་དེ་ཡོད་དགོས་ལ་རེད་མ་གཏོགས་གཏན་ནས་ལོག་མ་ཐལ། དེའི་གི་ཐོག་ལ་དེ་ནས་ཡོན་ཏན་དེ་དག་འབྱུང་བར་བྱེད་པའི་གེགས། དེ་ནས་ཆེ་ས་ནས་ཉོན་སྒྲིབ་རགས་པ་རགས་པ་ནས་བཟུང་སྟེ་ཆུང་ས་ནས་གཟུང་འཛིན་གྱི་རྣམ་རྟོག་ཕྲ་བ་དང་དེ་ལས་ཀྱང་ཕྲ་ཞིང་བག་ཆགས་ཀྱི་བར་གྱི། དེ་ནས་དེའི་ སྐྱོན་དང་སྒྲིབ་པ་ཡོངས་སུ་རྫོགས་པ་དེ་ས་རིས་དེ་གི་སྟེང་དུ་ན་ལ་གནས་བསྡད་ཡོད་པ་དེ་ཧ་གོ་གི་རེད། ས་རིས་དེ་གི་སྟེང་དུ་ན་ལ་གནས་བསྡད་ཡོད་དུས། དེ་རྣམས་དེ་ནས་གཉེན་པོ་བསྟེན་པའི་སྒོ་ནས་རིམ་པ་བཞིན་དུ་ཕར། དེ་ནས་དག་བཅུག་གཉེན་པོ་བསྟེན་པའི་སྒོ་ནས་དེ་ཚོ་ཚང་མ་དེ་ཕར་མེད་པ་བཟོ་དགོས་ཀྱི་ཕྱིན་ཅི་དེ་ཡོན་ཏན་ཚུར་སྒྲུབ་པའི་གི་རྒྱུ་གཅིག་ལ་ང་ཚོས་འབད་བརྩོན་བྱེད་དགོས་པ་དང་། དེ་བཞིན་དུ་ལས་སྐྱོན་ཕར་སྤོང་བའི་གི་ཆེད་དུ་ལ་འབད་བརྩོན་བྱེད་དགོས་པའི་གི་གོ་བ་དེ་ངེས་པར་དུ་འོང་དགོས་རེད་མ་གཏོགས་པ། དེ་ནས་ལམ་སྒྲུབ་སྟངས་ཡག་པོ་ཅིག་དེ་ནས་མ་གཏོགས་ཆོག་ཡོད་མ་རེད། དེ་བཟུང་དུས། དེ་ནས་ད་ལྟ་ཁ་སང་ཞུས་པ་བཞིན་དུ། གཞན་སྟོང་གི་གོ་བ་ཕལ་མོ་ཆེ་གི་ལེན་སྟངས་ལྟར་དུ་དེ་འདྲ་ཅིག་བཟོ་དགོས་པ་ཡིན་ན། ད་ལྟའི་བླ་མ་དེ་ནི་ཅི་རེད་འདི་རེད་ཅི་ཟེར་ལ་མི་གོ། དེ་བཟུང་དུ་གོ་བ་ལེན་སྟངས་ད་ལྟ་འདི་གི་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ད་ལྟ་ནས་རང་ཆས་སུ་ཡོད་པ་ཁས་ལེན་དགོས་ཀྱི་གོ་བ་དེ་ལ་ནོར་ས་དེ་ཅི་སླེབས་འོང་རྒྱུ་ཡོད་ལ་རེད་ཟེར་ན། དེ་ནས་མངོན་པའི་ང་རྒྱལ་ཆེན་པོ་ཅིག་འོང་རྒྱུ་ཡོད་རེད། མངོན་པའི་ང་རྒྱལ་ཆེན་པོ་ཅིག་ཅི་འོང་རྒྱུ་ཡོད་ལ་རེད་ཟེར་ན། ངོ་ཤེས་ན་སངས་རྒྱས་རེད། ངོ་མ་ཤེས་ན་དེ་ནས་ད་ལྟ་འདི་གི་འཁྲུལ་བ་རེད་ཟེར་དེ་འདྲ་ཟེར་ཅིག་འདུག་ནས། ད་ལྟ་ང་རང་གི་རྒྱུད་དུ་ན་ལ་ཡེ་ཤེས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མཚན་ཉིད་པ་དེ་རང་གི་རྒྱུད་ན་ཡོད་ཟེར་ཚར་དུས། ད་ལྟ་ངེད་ཚོ་ཤེས་པ་གསལ་རིག་དེའི་གི་སྟེང་དེ་ནས་ལས་བདག་མེད་རྟོགས་པའི་ཤེས་རབ་གཉིས་དེ་གོང་འཕེལ་གཏོང་ས་གི་ཉེར་ལེན་གྱི་རྒྱུ་དེ་གཏན་ནས་ཧ་གོ་ཐུབ་མ། རྒྱུ་མཚན་ཅི་རེད་ཟེར་ན། དེ་ནས་བདག་མེད་གཉིས་རྟོགས་འདུན་པའི་གི་བློ་ལ་སོགས་པའི་གི་དེ་ནས་བློ་རགས་པ་ལམ་གྱི་ངོ་བོར་གྱུར་པའི་བློ་འདི་ཡོངས་རྫོགས་པ་འཁྲུལ་རྟོག་རྐྱང་རྐྱང་ཀུན་བརྟགས་རྐྱང་རྐྱང་གཞི་མེད་རྩ་བྲལ་རྐྱང་རྐྱང་འདྲ་ཅིག་རེད་ན། དེ་འདྲ་བཟོ་རྒྱུ་འགྲོ་དེ་ལས་བདེན་པ་གཉིས་དེ་ཧ་ཅང་གི་འགལ་བ་འདྲ་གྲངས་མེད་ཅིག་རེད་ཚར། ཅི་རེད་ཟེར་ན། དོན་དམ་བདེན་པ་ཟེར་དུས་ཅི་དེ་ཡེ་གདོད་མ་ཉིད་ནས་རང་ཆས་སུ་རྟག་བརྟན་ཐེར་ཟུག་གི་ཚུལ་དུ་གྲུབ་ཟིན་པ་ཅིག་ཀུན་རྫོབ་བདེན་པ་ཟེར་དུས་ཅི་དེ་ཡེ་གདོད་མ་ནས་ཡོད་མ་མྱོང་བའི་གི་གཞི་མེད་རྩ་བྲལ་གྱི་ཆོས་ཤིག་ཟུང་འཇུག་ཟེར་གྱི་ཚིག་ཙམ་རེད། དེ་འདྲ་གི་ད་ལྟ་འདི་གི་དོན་དག་དེ་ལ་ཟུང་འཇུག་ཟེར་གྱི་ཚིག་ཙམ་རེད། ཅི་རེད་ཟེར་ན། ཀུན་རྫོབ་ཟེར་དུས་ཅི་དེ་ངོ་བོ་གཏན་ནས་མ་གྲུབ་པའི་གི་ཁོ་རང་ཡེ་གདོད་མ་ནས་ཡོད་མ་མྱོང་བའི་གི་ཁ་སྐོང་གཏོང་དུས་ནང་གི་སྐྲ་ཤད་འདྲ་འདྲ་ཅིག་རེད་ཚར་རེད། དོན་དམ་བདེན་པ་ཟེར་དུས་ཅི་དེ་ཡེ་གདོད་མ་ནས་འཕོ་འགྱུར་ཕྱོགས་ལྷུང་སྣེ་གཅིག་མེད་སོང་ནི་གི་དེ་ནས་ད་ལྟ་ཡེ་ཤེས་ཅིག་རེད་ཚར་རེད། དེ་གཉིས་ཟུང་འཇུག་ཟེར་ནས་ཅི་རེད་འོང་གི་ཅི་ཡོད། དེ་གཉིས་ཟུང་འཇུག་རེད་འོང་གི་ཡོད་ག་ཟེར་ན། དེ་ནས་རི་བོང་གི་རྭ་དང་སྐག་གཉིས་ཟུང་འཇུག་རེད་ཟེར་ན་ཅི་འདུག་དེ་ནས་སྐག་ཡོད་འདུག་ལ་རེད། ཐ་སྙད་དུ་སུ་ལ་ཡིན་གོ། སྐག་དེ་དང་རི་བོང་གི་རྭ་གཉིས་ཟུང་འཇུག་རེད། ཅི་རེད་ཟེར་ན། སྐག་ཡོད་རེད། དེའི་སྟེང་ན་རི་བོང་རྭ་ཡོད་མ་རེད། རི་བོང་རྭ་མེད་པ་དེ་དང་སྐག་གཉིས་ཟུང་འཇུག་རེད་ཟེར་སྟངས་འདྲ་ཅིག་རེད་སོང་ལ་རེད་འདུག་ལ། དེ་ལ་ཟུང་འཇུག་གི་དོན་དག་ཅི་ཡོད་མ་ཁོ་རང་། དེ་ནས་དེའི་གནད་ཀྱི་གཞིའི་དུས་སུ་ད་ལྟ་དེ་ཁས་ལེན་དགོས། ད་རྣམ་ཤེས་གསལ་རིག་སངས་རྒྱས་ཐོབ་བྱ་གི་ཉེར་ལེན་གྱི་རྒྱུ་དྲང་པོ་དེ་ངེད་ཚོ་ལ་ཡོད་རེད། ཡེ་ཤེས་སེམས་ཀྱི་ཡོད་པ་ཁས་མི་ལེན་ཟེར། ད་དེའི་དེ་ནས་གཞི་དེའི་ཐོག་ནས་གོ་བ་ལེན་དགོས་རེད། དེ་བཟོ་འོང་དུས་ད་གཞི་གི་གནས་ཚུལ་འདི་ངེད་ཚོ་སྒྲོ་འདོགས་དུ་བཅད་འོང་དུས་ཅི་འདྲ་དགོས་འདུག་ཟེར་ན། ཐོག་མ་ཅི་མ་བྱས་གོང་དུས་གསུམ་གྱི་སྣང་བ་ཡོངས་སུ་རྫོགས་པ་དེ། དེ་ནས་རང་སེམས་སྐད་ཅིག་མ་འདི་ལས་ལོགས་སུ་གྲུབ་པ་རྡུལ་ཕྲན་ཙམ་ཡང་མེད་པ་ཐག་བཅད་ནས་སྣང་བ་ཚད་གྲུབ་ཀྱི་གོ་བ་དེ་འགྲོ། སྣང་སྲིད་སེམས་སུ་འདུས་པ་དག་ཞེས་གོ་ལ་འདྲ་བྱས་ནས་སྣང་བ་ཚད་གྲུབ་ཏུ་ཚུར་བཟོ། དེ་བཟོ་ཚར་འགྲོ་དུས་ལ་དུས་གསུམ་གྱི་སྣང་བ་སྣ་ཚོགས་འཆར་འདུག་རྫས་ཀྱི་འདུས་བྱས་ཀྱི་ཤེས་པ་སྐད་ཅིག་མ་འདི་གི་སྟེང་དུ་རྡོ་རྗེ་གཟེགས་མའི་རིག་པ་བཞག་འོང་དུས་ལས་ད་ལྟ་སེམས་གསལ་རིག་འདི་རང་བཞིན་གདོད་ནས་གྲུབ་པ་རྡུལ་ཕྲན་ཙམ་ཡང་མེད་པ་ཅིག་བཟོ་ནས། འདི་སྐྱེ་མེད་དུ་ཕར་གཏན་ལ་ཕབ་ནས་ཡུལ་ཡུལ་ཅན་གཉིས་ཀ་སྟོང་ཉིད་དུ་གཏན་ལ་ཕབ་ནས་དེ་ལ་ཕུ་ཐག་ཆོད་ཤོག་ཤོག་དེ་ནས་སྒྲོ་འདོགས་ཆོད་ཤོག་ཤོག་ཡུལ་ཤེས་གཉིས་ཀ་གདོད་ནས་རང་བཞིན་མ་གྲུབ་པའི་དོན་དེ་ལ་ངེས་ཤེས་གཏིང་ཚུགས་པ་ཅིག་བྱེད་དགོས་རེད་ད། དེ་ནས་དེ་བཟོ། དེ་ནས་ད་ལྟ་དེ་རིགས་པ་གི་བཤད་འོང་དུས་ལ་དེ་རེད། དེ་ནས་དེ་འདྲའི་གི་རིགས་པས་བརྟགས་ཤིང་བཙལ་བའི་ཚེ་ན་མ་རྙེད་པའི་སྟོང་ཉིད་ཀྱི་ཆ་དེ་ལས། དེ་ནས་དོན་དམ་ཟེར་གོ་གི་རེད། མི་རྙེད་འདུག་རྒྱུ་གི་དཔྱད་གཞི་དེ་ལ་ཀུན་རྫོབ་ཟེར་གི་རེད། དེ་གཉིས་དབྱེར་མེད་པའི་དོན་དག་དེ་ལ་ཟུང་འཇུག་ཟེར། ད་བདེན་གཉིས་ཟུང་འཇུག་དེའི་གི་ཟུང་འཇུག་དེ་ལ་ད་ལྟ་འདི་གི་ཕྲ་རགས་གཉིས་རེད། དེ་ནས་རགས་པ་དེ་ལ་རགས་པ་ཕྱི་དབུ་མ་ཟེར་རེད། ཕྲ་དེ་ལ་ཕྲ་ནང་གི་དབུ་མ་ཟེར་རེད། དེའི་གི་ཐ་སྙད་དེ་ད་ལྟ་འདི་ལེགས་པ་རིན་པོ་ཆེ་གི་ལྟ་ཁྲིད་ཀྱི་ནང་དུ་ནང་ལ་ཅི་གསུངས་པ་རེད། དེ་ཅི་གསུངས་པ་རེད་ཟེར་དུས། དེ་ནས་དབུ་མ་ཟེར་གྱི་འདི་ལས་རགས་པ་ཕྱི་དབུ་མ་དང་ཕྲ་ནང་གི་དབུ་མ་ཟེར་ནས་དེ་འདྲ་གཉིས་ཀྱི་ཐ་སྙད་ཡོད་ཟེར། དེའི་ནང་ནས་རགས་པ་ཕྱིའི་དབུ་མ་ཟེར་འདུག་རྒྱུ་དེ་རྒྱ་གར་གྱི་དེ་ནས་པཎྜི་ཏ་དང་གྲུབ་ཆེན་དེ་ཚོ་གིས་ནམ་བེད་སྤྱོད་གཏོང་འོང་དུས་རེད་ཟེར་འོང་དུས། དངོས་པོ་སྣ་དང་ཕར་ཚུར་རྩོད་པ་རྒྱག་དགོས་འོང་དུས་ལས་རགས་པ་ཕྱིའི་དབུ་མ་ཟེར་འདུག་རྒྱུ་དེའི་གི་སྟེང་ནས་རྣམ་གཞག་ཚང་མ་བཟོ་འགྲོ་ལ་རེད་གསུངས་འདུག་དེའི་གོ་བ་དེ། དེ་ནས་སྣང་བ་ཐམས་ཅད་རང་བཞིན་མེད་པ་གཏན་ལ་དབབ་ཚར་འགྲོ་དུས་ལས་དེ་ནས་དགེ་བ་བསྒྲུབ་ན་ཅི་ཕན། སྡིག་པ་བསྒྲུབ་ན་ཅི་གནོད་ཟེར་མི་འདྲ་དེ་འདྲ་ཟེར་ནས་ཚུར་རྩོད་པ་རེ་རེ་རྒྱག་འོང་དུས་ལས་གཞི་མ་དག་པའི་གི་སྟེང་དེ་ནས་ལས། དགེ་བ་གཞི་མ་དག་པ་ལ་བརྟེན་ནས་བདེ་བ་གཞི་མ་དག་པ་དང་། མི་དགེ་བ་གཞི་མ་དག་པ་ལ་བརྟེན་ནས་སྡུག་བསྔལ་གཞི་མ་དག་པའི་གི་སྣང་བ་འཆར་འོང་རེད། སྣང་བ་འཆར་འོང་དུས་སྣང་བ་གི་རང་བཞིན་མ་རྟོགས་ན་བདེན་པར་འཛིན་འོང་ལེ་རེད། བདེན་པར་འཛིན་འོང་ན་དེ་བློ་ལ་ལྟོས་གཉིས་ཆར་བདེན་པ་དེ་བྱེད་དགོས་ལ་འདྲ་འདྲ་ཆེན་གྱི་རེད་ནས་སྡུག་བསྔལ་མཚན་ཉིད་པ་མྱོང་འོང་ལེ་རེད་དུས་ལ་དེ་ནི་སྐྱིད་པ་རེད་ཟེར་ནས། སྣང་བ་རང་བཞིན་མེད་པ་གཏན་ལ་དབབ་ཚར་བའི་རྗེས་དེ་ན་ལ་དངོས་སྣང་བ་གི་རྩོད་པ་བཟོ་འོང་འདྲ་ལ་རྩོད་པ་སྤོང་ས་དེ་ཕྱི་ད་ལྟ་ངེས་སོ་ཚོགས་དྲུག་གི་ཤེས་པ་ལ་སྣང་འདུག་རྒྱུ་གི་རགས་པ་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་འདི་དག་གི་སྟེང་དུ་རགས་པ་ཕྱི་དབུ་མ་ཟེར་ནས་གཏན་ལ་དབབ་འོང་ལ་རེད་ཟེར་རྒྱུ་གི་གོ་དོན་དེ་འདྲ་རེད་འདུག་དེ་བཟོ་འོང་དུས་ད་ལྟ་དབུ་མ་ཟེར་རྒྱུ་དེ་གི་གོ་བ་དེ་རགས་པ་ཕྱི་དབུ་མ་ཟེར་དུས་ཡིན་ན་རེད། ཕྲ་ནང་གི་དབུ་མ་ཞེས་པའི་གོ་བ་ཡིན་ན་རེད། དེ་དབུ་མ་ཟེར་རྒྱུ་གི་གོ་བ་དེ་ལ་རྟག་ཆད་གཉིས་ཀྱི་མཐའ་ལས་གྲོལ་སོང་གི་གོ་བ་ཅིག་དགོས་རེད། རྟག་ཆད་གཉིས་ཀྱི་མཐའ་ལས་གྲོལ་སོང་གི་གོ་བ་ཅིག་དགོས་དུས། ད་ལྟ་རགས་པ་ཕྱིའི་དབུ་མ་དེ་བཤད་འོང་དུས་རྟག་ཆད་གཉིས་ཀྱི་མཐའ་ལས་གྲོལ་བའི་དོན་དེ་སྣང་བ་འདི་གི་ཐོག་ཏུ་ནང་ལ་བཞག་འོང་རེད། འདི་བཞག་སྟངས་དེ་ཀུན་མཁྱེན་གྱི་དབུ་མ་སྤྱི་དོན་ནང་ལ་ཡང་བཤད་འདུག་དེ་བཟོ་འོང་དུས། དེའི་སྐབས་དེ་ནང་ལ་ད་ལྟ་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི། དེ་ནས་དེའི་ད་དབུ་མ་ཟེར་རྒྱུ་དེ་རྟག་ཆད་གཉིས་ཀྱི་མཐའ་གཉིས་ལ་མ་ལྷུང་བ་ཅིག་དགོས་དུས། དེ་ལས་སྣང་སྟོང་ཟུང་འཇུག་འམ་གསལ་སྟོང་ཟུང་འཇུག་གི་གོ་བ་ཅིག་ཡོད་དགོས་རེད། དེ་བཟོ་འོང་དུས། དེ་ནས་དེའི་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི། ད་ལྟ་རགས་པ་ཕྱིའི་དབུ་མ་དེ་བཤད་འོང་དུས་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི་ཀུན་རྫོབ་དེ། ངེད་ཚོའི་ཚོགས་དྲུག་ལ་ཤེས་པ་ལ་སྣང་འདུག་རྒྱུ་གི་ཀུན་རྫོབ་བདེན་པ་འདི་རང་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི་གི་སྣང་བ་རེད། དེ་ནས་དེའི་ཡ་གྱལ་དུ་གྱུར་པའི་སྟོང་པ་དེ་སྣང་བ་འདི་རིགས་པས་བརྟགས་ཤིང་བཙལ་བའི་ཚེ་ན་མ་རྙེད་པའི་སྟོང་ཉིད་དེ་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི་སྟོང་ཉིད་རེད། རིགས་པས་ཇི་ཙམ་བཙལ་ན་མི་རྙེད་རེད། མ་རྙེད་འདུག་རྒྱུ་དེ་རང་བློ་ལ་སྣང་འདུག་རྒྱུ་རེད། མེད། དེ་ནས་སྣང་འདུག་རྒྱུ་དེ། སྣང་འདུག་རྒྱུ་དེ་དང་མི་རྙེད་འདུག་རྒྱུ་དེ་གཉིས། དེ་ནས་ཁ་ཁ་སོ་སོ་ཟེར་ནས་གྲོལ་ཡོད་ལ་མ་རེད། དེ་གཉིས་དབྱེར་མེད་རེད། དེ་གི་དོན་དག་ཏུ་གོ་འོང་དུས་ལས་རྟག་ཆད་གཉིས་ཀྱི་མཐའ་ལ་གྲོལ་སྟངས་དེ་ག་འདྲ་ཞིག་སླེབས་འོང་ལ་རེད་ཟེར་ན། སྣང་བ་སྒྱུ་མ་ལྟ་བུའི་གི་སྟེང་ནས། ས་བཅུ་ལམ་ལྔ་དགེ་སྒྲིབ་སྡིག་སྤོང་ལ་སོགས་པའི་རྣམ་གཞག་ཆ་ཚང་དེ་དེར་བཟོ་འོང་དུས་རྟག་ཆད་མཐའ་དེ་སྣང་བ་སྒྱུ་མ་ལྟ་བུ་དེ་གི་ཐོག་དེ་ནས་ལས་ཆད་པའི་མཐའ་དེ་དེ་གི་སྤོང་ཐུབ་བསྡད་ཡོད་རེད། དེ་ནས་སྣང་བ་དེ་རང་གི་སྟེང་དུ་གནས་ལུགས་འཚོལ་བྱེད་ཀྱི་རིགས་པ་གི་བརྟགས་ཤིང་བཙལ། དེ་བཟོ་འོང་དུས་རང་བཞིན་བདེན་གྲུབ་ཀྱི་ཆོས་གང་ཡང་མ་གྲུབ་ཚར་དུས་ལས་རྟག་པ་རེད་འོང་དོན་ཡོད་མ་རེད། དངོས་པོ་རེད་འོང་དོན་ཡོད་མ་རེད་དུས་ལས་རྟག་པ་དང་དངོས་པོའི་གི་མཐའ་དེ་ལས་གྲོལ་འགྲོ་དུས་ལས་དེ་གི་སྟེང་དུ་ནང་ལ་རྟག་ཆད་གཉིས་སྤོང་འོང་རྒྱུ་དེ། དེ་ནི་རགས་པ་ཕྱིའི་དབུ་མ་ཟེར་རྒྱུ་གི་གོ་བ་དེ་ཡང་རེད་དེ་ཡོད་རེད་ལ། ཀུན་རྫོབ་སྣང་ཙམ་ལ་དབུ་མ་འཇུག་པ་ཞེས་པའི་གོ་བ་དེ་ཡང་སྤྱིར་བཏང་བྱེད་དགོས་ན་དེ་གི་ཐོག་ཏུ་ནང་ལ་འགྲོ་འདོད་མིན་འདྲ་ཅིག་དེ་ནས་རེད་དེ་ཡོད་རེད། དེ་ནས་གཅིག་དེ་ཕྲ་བ་ནང་གི་དབུ་མ་ཟེར་མཁན་དེ་རེད། ཕྲ་བ་ནང་གི་དབུ་མ་ཟེར་མི་དེ། ད་ལྟ་ཡུལ་དུས་གསུམ་གྱི་སྣང་བ་འདི་ཡོངས་སུ་རྫོགས་པ་དེ་སྣང་ཙམ་ཡང་མ་དམིགས་པའི་གི་སྣང་མེད་ཀྱི། ད་ལྟ་མཉམ་གཞག་དེ་གཏན་ལ་དབབ་དེ་བཟོ་འགྲོ་དུས་ལས་བཟོ་ཀུན་མཁྱེན་གྱིས་དཔྱད་ཚེ་མཐའ་བཞི་མ་རྙེད་ཀྱང་ཤེས་པ་གསལ་ཙམ་མ་འགགས་པ་ཟེར་ག་ལ་འདྲ་འདྲ་ཅན་གྱི་དེ་དུས་གསུམ་གྱི་སྣང་བ་ཡོངས་སུ་རྫོགས་པ་དེ་ཤེས་པ་གསལ་རིག་གི་སྟེང་དུ་གཏན་ལ་དབབ། ཤེས་པ་གསལ་རིག་དེ་གདོད་ནས་སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་ཉིད་དུ་གཏན་ལ་དབབ། སྟོང་ཉིད་དེའི་ངང་དུ། དེ་ནས་ད་ལྟ་འདི་གི་དཔྱད་སྒོམ་སྔོན་དུ་སོང་། དེའི་རྗེས་ལས་འཇོག་སྒོམ་ཕྲ་བ་གི་ད་ལྟ་འདི་གི་གནས་ལུགས་ཕྲ་བའི་གི་སྟེང་དུ་བློ་མ་བཅོས་པར་འཇོག་སྒོམ་གོ་བ་དེ། དེ་ནས་ལག་ལེན་དུ་བསྟར་བའི་ཚེ་ན། རྗེ་བཙུན་རེད་མདའ་བས། དང་པོ་ཁོང་ལས། དེ་ནས་དབུ་མ་གི་གོ་བ་འདི་སྣང་སྟོང་སྒྱུ་མ་ལྟ་བུའི་གོ་བ་སླེབས་བྱུང་ཟེར་རེད། དེ་ནས་དང་པོ་སྟོང་ཉིད་ནམ་མཁའ་ལྟ་བུའི་སྣང་བ་ཤར་ཐལ་སོང་། དེ་ནས་སྣང་སྟོང་སྒྱུ་མ་ལྟ་བུའི་གོ་བ་སླེབས་ཐལ་སོང་རེད། དེ་ནས་མཐར་ཐུག་མཐར་ཐུག་གི་དབུ་མའི་གོ་བ་དེ་ཁོང་གི་ག་འདྲ་ཡིན་ཟེར་ན། དབུ་མའི་རྟགས་ཟེར་རྒྱུ་དེ། མཉམ་གཞག་གི་སྐབས་སུ་མྱོང་རྒྱུ་ཡོད་ཀྱང་རྗེས་ཐོབ་ཀྱི་སྐབས་སུ་བསྟན་དུ་མེད་པས་འདི་ནི་ཐ་སྙད་གང་གིས་ཀྱང་མཚོན་མི་ནུས་པ་ཞིག་ཡིན་ཟེར། དེ་རེད་བྱ་ཟེར། དེ་བཟོ་འོང་དུས་དེ་ནས་ཡུལ་ཀུན་རྫོབ་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་ཡོངས་སུ་རྫོགས་པ་དེ་ཤེས་ཟེར་ཡུལ་ཅན། ད་ལྟ་འདི་གི་ཤེས་པ་དེ་དཔྱད་སྒོམ་གནད་གསུམ་དུ་བྲལ་བའི་སྟོང་ཉིད་དུ་གཏན་ལ་དབབ་ཚར་འགྲོ་དུས་དེ་དུས་རིམ་པ་ག་འདྲ་ཅིག་སླེབས་འགྲོ་རེད་ཟེར་ན། གྲགས་པ་རྒྱལ་མཚན་གྱིས། ཕྱྭ་དང་དབང་ཕྱུག་ལ་སོགས་པ་འབྱུང་བཞིའི་བྱེད་མཁན་མ་ཚོགས་པ་སེམས་ཉིད་ཀྱི་ངང་དུ་གང་དགར་ཞོག་ཟེར་ནས་སྣང་བ་སེམས་གྲོལ་དུ་བཟོ་ཚར། དེའི་རྗེས་དེ་ན་ལ། སེམས་དང་པོ་སྐྱེ་བ་མེད་པ་ལ་གནས་པ་དང་འགག་པ་ག་ལ་ཡོད། སྐྱེ་འགག་མེད་པར་གསུངས་པ་ནི་རྣམ་རྟོག་ཡིན་གྱི་སྐྱུར་ལ་ཞོག་ཞེས་པའི་སྒོ་ནས་དཔྱད་སྒོམ་དེ་ཡང་འགྲོ་ཚར་ནས། དེ་ནས་འཇོག་སྒོམ་གྱི་སྐབས་དེ་ན་ལ་སླེབས་ཚར་འགྲོ་དུས། དེ་ནས་ད་ལྟ་འདི་གི་གསལ་ལ་མ་འགགས་ཀྱི་སྟོང་པ་དེ་ཟུང་འཇུག་གི་གནས་ལུགས་ཡིན་པ་གོ་ཟེར་ག་ལ་ནི་ར་ཆེན་གྱིས་ཀྱི། དེ་ནས་ད་ལྟ་འདི་གི་འདས་པའི་རྣམ་རྟོག་འགགས་མ་འོངས་པའི་རྣམ་རྟོག་མ་སྐྱེས་པའི་བར་དེ་ན་ལ་རིག་པ་འོད་གསལ་གྱི་གདངས་མ་འགགས་པ་ཅིག་སྔར་ནས་འཇོག་ཡོང་རྒྱུ་ཡོད་པ་དེའི་གི་ཐོག་ཏུ་ནང་ལ་དགག་བྱ་ཕྲ་བཀོད་པའི་དབུ་མ་ཟེར་ཏེ་གཏན་ལ་དབབ་འདུག་དེ་རེད་བཟོ། དེ་འདྲའི་གི་ད་ལྟ་འདི་གི་གཏན་ལ་དབབ་ས་གི་གཞིར་གྱུར་པའི་གི་གསལ་བ་དེ། དེ་ནས་སོ་སོ་སྐྱེ་བོའི་སྐབས་སུ་ངོ་འཕྲོད་ཐུབ་རེད། དེ་ནས་ཡེ་ཤེས་མ་རེད། དེ་ནས་རྣམ་ཤེས་རེད། སྔགས་ཀྱི་སྐབས་སུ་དེ་ཡར་འགྲོ་ལ་ཡིན་ན་དེ་མཚོན་བྱེད་དཔེ་ཡེ་ཤེས་ཟེར་མི་དེ་ཟེར་འོང་ལ་རེད། མདོ་སྐབས་སུ་རྣམ་ཤེས་རེད་ཡོད་ལ་རེད་ཟེར། ད་དེ་བཟོ་འོང་དུས། དེ་ནས་དེའི་གི་སྐབས་སུ་ད་དགག་བྱ་ཕྲ་བཀོད་ཀྱི་དབུ་མ་དེ་བཤད་འོང་དུས་ཟུང་འཇུག་གི་དོན་དག་དེ་ག་འདི་ལ་བཤད་དགོས་ཟེར་ན། གསལ་ཆ་དེ། དེ་ནས་ཀུན་རྫོབ་རེད་དེ་ལ་འདུས་བྱས་རེད་དེ་ལ། དེ་ནས་གསལ་ཆ་དེ་མཐའ་བཞིའི་སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་པར་རྟོགས་འགྲོ་རྒྱུ་གི་དེའི་གི་སྟོང་ཉིད་དེ་དོན་དམ་རེད་དེ་ལ། མཉམ་གཞག་གི་ཡེ་ཤེས་དེའི་གི་ངོ་དེ་ན་ལ། དེ་ནས་གསལ་བ་དེ་དང་སྟོང་པ་གཉིས་པོ་དེ་ དབྱེར་མེད་པའི་གི་ཐོག་ཏུ་ལས་བློ་དེ་བཞག་རེད། བློ་དེ་གསལ་བ་ལ་རང་རིག་མངོན་སུམ་རེད། དེ་ནས་སྟོང་པ་སྟོང་རྐྱང་དེ་ཤི་རེད། དེ་ནས་ད་ལྟ་འདི་གི་རང་རིག་གི་ཡུལ་ཡིན་ཟེར་རྒྱུ་ཅི་ཡོད་ལེ་མ་རེད་དེ། དེ་ནས་ད་ལྟ་འདི་གི་ཅི་ཟེར་དགོས་རེད་གོ། ད་འདི་རེད། དོན་དམ་ཟེར་འདོད་ཀྱི་འདི་རྟོགས་དགོས་ན། འུ་ཚོ་ཀུན་མཁྱེན་རོང་སྟོན་ཆེན་པོ་ནི་འདི་ཚོ་གི་གཞུང་ནང་ལ་སྤྱིར་བཏང་རགས་པ་སྤྱི་དབུ་མ་དང་གཙོ་རྩ་དོན་བཟོ་ནི་གཏན་ལ་དབབ་རྒྱུ་འདི་ཅི་འདྲ་གསུངས་པ་རེད་ཟེར་ན། མེ་ལོང་གི་ནང་གི་གཟུགས་བརྙན་ལ་བལྟ། དེ་སྣང་བ་དང་སྟོང་པ་ཉིད་དབྱེར་མེད་ཡིན་པའི་གི་ཚུལ་ལ་བློ་བཞག་དེའི་ངེས་ཤེས་དེ་བསྒོམ། དེ་ནས་དེ་དཔེ་བཟོས་ནས་ཕྱི་རོལ་གྱི་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་འདི་སོགས་ཀྱི་ཐོག་ཏུ་བལྟ། དེ་སྣང་སྟོང་དབྱེར་མེད་དུ་བལྟ་ནས། ངེས་ཤེས་རང་གི་རྒྱུན་དུ་བྱུང་། ངེས་ཤེས་རང་གི་སྟེང་དུ་སྣང་སྟོང་དབྱེར་མེད་ཀྱི་ཚུལ་དེ་བསྒོམས་ནས་དེ་འདྲའི་སྒོམ་སྟངས་མང་པོ་ཅིག་སྒོམ་རིམ་ཐོག་མཐའ་དེ་ཚོའི་ནང་དུ་འགྲོ་ཕྱིན་ནས་གསུངས་འདུག་སྟེ། དེ་ཚོ་རགས་པ་སྤྱི་དབུ་མ་གི་སྟེང་གི་སྒྲོ་འདོགས་གཅོད་སྟངས་ཀྱི་རྟགས་ཙམ་ཞིག་རེད། ངོ་མ་ངོ་མ་ཁོ་རང་ཆོས་རྣམས་ཀྱི་གནས་ལུགས་ངོ་མ་དེ་རྟོགས་དགོས་ན། ཆོས་རྣམས་ཀྱི་གནས་ལུགས་དེ་ཁ་ཕྱི་བལྟས་ཀྱི་ཤེས་པ་ཅིག་རྟོགས་ཐབས་ཡོད་མ་རེད་དེ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ལ་རེད། དེ་ཡིན་དུས་ཁ་ཕྱི་བལྟས་ཀྱི་ཤེས་པ་དེ་ནང་ལ་ཚུར་ཁ་བསྐོར་ནས། ད་ལྟ་འདི་གི་རང་གི་སེམས་ཀྱི་གནས་ཚུལ་དེ། རང་གི་སེམས་ཀྱི་རང་བཞིན། སེམས་ཀྱི་ངོ་བོ་དེ་ག་འདྲ་རེད་འདུག་ད་ནི་དེའི་སྟེང་དེ་ན་ལ་བློ་ཡང་ཤེས་མཁན་གྱི་ཇི་སྲིད་མ་བྱུང་གི་བར་དུ་ལ་ཁ་ཕྱི་བལྟས་ཀྱི་གོ་བ་ཚང་མ་ལ་དབུ་མའི་ལྟ་བ་ཕྲ་བ་དེ་གཏན་ནས་ཆགས་ཐབས་ཡོད་མ་རེད། དེ་བཟོ་འོང་དུས་ཆོས་ཀྱི་ས་བོན་གྱིས་ཀྱང་དེ་ནས་ད་ལྟ་སེམས། དེ་ནས་ངོ་སྤྲོད་བཟོ་རྒྱུ་གི་ཐབས་གང་དུ་ཡང་མ་གྲུབ་པ་དེ་འདྲ་ཤེས་མཁན་དེ་ལ། དེ་ནས་ད་ལྟ་འདི་གི་རྟགས་མཐར་ཐུག་གི་གོ་བ་འདྲ་དེ་དེ་འདྲ་བྱས་ནས་གསུངས་སོང་རེད། དེ་བཟོ་འོང་དུས་སེམས་ཀྱི་གནས་ཚུལ་ཟེར་མི་དེ་དེ་ལ་ཡོད་སོང་རེད། སེམས་ཀྱི་གནས་ཚུལ་ཟེར་མི་དེ། མཐའ་བཞི་སྤྲོས་པ་གང་དུ་མ་གྲུབ་པའི་སྟོང་ཉིད་ཀྱི་ཆ་དེ་ནས་ལ་བཞག་འོང་དུས། དཔེར་ན་འགྲེལ་པ་ལ་ཡར་བཞག་དུས་ཡང་གོ་བ་དེའི་ཐོག་ནས་འགྲོ་འོང་དུས་ཅི་འདྲ་བྱས་འདུག་ཟེར་འོང་དུས་ལས། ཁྱེད་ནམ་སངས་རྒྱས་ས་ཡོད་ཟེར་དྲི་བ་བཀོད་འོང་རེད། ཆོས་ཀྱི་ས་བོན་ལས། ནམ་ཚེ་སངས་རྒྱས་ཀྱི་ངེས་པ་ཨེ་ཡོད་ཟེར་དྲིས་འོང་དུས་ལས། དེ་ལས། ད་རུང་དེ་ན་སྐད་ཆ་ཁ་ཤས་ཅིག་བཤད་འདུག་དེའི་མཇུག་དེ་ན་ཟེར་རྒྱུ་དེ། དེ་ཁོང་ལས་ད་འགའ་རེ་ལས་ཅི་ཟེར་རེད་གོ། སེམས་སྟོང་པ་རྟོགས་རྫས་ཀྱི་ཐབས་འདུག་སྟེ། ཡིན་ནའང་ཐབས་རྒྱ་ཆེན་པོ་དེ་ལ་སློབ་ཤེས་མི་འདུག་འགའ་རེ་ཐབས་རྒྱ་ཆེན་པོ་དེ་སློབ་ཤེས་འདུག་སྟེ། ཡིན་ན་ཡང་སྟོང་ཉིད་ཀྱི་དོན་དག་ཤེས་མི་འདུག་དེ་ནས་འགའ་རེ་དེ་གཉིས་ཆ་ཤེས་འདུག་སྟེ། བརྒྱུད་པ་དེ་ཟེར་ཡག་པོ་མི་འདུག་ཁོང་ལ་དེ་སོགས་ཅི་རིགས་པ་ཚང་བསྡད་ཡོད་དུས་ལས་ཡུན་རིང་པོ་མི་འགོར་བར་སངས་རྒྱ་རྒྱུ་མེད་པའི་ཚུལ་གྱིས་སངས་རྒྱ་བ་ལགས་ཟེར་ལན་དེ་འདྲ་བརྒྱབ་སོང་། དེ་ཡིན་དུས་ལས་སངས་རྒྱ་རྒྱུ་མེད་པའི་ཚུལ་གྱིས་སངས་རྒྱ་བ་དེ་སེམས་ཀྱི་གནས་ཚུལ། དེ་ནས་སངས་རྒྱ་བྱ་རྒྱ་བྱེད་ལ་སོགས་པའི་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ཚུལ་དུ་སངས་རྒྱ་བའི་གི་དོན་དུ་དེ་འདྲ་རེད་ཟེར་ནས་སྟོང་ཉིད་ཀྱི་ཆ་ནས་ལན་དེ་འདྲ་ཞིག་ཅིག་བསྟན་སོང་། དེ་ནས་ཡང་སྟོང་ཉིད་རྐྱང་པ་གི་ཆ་ནས་སེམས་ཀྱི་རང་བཞིན་དུ་ངོ་འཕྲོད་སོང་ན། དེ་ལ་སྡེ་སྣོད་གསུམ་དུ་རྒྱུད་སྡེ་གི་གོ་བ་མི་ཚང་བ་དང་། དེ་བཞིན་དུ་འབྲས་བུ་སངས་རྒྱས་ཀྱི་ས་ཡི་ཡོན་ཏན་རྣལ་འབྱོར་གྱི་གོ་བ་དེ་ཚོ་ཚང་མ་དེ་འོང་ལེ་མ་རེད་ཟེར་བཤད་ནས། དེ་ནས་སེམས་ཀྱི་གསལ་བ་དེ་ཚོ་རྩ་དོན་བཟོས་རེད། དེ་བཟུང་དུས་སེམས་ཀྱི་གསལ་བ་དེའི་གི་ཐོག་ཏུ་ན་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྡེ་སྣོད་གསུམ་རྒྱུད་སྡེ་བཞི་ལ་སོགས་པའི་གི་ཡོན་ཏན་དེ་ཚོ་ཚང་མ་དེ་སེམས་ཀྱི་གསལ་ཆ་དེའི་གི་སྟེང་དེ་ནས་ལ་ཡ། དེ་ནས་ཅི་ཟེར་དགོས་རེད་གོ། བསྐྲུན་ཤེས་དགོས་རྒྱུ་ཅན་གྱི་ད་དེ་གཉིས་ཕུན་སུམ་ཚོགས་པ་མ་བྱུང་ན་སངས་མི་རྒྱ་ཟེར་ནས་དེ་དེ་འདྲ་བྱས་ནས་གསུངས་རེད། དེ་ལ་དེ་ན་སེམས་ཀྱི་གནས་ཚུལ་ཟེར་མི་དེ་ལ་བཤད་འོང་དུས་མཐའ་ཡི་སྤྲོས་པ་ཐམས་ཅད་དང་བྲལ་བ་སྟེ། དེའི་མཐའ་ཡི་སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་ཉིད་ཀྱི་ཆ་དེ་བདེ་བར་གཤེགས་པའི་སྙིང་པོ་ཟེར་ན། ཆོས་ཀྱི་དབྱིངས་ཟེར་ན། དངོས་པོའི་གནས་ལུགས་ཟེར་ན་དེ་བཞག་དེའི་གི་ད་ལྟ་འདི་གི་མཐའ་ཡི་སྤྲོས་པ་ཐམས་ཅད་དང་བྲལ་འདུག་ས་གི་གཞི། མཐའ་ཡི་སྤྲོས་པ་ཐམས་ཅད་དང་བྲལ་གཏན་ལ་དབབ་ས་གི་གཞིར་གྱུར་པའི་གསལ་རིག་དེ་ཀུན་རྫོབ་རེད། དེ་ཡིན་དུས་ལམ་གྱི་སྐབས་སུ་ཡང་སྣང་བའི་གི་ཆ་དེ་ཀུན་རྫོབ། སྟོང་པའི་གི་ཆ་དེ་དོན་དམ་རེད། རྗེས་ནས་སངས་རྒྱས་ཚར་འགྲོ་དུས་རྣལ་འབྱོར་གྱི་ཆ་དེ་ཀུན་རྫོབ་རེད། ཀུན་གཞི་རྣམ་ཤེས་མེ་ལོང་ལྟ་བུའི་ཡེ་ཤེས་སུ་གནས་གྱུར་ནས་ཡེ་ཤེས་ལྔ་སོགས་ཀྱི་རྣམ་གར་བཟོ་ནས། དེ་ནས་དེ་བཟོ་འོང་དུས། ཅི་ཟེར་དགོས་རེད། ཀུན་རྫོབ་ཀྱི་རྣམ་གར་དུ་བཟོ་འོང་དུས། སངས་རྒྱས་ལ་ཡེ་ཤེས་མེད་ཟེར་ན་རེད་མ་རེད། ཤེས་བྱ་ཐམས་ཅད་མཁྱེན་མཁན་དེ་སངས་རྒྱས་རེད་ཟེར་དེ་འདྲ་བྱས་འདུག་ལ། ཤེས་བྱ་ཐམས་ཅད་མཁྱེན་རེད་ཟེར་དགོས་རེད། ཟེར་དེ་འདྲ་བྱས་དགོས་འདུག་ལ། དེ་བཟོ་འོང་དུས་ཤེས་བྱ་ཐམས་ཅད་མཁྱེན་རེད། དེ་ནས་ད་ལྟ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རེ་བརྟེན་ནས་བྱུང་བ་རེད་ཟེར་དེ་འདྲ་བྱས་ནས་ཀུན་རྫོབ་ཀྱི་རྣམ་གར་དུ་བཟོ་དགོས་འོང་དུས་དེ་ན་ལས་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་འདུག་སངས་རྒྱས་ལ་ཡེ་ཤེས་ཡོད་ཟེར་ཁས་ལེན་འོང་དུས་ཡེ་ཤེས་གསལ་བའི་ཆ། ཤེས་བྱ་ཐམས་ཅད་མཁྱེན་འདུག་མཁན་གྱི་ཆ་དེ་ལས་ཅི་འདྲ་ཅིག་ཡོད་ལེ་རེད་ཟེར་ན། རང་བཞིན་བདེན་གྲུབ་ཀྱི་དངོས་པོ་གཏན་མ་ཡིན་པ། གནས་ཚུལ་མཐའ་ཡི་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་ཡིན་ན་ཡང་། ཡོན་ཏན་བྱམས་པ་ཚད་མེད་པ། སྙིང་རྗེ་ཚད་མེད་པ། དེ་ནས་ཆོས་ཐམས་ཅད་ད་ལྟ་ལག་མཐིལ་དུ་སུ་རུ་ར་བཞག་པ་བཞིན་དུ་མཁྱེན་ཐུབ་མཁན་གྱི་ཤེས་རབ་ཡོད་མཁན་ཅན་ཅིག་སྟེ། དེ་འདྲའི་གི་གོ་བ་ཅིག་བཞག་འོང་དུས་དེ་ན་འགྲེལ་པ་ལ་ཡར་བཞག་འོང་དུས་ལ་ཡང་སྣང་བ་གི་ཆ་དེ་ཀུན་རྫོབ་ཀྱི་ཆ་ལ་བཞག་དགོས་ལེ་རེད། སྟོང་པ་གི་ཆ་དེ་དོན་དམ་གྱི་ཆ་ལ་བཞག་དགོས་ལེ་རེད། དེ་བློ་ལ་ལྟོས་ཀྱི་ཅི་ཡོད་ལེ་མ་རེད། གང་ཟག་ལ་ལྟོས་ཀྱི་ཅི་ཡོད་ལེ་མ་རེད་གསུངས་རེད། དེ་བཞིན་དུ་གང་ཟག་གང་ལ་ལྟོས་ཀྱང་སླ་སྟེ། སྣང་བའི་ཆ་དེ་ཀུན་རྫོབ། སྟོང་པའི་ཆ་དེ་དོན་དམ། དབྱེར་མི་ཕྱེད་པའི་ཆ་དེ་ཟུང་འཇུག་སྟེ་གསུངས་རེད། ད་དེ་གསུངས་དུས་དེ་འདྲའི་གི་གོ་བ་དེ་ལས་འདི་ཅི་སླེབས་འོང་ལེ་རེད་ཟེར་ན། ལམ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ཀྱི་རྣམ་ཤེས་ཀྱི་གསལ་རིག་དེ། སྤྲོས་པ་ཐམས་ཅད་དང་བྲལ་བའི་གཞིར་གྱུར་པའི་རྣམ་ཤེས་ཀྱི་གསལ་རིག་དེ་ལམ་མ་རེད། གཞི་ཙམ་ཞིག་རེད། དེ་ནས་དེ་གི་གསལ་རིག་དེ་གི་ཐོག་ཏུ་ན་ལ་གསལ་རིག་དེ་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་འགྱུར། ངེས་འབྱུང་གི་ངོ་བོ་ལ་འགྱུར། གནས་ལུགས་རྟོགས་པའི་ཤེས་རབ་ཀྱི་ངོ་བོ་ལ་འགྱུར་འོང་ཀོ་ལམ་ལ་རེད་འགྲོ་ལ་རེད་འདུག་ལས། དེ་ནས་གཞི་དུས་ཀྱི་རྣམ་ཤེས་གསལ་ཆ་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་གསལ་ཆ་དེ་ཐེག་པ་ཆེན་པོའི་ལམ་གྱི་ལ་འགྱུར་ཚར་ལ་རེད། ཐེག་པ་ཆེན་པོའི་གི་ལམ་དེ་ཚོགས་ལམ་སྦྱོར་ལམ་སྦྱོར་ལམ་མཐོང་ལམ་མཐོང་ལམ་སྒོམ་ལམ་སྒོམ་ལམ་གྱི་རྗེས་མ་རྗེས་མ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཡེ་ཤེས་ཀྱི་ཉེར་ལེན་གྱི་རྒྱུ་བྱས་པ་ལ་བརྟེན་ནས། ཉེར་འབྲས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ། དེ་ནས་གསར་དུ་སྐྱེ་འོང་རེད་ཟེར་དགོས་ལ་རེད། དེ་ནས་དེ་བཟོ་འོང་དུས་གཞི་འོང་འདུས་བྱས་རེད། ལམ་འོང་དུས་གཞི་གི་དེའི་གསལ་ཆ་དེ་འདུས་བྱས་རེད། ལམ་གྱི་གསལ་ཆ་དེ་འདུས་བྱས་རེད། འབྲས་བུའི་གསལ་ཆ་དེ་འདུས་བྱས་རེད། གཞིའི་གནས་ཚུལ་འདུས་མ་བྱས་རེད། ལམ་གྱི་གནས་ཚུལ་འདུས་མ་བྱས་རེད། འབྲས་བུའི་གནས་ཚུལ་དེ་འདུས་མ་བྱས་རེད། དེ་འདྲའི་གི་བདེན་པ་གཉིས་དེ་གཞི་ལམ་འབྲས་བུའི་གནས་སྐབས་ཚང་མ་གི་སྐབས་ལ། དེ་ནས་ཟུང་འཇུག་རེད་དེ་ཡོད་ལ་རེད་ཟེར་ན་ད་གོ་བ་དེ་འདྲ་ལེན། འདི་ཆོས་ཀྱི་ས་བོན་གྱི་གྲུབ་མཐའ་དེ་དེ་འདྲ་རེད་འདུག་འདི་མ་གཞི་གཞུང་དེ་འདྲ་རྒྱ་ཆེན་པོ་ཡོད་རེད། དེ་ལས་ཕར་ད་ཚུར་ད་དོན་དེ་འདྲ་ཅིག་དེ་ད་ངས་འདི་ཚོ་ར་ཅིག་བལྟས་ཡིན། གོ་བ་དེ་འདྲ་ཅིག་རེད་མི་སྲིད། འགྲོ་ས་མ་བྱས་འགྲོ་ས་ཤི་གཏོང་མི་འདུག་ལ། དེ་བཞིན་དུ་མ་གཞི་དེ་གོ་བ་དེ་གོ་བ་འདྲ་ཆགས་སྤྲོ་མི་འདུག་བསམ་བསམ་གྱི་ཡོད་རེད། དེ་ནས་ཕར་ལྟ་ས་ལས་འདི་གཞན་སྟོང་གི་ཆོས་འདི་ཅིག་བཤད་དུས་རླབས་ཆེན་སྤྲོ་མི་ཅིག་བཤད་ཀྱི་ཡོད་རེད། ད་ལྟ་སངས་རྒྱས་དེ་སངས་རྒྱས་ཡིན་དེ་ལ་འདྲ་ཅིག་ཕར་ཁོ་རུ་ང་རྒྱལ་ངོ་མ་བཤད་ས་རེད་བསམ་བསམ་ཅན་ཅིག་བཤད་ཀྱི་ཡོད་རེད། དེ་བཤད་དོན་ཡོད་རེད། སྤྱིར་ས་དེ་ཨེ་བཤད་དོན་བཤད་ཡིན་ཟེར་ལ་རེད། དེ་ནས་གང་ཟག་ཅི་ཟེར་གི་རུ་གོ་དབང་པོ་སྟོབས་པོ་ང་སངས་རྒྱས་ཐོབ་ལེ་མ་རེད་དྲན་ནས་སེམས་ཞུམ། སེམས་ཅན་གཞན་མ་ལ་དམྱལ་ལས་བཟོ་ཞིག་བྱས་དེ་འདྲ་བཟོ་འོང་དུས་དེ་མི་བཟོ་མཛད་དང་ཡ་སྤོབས་པ་ཆེན་པོ་བཤད་མཛད་ཀྱི་ཐབས་ཤེས་ཀྱིས་ལ། ཨོ་ཁྱོད་རང་གི་རྒྱུད་ལ་སངས་རྒྱས་ཀྱི་ཡེ་ཤེས་ཡོད་རེད། སངས་རྒྱས་མ་ར་ར་རེད་ཚར་ལེ་རེད། དབུལ་པོ་གི་ཞབས་དུ་ན་རྒྱུ་ལོངས་སྤྱོད་ཡོད་ལ་དེ་སྐྱིད་པ་སྐྱིད་ཀྱང་རེད་ཟེར་དེ་འདྲ་བཤད་བསྡད་ལེ་རེད་ལ། དེ་ཚོ་ཚང་མ་དྲང་དོན་རེད་ཟེར་ཚར་ད། ཆོས་ཀྱི་ས་བོན་གྱི་དེ་ཚོ་ཚང་མ་དྲང་དོན་རེད། མུ་སྟེགས་གྲངས་ཅན་པ་བསྡུ་བའི་དོན་དུ་རེད་ཟེར་དེ་བཤད་ས་དེ་དེའི་རྗེས་སྐྱེ་ཡོངས་རྫོགས་པ་དེ་འདྲ་རྒྱ་ཚར་དེ་ཆོས་ཀྱི་ས་བོན་གྱི་དགོངས་པ་དེ་འདྲ་རེད་འདུག་དེ་ནས་ཀུན་མཁྱེན་དགོངས་པ་ཁ་སང་བཤད་རྒྱུ་དེ་རེད། དེ་མ་ཟད་པ་ད་ལྟ་འདི་གི་པཎ་ཆེན་ཤཱཀ་མཆོག་ཏུ་འདུ་སོགས་ཀྱི་གསུང་འོང་དུས་ལས། ད་དབུ་མ་རང་སྟོང་གི་དེ་ནས་གྲུབ་མཐའ་གི་འཁོར་ལོ་རིགས་ཚོགས་ཀྱི་དངོས་བསྟན་གྱི་ལྟ་བ་དེ་གཏན་ལ་དབབ་འོང་དུས་བདེན་བདེན་མེད་ལ་སོགས་པའི་སྤྲོས་པའི་མཐའ་གང་དུ་ཡང་མ་གྲུབ་པ་ཡོད་མེད་ལ་སོགས་པའི་མཐའ་སྣེ་གཅིག་ཁས་མི་ལེན་པ་དེ་འདྲ་ཅིག་དངོས་པོའི་གནས་ལུགས་དེ་གཏན་ལ་དབབ་འགྲོ་ལ་རེད་གསུངས། དེ་འདྲ་གཏན་ལ་གསུངས་འགྲོ་ལ། དེ་བཟོ་འགྲོ་དུས་དུས་དེ་ཡི་ཚེ་ན་དེ་ནས་ཡུལ་དེ་ཡོད་མེད་ཡིན་མིན་བདེན་མི་བདེན་ལ་སོགས་པའི་མཐའ་གང་དུ་ཡང་མ་གྲུབ་ཟེར་ནས་ཡུལ་དེ་ཡོད་པ་ཅིག་རྩ་ནས་ཁས་མི་ལེན་ཚར་དུས། ཡུལ་ཅན་གྱི་ཡེ་ཤེས་ཀྱིས་ཡུལ་དེ་རྟོགས་ཟེར་རྒྱུ་ཅི་ཡོད་མ་རེད་གསུངས་རེད། དེ་རྟོགས་ཟེར་རྒྱུ་ཅི་མེད་དུས་དེ་ཅི་ཟེར་དགོས་ལེ་རེད་ཟེར་ན། གྲུབ་མཐའ་དེ་དག་གི་འདོད་སྟངས་ལྟར་དུ་བྱས་བཞག་ན། དེ་ནས་ཇོ་བོ་རྗེ་གིས་གསུངས་པ་ནང་ལྟར། མ་མཐོང་བ་ཉིད་དེ་མཐོང་བ་ཤིན་ཏུ་ཟབ་པའི་མདོ་ལས་གསུངས་ཞེས་གསུངས་པ་ལྟར་དུ། ཡུལ་དངོས་པོའི་གནས་ལུགས་དེ་ཡོད་མེད་ལ་སོགས་པའི་མཐའ་གང་དུ་ཡང་མ་གྲུབ་ཟེར་ནས་ཐོས་བསམ་གྱི་སྟེང་ལ་བརྟགས་ཏེ་གཏན་ལ་དབབ་འོང་ལུགས་ཀྱི་དུས་སྐབས་དེ་ན་སླེབས་འོང་དུས། མཉམ་གཞག་གི་ལྟ་བ་གིས་ཡུལ་གང་ཡང་རྟོགས་མ་རེད་ཟེར་དགོས་ལེ་རེད་གསུངས་རེད། མཉམ་གཞག་གི་ཡེ་ཤེས་ཀྱིས་ཡུལ་གང་ཡང་རྟོགས་མ་རེད། གང་ཡང་མ་རྟོགས་པ་དེ་ལ་དེ་ཁོ་ན་ཉིད་རྟོགས་ཟེར་ནས་མིང་བཏགས་པ་ཙམ་ཞིག་རེད། སངས་རྒྱས་ཟེར་འདོད་མི་མཁན་ཅིག་ཡོད་མ་རེད། སངས་རྒྱས་ཀྱི་ཡེ་ཤེས་ཞེས་བྱ་བའི་གི་གནས་ལུགས་རྟོགས་འདོད་མི་ཅིག་ཡོད་མ་རེད། དེ་ནས་ཀུན་རྫོབ་ཀྱི་སྤྲོས་པ་ཚང་མ་ཡོངས་སུ་རྫོགས་པ་དེ་གང་དུ་ཡང་མ་གྲུབ་པའི་སྟོང་པ་སྟོང་རྐྱང་མངོན་དུ་གྱུར་འགྲོ་རྒྱུ་དེ་ལ་སངས་རྒྱས་ཟེར་དགོས་ལེ་རེད་ཟེར་མི་འདྲ་ཅི། ད་རིགས་ཚོགས་ཀྱི་དངོས་བསྟན་གྱི་ལྟ་བ་དེ་དེ་རེད་དེ། དེ་མཐར་ཐུག་གི་གོ་བ་མ་རེད་གསུངས་རེད། ཐོས་བསམ་གྱི་ལྟ་བ་གཏན་ལ་དབབ་པའི་གི་རིམ་པ་ཙམ་ཞིག་རེད་ཟེར། ད་ངོ་མ་སྒོམ་པའི་ཉམས་མྱོང་གི་ལྟ་བ་དེ་གཏན་ལ་དབབ་འོང་དུས་སྤྲོས་པ་ཐམས་ཅད་བཀག་ཟིན་པའི་བཀག་ཕྱིར་དེ་ན་ལ་ཡེ་ཤེས་གསལ་བ་ཅིག་ཚུར་ཁས་ལེན་འོང་དུས་དངོས་པོའི་གནས་ལུགས་མཐར་ཐུག་པ་དེ་ཡེ་ཤེས་ཡིན་དགོས་ལེ་རེད་ཟེར། དོན་གྱི་འགྲོ་སོང་། དངོས་པོའི་གནས་ལུགས་མཐར་ཐུག་པ་ཡེ་ཤེས་ཡིན་པའི་ཚུལ་དེ། ད་ལྟ་དབུ་མ་ངོ་བོ་ཉིད་མེད་པར་སྨྲ་བའི་གི་གཞུང་ལུགས་ལྟར་དུ་བྱས་ན་བསྟོད་ཚོགས་ཀྱི་ནང་ནས་ཆོས་དབྱིངས་བསྟོད་པ་དང་ད་དེ་ཚོ་ནི་ཡ་ཡོད་རེད། ཡོང་རེད་གསུངས་རེད། དེ་ནས་དེ་བཞིན་དུ་བྱམས་པ་མགོན་པོའི་གི་དེ་ནས་བརྒྱུད་པ། ཐོགས་མེད་སྐུ་མཆེད་ད་འདི་སོགས་ཀྱི་གཞུང་ནང་ནས་དེ་འདྲ་བྱས་ན་ཡེ་ཤེས་དེ་སླེབས་འོང་དུས་དེ་སྔགས་ཀྱི་རྒྱུད་སྡེ་རྣམས་ཀྱི་དགོངས་པ་དེ་དེ་རེད་དེ་ཡོད་ཟེར་དེ་འདྲ་ཟེར་འོང་དུས་དོན་དམ་བདེན་པ་མཐར་ཐུག་པ་དེ་དེའི་འདུས་མ་བྱས་ཀྱི་ངོ་བོར་གྱུར་པའི་ཡེ་ཤེས་དེ་རེད་ཟེར་ནས། ཡེ་ཤེས་དེ་གི་ཐོག་ཏུ་ནང་ལ་གཏན་ལ་དབབ་ནས། ད་དེ་ཁོ་ངེས་དོན་མཐར་ཐུག་པ་དེ་དེ་རེད་ཟེར་ནས་དེ་འདྲ་གསུངས་ནས་གསུངས་འདུག་ལས། ད་དེ་གསུངས་འདུག་ངས་ཁ་སང་ཞུས་པ་བཞིན་དུ་ཀུན་མཁྱེན་གྱི་བཞེད་པ་འདི་ད་ལྟ་ང་ཚོ་ཡོངས་གྲགས་དུ་བཤད་འོང་དུས། གཞི་དུས་སུ་སངས་རྒྱས་རང་ཡེ་ཤེས་རང་ཆས་སུ་ཡོད་པར་འདོད་རྒྱུ་དེ་ཀུན་མཁྱེན་གྱི་བཞེད་པ། བདེ་གཤེགས་སྙིང་པོའི་སྟེང་གི་གསལ་སྟོང་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི་གསལ་ཆ་དེ། དོན་དམ་ཡེ་ཤེས་འདུས་མ་བྱས་ཆོས་དབྱིངས། དེ་འདྲ་ཅིག་གི་ངོ་བོ་ལ་ཁས་ལེན་མཁན་གྱི་གྲུབ་མཐའ་དེ་བཟོ་ཚར་དུས། པཎ་ཆེན་ཤཱཀ་མཆོག་དང་ཀུན་མཁྱེན་གཉིས་པོ་དགོངས་པ་གཅིག་པ་གཅིག་རྐྱང་རེ་བྱས་གནས་ཀྱི་མེད་མི་འདྲ་ཅིག་རེད་དེ་ཡོད་ལ་རེད། ཡིན་ན་ཡང་། དེ་ཀུན་མཁྱེན་གྱི་བཞེད་པ་དེ་མ་ཡིན་པ་དེ་ཁ་སང་བཤད་རྒྱུ་དེ་རེད། དེ་གཅིག་དེ་གཅིག་རེད། གཉིས། རྒྱུད་སྡེ་ནང་དུ་ནང་ལ་ཡར་འགྲེལ་རྒྱུ་འགྲོ་དུས་དེ་ནང་ལས། བརྟག་གཉིས་དང་འདི་ཚོ་གི་ནང་དུ་ལུས་ལ་ཡེ་ཤེས་ཆེན་པོ་གནས་ཟེར་ལས་འདྲ་འདྲ་དང་། དེ་བཞིན་དུ་ལ་དུས་གསུམ་དུས་མེད་དུ་རྟོགས་པ་དེ་རང་དུས་ཀྱི་འཁོར་ལོ་རེད། དེ་གཞན་དུ་གྱུར་པའི་དུས་ཀྱི་འཁོར་ལོ་ཅིག་ཡོད་མ་རེད་ཟེར་གོ་ལ་འདྲ། ད་མདོ་རྡོག་རྡོག་གཞིའི་དུས་སུ། སེམས་ཅན་གྱི་སེམས་འདི་རང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། ཉོན་མོངས་ལྔ་པོ་འདི་རང་ཡེ་ཤེས་ལྔ་པོ་ངོ་རང་ཡིན་པ་ལྟ་བུ་དེ་འདྲ་མང་པོ་ཞིག་གསུངས་ཡོད་ལེ་རེད་དེ། གསུངས་ཡོད་ལེ་རེད་དེ། དེ་སོགས་ཡོངས་སུ་རྫོགས་པ་དེ་དགོངས་པ་དེ་འགྲོ་མགོན་ཆོས་འཕགས་ཀྱི་ཚིག་གཅིག་གིས་འགྲེལ་ཚར་འདུག་དྲན་འདུག་ཅི་རེད་ཟེར་དུས། ལུས་ལ་ཡེ་ཤེས་ཆེན་པོ་གནས་ཟེར་འོང་རྒྱུ་གི་ཚིག་དེ་བཤད་འོང་དུས་ལས། འདི་ནི་ཡེ་ཤེས་ཀྱི་ཡུལ་ལ་ཡེ་ཤེས་ཀྱི་མིང་གིས་བཏགས་པ་རེད་ཟེར་ས་རེད་དེ། དེ་རེད། དེ་བཟུང་དུས་དོན་དག་ཅི་ཟེར་ལེ་རེད་ཟེར་ན། གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བའི་དོན་དེ་གནས་ལུགས་མཐར་ཐུག་རྟོགས་པའི་ཡེ་ཤེས་ཀྱི་ཡུལ་རེད། ཡེ་ཤེས་ཀྱི་ཡུལ་དེ་ལ་ཡེ་ཤེས་ཟེར་ནས་མིང་བཏགས་རེད་ཟེར། ཡོངས་རྫོགས་དེ་འདྲ་བྱས་ཚར་འདུག་དེ་དུས་བློ་རྩེ་ཅི་གཏད་དེ་ཡོད་ས་རེད་ཟེར་ན། གཞིའི་དུས་ཀྱི་སེམས་ཅན་གྱི་རྒྱུད་ལ་ཡེ་ཤེས་ཟེར་མི་ཡོད་མ་རེད་ཟེར་གྱི་རེད་འདུག་ཡེ་ཤེས་ཡོད་རེད་ཟེར་འདུག་ཅི་སྟེ། གཞིའི་དུས་ཀྱི་སེམས་ཅན་ཁོ་རང་གི་སེམས་ཀྱི་གནས་ཚུལ་དེ་མཐའ་བཞི་སྤྲོས་པ་ཐམས་ཅད་དང་བྲལ་བའི་གི་གནས་ལུགས། སངས་རྒྱས་ཐམས་ཅད་ཀྱི་ཆོས་ཀྱི་སྐུ་དང་དབྱེར་མེད་པ་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ཆ་ནས། སངས་རྒྱས་ཀྱི་སེམས་ཀྱི་གནས་ལུགས་དེ་དང་སེམས་ཅན་གྱི་སེམས་ཀྱི་གནས་ལུགས་དེ་གཉིས་གཅིག་རེད་དེ་ཡོད་རེད། དེ་ལ་དགོངས་ནས། དེ་ནས་ཡེ་ཤེས་ཡོད་ཟེར་འདུག་ཅི་སྟེ། དོན་དུ་ཡེ་ཤེས་ཀྱི་ཡུལ་དེ་ལ་དགོངས་ནས་ཡེ་ཤེས་ཡོད་རེད་ཟེར་རེད་ཟེར་ཙང་གི། དེ་འདྲ་ཞིག་ཞིབ་ཆ་བྱས་མེད་ན་ཡང་། དོན་དུ་ཡེ་ཤེས་ཀྱི་ཡུལ་ལ་ཡེ་ཤེས་ཀྱི་མིང་བཏགས་པ་རེད་ཟེར་གྱི་ཚིག་དེ་གོ་རྒྱུ་ཆེན་པོ་གྲངས་མེད་ཅིག་བཤད་ཚར་རེད། དེ་བཟུང་དུས་དེ་ནས་སྔགས་ཀྱི་སྐབས་ལ་གོ་བ་དེ་འདྲ་ལེན། དེ་འདྲ་བཞིན་དུ་རྒྱུད་ལ་ཡིན་ན་བསོད་ནམས་རྩེ་མོ་དང་གྲགས་པ་རྒྱལ་མཚན་དེ་ཚོ་ཚང་མ་གི་དགོངས་པ་འགྲེལ་འགྲོ་རེད། ཅི་རེད་ཟེར་དུས་བསོད་ནམས་རྩེ་མོ་དང་གྲགས་པ་རྒྱལ་མཚན་དེ་ཚོ་ཚང་མ་གི་སྐབས་རེ་འགའ་ལ་གསུངས་འོང་དུས། ཉོན་མོངས་ལྔ་ཡེ་ཤེས་ལྔ་རེད་ཟེར་མི་འདྲ་དང་། སྣང་བ་འདི་ཡོངས་སུ་རྫོགས་པ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངོ་བོ་ལྟ་བུ་ཟེར་ནས་བཤད་དགོས་ས་དེ་འདྲ་མང་པོ་ཞིག་ཡོད་རེད། ཡོད་རེད་དེ། དེ་ནས་ད་ལྟ་འདི་གི་འཁོར་འདས་དབྱེར་མེད་ཀྱི་ལྟ་བ་གི་སྐབས་དེ་ནང་ལ་བཤད་པ་ཅིག་གཏོང་འོང་དུས་ཅི་འདྲ་བྱས་འདུག་ཟེར་དུས་ལས། མདོ་མཚན་ཉིད་ཐེག་པའི་སྐབས་སུ་གཏན་ནས་ངོ་སྤྲོད་བཟོ་མ་ཐུབ་བསྡད་པའི། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ལྟ་ཡུལ་ཅན་གྱི་རྟགས་དེ་ངོ་སྤྲོད་བཟོ་འོང་དུས་ལས། དེའི་ལྟ་བ་དེ་གང་འདྲ་ཅིག་རེད་ཟེར་འོང་དུས། དེ་ནས་མཐའ་བཞི་སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བློ་ཅིག་རེད་ཟེར། མཐའ་བཞི་སྤྲོས་བྲལ་མངོན་སུམ་དུ་རྟོགས་པའི། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བློ་ཅིག་རེད། དེ་ཡིན་དུས་མངོན་སུམ་རེད་ཟེར། མདོ་མཚན་ཉིད་ཐེག་པའི་རང་ལམ་ལ་གཅིག་དུ་བྲལ་ལ་སོགས་པའི་གི་གཏན་ཚིགས་ཀྱི་རིགས་པ་ལ་བརྟེན་ནས་བྱུང་ལུགས་ཀྱི་བློ་དེ་ཚོ་ཚང་མ་གི་མཐའ་བཞི་ག་ན་རེད་ན་གཅིག་ལས་གཞན་འགྲོ་ནི་རེད་མ་གཏོགས་པ། སྤྲོས་བྲལ་མངོན་སུམ་དུ་རྟོགས་པ་ཅིག་མ་གཏོགས་ཡོད་མ་རེད་གསུངས་རེད། དེ་སུ་རིགས་པ་ལ་བརྟེན་ནས། ལུང་ལ་བརྟེན་ནས། ཐོས་བསམ་གྱི་ཤེས་རབ་ཟེར་འདུག་ཅིག་དེ་ལ་ཅི་མེད་ཟེར་དེ་དགོངས་ཡིན་ས་རེད་ད། དེ་ནས་ད་ལྟ་སྔགས་ཀྱི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་དེ་ཚོ་ཚང་མ་ལ་བརྟེན་ཏེ་བཟོ་འོང་དུས་ལས། སྤྲོས་བྲལ་མངོན་སུམ་དུ་རྟོགས་པའི་བློ་ཅིག་སོ་སོ་སྐྱེ་བོའི་སྐབས་སུ་རྒྱུད་ལ་མངོན་དུ་འགྱུར་འོང་རྒྱུ་ཡོད་ཟེར་དེ་གསུངས་རེད། དེ་ད་སྔགས་ཁོ་རང་གི་ནང་གི་ཐ་སྙད་བཞག་སྟངས་བྱས་གང་ན། སོ་སོ་སྐྱེ་བོའི་གི་སྐབས་དེ་ནང་ལ་སྤྲོས་བྲལ་མངོན་སུམ་དུ་རྟོགས་པ་ཡོད། ཆོས་དབྱིངས་མངོན་སུམ་དུ་རྟོགས་པ་མེད་ཟེར་དགོས་མི་འདྲ་ཅིག་རེད་འདུག་དེ་ཅི་རེད་འདུག་ཟེར་དུས། སྤྲོས་བྲལ་མངོན་སུམ་དུ་རྟོགས་པ་ཡོད་ཞེས་པའི་གོ་བ་དེ་བཤད་འོང་དུས། སྤྲོས་བྲལ་ཟེར་རྒྱུ་གི་བྲལ་བཞག་གི་སྤྲོས་པ་དེ་ལ། ཡུལ་མཐའ་བཞི་གི་སྤྲོས་པ་དེ་ལ་གོ་བ་གཅིག་ལེན་ནས། དེའི་བྲལ་བའི་གི་སྤྲོས་བྲལ་ལ་སྤྲོས་བྲལ་དགོས་པ་གཅིག་དང་། ཡུལ་ཅན་མཐར་འཛིན་བཞི་རྟོག་པ་དེ་ལ་སྤྲོས་པར་བཞག་ནས། ཡུལ་ཅན་མཐར་འཛིན་བཞི་ཡི་སྤྲོས་པ་དེ་དང་བྲལ་བའི་གི་དོན་དེ་ལ་སྤྲོས་བྲལ་ཞེས་པའི་གོ་བ་གཅིག་དང་གཉིས་བཤད་འདུག་དེ་གི་ནང་ནས་སོ་སོ་སྐྱེ་བོའི་སྐབས་སུ་སྤྲོས་བྲལ་མངོན་སུམ་དུ་རྟོགས་ཟེར་འོང་རྒྱུ་དེ། ཡུལ་ཅན་ཤེས་པ་གསལ་རིག་གི་སྟེང་དུ་མཐའ་བཞི་ཆར་གྱི་སྤྲོས་པ་གསལ་རིག་གི་ཐོག་ཏུ་ཞིག་ནས། རང་རིག་རང་གསལ་དེའི་ཐོག་ཏུ་ལས་རང་རིག་མངོན་སུམ་ཞིག་གི་ངོ་བོ་རུ་མངོན་དུ་འགྱུར་འོང་རྒྱུ་ཅན་གྱི་དེ་འདྲ་ཅིག་ཡོད་པ་གཏན་ལ་དབབ་སོང་། དེ་ད་ལྟ་གོང་དུ་བཤད་པ་བཞིན་དུ། དེ་ནས་དགག་བྱ་ཕྲ་བ་བཀག་པའི་དབུ་མ་དེ་གཏན་ལ་དབབ་འོང་དུས། དེ་ནས་དེ་གི་ཕྲ་བའི་རང་རིག་རང་གསལ་གྱི་ཤེས་པ་དེ་གི་སྟེང་དུ་ན་ལ་དགག་བྱ་ཕྲ་བ་བཀག་པའི་དབུ་མ་དེ་གཏན་ལ་དབབ་དོགས་འགྲོ་ཤོར་དེ་ཟེར་ལ་རེད། དེ་འདྲའི་གི་ད་ལྟ་འདི་གི་མཐའ་བཞིའི་སྤྲོས་པ་གང་དུ་ཡང་མ་ཞེན་པའི་བདག་ཉིད་ཅན་གྱི། དེ་ནས་རྟོག་མེད་ཀྱི་ཤེས་པ་རང་རིག་རང་གསལ་དེ། མཐོང་ལམ་ཡིན་དང་སྒོམ་ལམ་ཡིན་དང་བློ་ག་འདྲ་ཡིན་ཟེར་འོང་དུས། འགའ་རེ་གིས་མཐོང་ལམ་རེད་ཟེར་ནས་དེ་འདྲ་བྱེད་དགོས་འདུག་གསུངས་རེད། མཐོང་ལམ་རེད་ཟེར་ཡོང་ན་གཏན་ནས་འཐད་མ་རེད། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན་སྙན་ངག་གི་དགོས་པ་རྒྱག་འདུག་ཆོས་ཀྱི་ས་བོན་གྱི་གདམས་སོ་རའི་ནང་ལ་དཔེ་དེ་མཚུངས་དགོས་པ་རྒྱག་རེད། མཐོང་ལམ་མིན་ལུགས་རྒྱུ་མཚན་དེ་ཅི་རེད་ཟེར་འོང་དུས། གལ་སྲིད་མཐོང་ལམ་ཡིན་སོང་བ་ཡིན་ན། རྗེས་ཐོབ་ཏུ་ཡོན་ཏན་བརྒྱ་ཕྲག་12་འབྱུང་རྒྱུ་འདུག་མི་འདུག་ཟེར་ནས་དེ་དྲིས་འོང་ལེ་ཡིན་ཟེར་ད། རྗེས་ཐོབ་ཏུ་ཡོན་ཏན་བརྒྱ་ཕྲག་12་འབྱུང་རྒྱུ་མི་འདུག་ན། དེ་ནས་མཐོང་ལམ་ཡིན་ཟེར་བསྡད་ན་ཁ་རོག་རེད་ཚར་ལེ་རེད་གསུངས་རེད། ཡོན་ཏན་བརྒྱ་ཕྲག་12་མེད་འདུག་ལེ་མཐོང་ལམ་ཅི་འདྲ་ཅིག་ཡོད་ཚར་ལེ་རེད་གསུངས་རེད། དེ་བཟུང་དུས་མཐོང་ལམ་རེད་ཟེར་རྒྱུ་མ་ཚད་ཡོད་མ་རེད་གསུངས་རེད། དེ་ནས། དེ་བཟུང་དུས་དེ་བསོད་ནམས་རྩེ་མོ་དང་གྲགས་པ་རྒྱལ་མཚན་སྙན་ངག་གི་ལྗོན་ཤིང་ཕྱི་ནང་གཉིས་ལ་དེ་བྱས་འདུག་སྡོམ་གསུམ་རལ་གཡས་ཀྱི་ནང་དུ་ནང་དུ་གསུངས་འདུག་ལེ། ཉི་མ་དེ་རིང་ཤར་བ་ལ་འོད་ཟེར་ནངས་པ་འབྱུང་བ་མཚར་ཟེར་འདུག་ཅི་སྟེ་དེ་ཟེར། དེ་ཟེར་འོང་དུས་དེ་རིང་མཐོང་ལམ་ཐོབ་ཚར་བ་ལ། ཡོན་ཏན་བརྒྱ་ཕྲག་12་རྗེས་ནས་འབྱུང་རེད་ཟེར་འདུག་ཅི་དེ་ཚོ་ཚང་མ་དེ་བླུན་པོ་གི་བཤད་སྟངས་རེད་ཟེར་དུས་འདྲི་བྱས་སོང་རེད། དེ་བཟུང་དུས་དེའི་དོན་དག་འདི་དུ་ཅི་འདྲ་ཟེར་རེད་ཟེར་ན། མཁས་པ་འགའ་རེ་གིས་བཤད་འོང་དུས། ད་དེ་གི་སོ་དེར་སྲིད་སྟངས་འདི་དེ། རྫོགས་ཆེན་གྱི་སྐོར་འདི་བཤད་འོང་དུས་དེ་ལུགས་སྲོལ་གཉིས་ཡོད་ད་ཟེར། ལུགས་སྲོལ་གཅིག་དེ་གང་འདྲ་རེད་འདུག་ཟེར་ན། ད་ལྟ་འདི་གི་རྫོགས་པ་ཆེན་པོ་སེམས་རིག་ཤེས་བཤད་ནས། རིག་པ་ངོ་སྤྲོད་བཟོ། རྫོགས་པ་ཆེན་པོ་ལྟ་ངོ་འཕྲོད་ཚར་ཡིན་ཟེར་དེའི་ངོ་སྤྲོད་དུ་བཟོ་ཚར་དུས། རྗེས་ཐོབ་ཏུ་ཡོན་ཏན་བརྒྱ་ཕྲག་12་མངོན་དུ་འབྱུང་བཞིན་ཡོད་ལ་ཨེ་རེད་མི་རེད་ཟེར་དུས། སངས་རྒྱས་བརྒྱ་ཡི་ཞལ་མཇལ་བ་ཞིང་ཁམས་བརྒྱ་བགྲོད་པ་ཟེར་མི་འདུག་དེ་ཚོ་དོགས་གཞི་ཡོད་ལ་མ། དེ་ནས་དེ་མི་ལྡོག་འདུས་མི་ཆེན་གཅིག་ལ་སེམས་དང་རིག་པ་ཤེས་འབྱེད་ནི་ད་སོ་སོ་སྐྱེ་བོའི་སྐབས་སུ་རྟགས་ཀྱི་ངོ་སྤྲོད་རེད་ཁོ་རང་ད་ལྟ་འདི་རྫོགས་ཆེན་གྱི་རྟགས་ངོ་སྤྲོད་བཟོ་སེམས་ཅན་གྱི། དེའི་གི་རིག་པ་དེ་ངོ་འཕྲོད་ཚར་དུས་དེའི་རིག་ངོ་འཕྲོད་ཚད་ཚང་མ་མཐོང་ལམ་ཐོབ་ཚར་ལེ་རེད། དེ་ནས་མཚོན་བྱ་དོན་གྱི་ཡེ་ཤེས་རྗེན་ཅར་དུ་མཛུབ་མོ་བཙུགས་ནས་ངོ་སྤྲོད་བཟོ་གི་ཡོད། སྐུ་གསུམ་དངོས་སུ་ངོ་སྤྲོད་བཟོ་གི་ཡོད་ཟེར་དེ་འདྲ་ཁྲིད་མཁན་གཅིག་འདུག་དེ་ནས་ཡང་ཁ་ཅིག་དེ་ད་ལྟ་འདི་གི་དོན་གྱི་ཡེ་ཤེས་རྒྱུད་ལ་ངོ་མ་ཤེས་རྫས་ཀྱི་ཁོ་རུ་ད་དཔེ་ཙམ་ཞིག་རེད་མ་གཏོགས་པ་དོན་གྱི་ཡེ་ཤེས་ངོ་མ་མ་རེད་ཟེར་མཁན་དེ་འདྲ་ཁྲིད་སྲོལ་གཉིས་འདུག་དེ་གི་ནང་ནས་ཨུ་ཚུ་སྡོམ་གསུམ་རྭ་ཡས་ཀྱི་ནང་དུ་ན་ལ་དེ་མཐོང་ལམ་རེད་ཟེར་འདུག་དེ་ལས་དེ་དགག་པ་རྒྱག་དེ་རེད། ཅི་རེད་ཟེར་ན་མཐོང་ལམ་ཡིན་ན་རྗེས་ཐོབ་ཏུ་ཡོན་ཏན་བརྒྱ་ཕྲག་12་འབྱུང་དགོས་ལ་རེད། དེ་མ་འབྱུང་ན་དེ་མཐོང་ལམ་གྱི་མིང་བཏགས་བསྡད་ན་ཡང་མཐོང་ལམ་གྱི་གོ་བ་སྣེ་གཅིག་ཡོད་མ་རེད་ཟེར་དེ་འདྲ་བྱ་རེད། དེ་ལས་སྐྱོན་སྤོང་བཟོ་འོང་དུས། རེས་འཇོག་མཐོང་ལམ་རེད་བསྡད་ལ་རེད། ཡོན་ཏན་བརྒྱ་ཕྲག་12་ད་ལྟ་མངོན་དུ་འགྱུར་ལ་མ་རེད་དེ་ཡིན་ན་ཡང་ཤི་འོང་དུས། དེ་ནི་འཆི་བ་འོད་གསལ་མངོན་དུ་གྱུར་འོང་དུས་ཡོན་ཏན་བརྒྱ་ཕྲག་12་མངོན་དུ་འགྱུར་ལ་རེད་ཟེར་ད་དེ་ཟེར་ལ་རེད། དེ་ཟེར་འོང་དུས་དེ་ཆོས་ཀྱི་ས་བོན་གྱིས། ཚེ་འདི་མཐོང་ལམ་མ་ཐོབ་པར་བར་དོ་མཐོང་ལམ་ཐོབ་མོད་ཀྱི། མཐོང་ལམ་ཚེ་འདི་ཐོབ་པ་ལ་ཡོན་ཏན་ཕྱི་ནས་འབྱུང་ངོ་ཞེས་བླུན་པོ་རྣམས་ཀྱི་རྫུན་རིག་ཡིན་ཟེར་ནས་དེའི་ཐད་དུ་ན་དེ་འདྲ་ཞིག་དགོས་པ་རེད། ད་དེའི་གི་ཐོག་ཏུ་ན་ཅི་གོ་ལེ་རེད་ཟེར་ན། ད་ལྟ་སོ་སོའི་སྐྱེ་བོའི་སྐབས་སུ་འཁོར་འདས་དབྱེར་མེད་ཀྱི་རྟགས་ངོ་སྤྲོད་བཟོ་འོང་རྒྱུ་གི། དེ་ནས་རིམ་པ་གཉིས་སྒོམ་སྟོབས་སུ་བྱུང་རིམ་པ་གཉིས་སྒོམ་པ་ལ་བརྟེན་ནས་བྱུང་བའི་རྟོག་མེད་ཀྱི་ཤེས་པ་རང་རིག་རང་གསལ་དེ། རྣམ་མཁྱེན་ཡེ་ཤེས་ཡིན་པ་ཕར་བཞག་དུས་ལས་མཐོང་ལམ་མ་ཚད་མ་རེད་ཟེར་བཤད་འདུག་དེ་མཐོང་ལམ་མ་ཚད་མ་རེད་ཟེར་འོང་རེད། དེ་ཅི་རེད་ཟེར་ན་རྣམ་ཤེས་ཀྱི་གསལ་ཆ་དེ་རེད་ཟེར། ཀུན་གཞི་རྣམ་ཤེས་ཀྱི་གསལ་ཆ་དེ། དེ་ནས་དེའི་གི་སྟེང་དུ་ན་ལ་མཐའ་བཞི་སྤྲོས་བྲལ་གྱི་དོན་ཤེས་མཁན་ཅིག་རེད་ཟེར་དེ་འདྲའི་བཟོས་སོང་རེད་དུས་ལས། དེ་ནས་ད་ལྟ་ལམ་གྱི་སྐབས་དེ་ཚོ་ཚང་མ་གདུལ་བྱ་ཡིན་དགོས་ཀྱི་རྒྱུ་མཚན་ཅི་དེ་རེད་འདུག་དེ་ནས་གྲགས་པ་རྒྱལ་མཚན་དང་བསོད་ནམས་རྩེ་མོ་གཉིས་ཀྱི་དོན་དག་ད་དེ་བཤད་ནས་དེ་འདྲའི་བཟོ་ལ་རེད་འདུག་དུས་ལས། དེ་ནས་གཞི་གི་གསལ་རིག་འདུས་བྱས་ལམ་འདུས་བྱས་དེ་ལ་བརྟེན་ནས་དེ་ནས་འབྲས་བུ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འདུས་བྱས་ཤིག་དེ་ནས་ཐ་སྙད་ཀྱི་རྣམ་གཞག་ཏུ་བཟོ་འགྲོ་དུས་རེད་གོ། དེ་འདྲ་གོ་དགོས། དེ་ནས་གནས་ལུགས་གཏན་ལ་དབབ་འགྲོ་དུས་གཞི་ལམ་འབྲས་བུ་གི་སྣང་བ་ཡོངས་སུ་རྫོགས་པ་ཆོས་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་གཅིག་གི་ངོ་བོར། འཁོར་འདས་ཀྱི་སྣང་བ་ཡོད་ཚད་གཞི་ལམ་འབྲས་བུའི་སྣང་བ་ཡོངས་སུ་རྫོགས་པ་དེ། དེ་ནས་སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་ཉིད་ཀྱི་ངོ་བོར་ཆུ་དང་ཆུ་མར་ཁུ་དང་མར་ཁུ་བཞིན་དུ་དབྱེར་མེད་རེད་ཡོད་རེད་དུས་ལས་དེའི་ངོ་ལ། རྣམ་མཁྱེན་འདུས་བྱས་འདུས་མ་བྱས་མི་དགོས་དོན་ནི། འཁོར་འདས་ཀྱི་ཆོས་ཡོངས་སུ་རྫོགས་པ་ཡོངས་སུ་རྫོགས་པ་དེ་ཆོས་ཉིད་དེ་གི་ངོ་བོ་ལས་མ་འདས་པ་རེད་དེ་རེད་དེ་ལས་དེ་དེ་ལས་རྩོད་པ་ཅི་མེད་འོང་དུས་ད་ཨེ་འདི་སྣང་བའི་ཆ་ཀུན་རྫོབ་སྟོང་པའི་ཆ་དོན་དམ་དབྱེར་མི་ཕྱེད་པའི་ཆ་ཟུང་འཇུག་ཟེར་འོང་རྒྱུ་གོ་བ་དེ་ངས་དེ་འདྲ་ལེན་རྒྱུ། རིགས་ལྔ་ལས་སྣང་བ་དང་ནི་སྟོང་པ་ཉིད་སོ་སོའི་ཆ་ནས་ཤེས་གྱུར་ན། གང་དང་ཡང་དག་འདྲེས་གྱུར་པ། ཟུང་དུ་འཇུག་པར་དེས་བཤད་དོ་ཞེས་གསུངས་པས་སོ། ཚུལ་གསུམ་པོ་འདི་དངོས་པོ་ཇི་ལྟར་ཡིན་པ་རྟོགས་པ་ཤེས་བྱའི་གནས་སོ། དེ་ཐབས་ཤེས་རབ་ཟུང་དུ་འཇུག་པའི་སྒོ་ནས་ཉམས་སུ་ལེན་པ་དེ་བསྒོམ་པར་བྱ་བའི་ལམ། དེ་རྟོགས་ནས་གནས་སྐབས་སུ་ས་དང་ལམ་བགྲོད་དེ་མཐར་ཐུག་སྐུ་གསུམ་ཐོབ་པ་དེ་འབྲས་བུའོ་གསུངས་རེད། ཚུལ་འདི་ལུང་དང་རིགས་པ་དང་མི་འགལ། ངེས་པའི་དོན་གྱི་སྡེ་སྣོད་ཐམས་ཅད་ཀྱི་དགོངས་པ་ཡིན་ནོ་ཞེས་བྱ་བ་གསུངས་སོ།